Helplessly controlled ལབ་ན་འགྲིག་གི་རེད། མོ་བལ་ཕོན་དེ་ཀྲོང་ཀྲོང་ཟེར་ཅིག་སླེབས་ཡོང་དུས་དབང་ཆ་གང་ཡང་མི་འདུག་ལྟ་བུ་ཁུག་འདུག་དེ་འཕྲུལ་རིག་གི་དབང་སྒྱུར་བྱེད་སྟངས་འདུག་སེ་རེད། ས་མི་ཁ་ཤས་ལབ་ལབ་ཀྱི་འདུག་བ། དེང་སང་དེ་དངུལ་རང་རེད་ཟེར་མཁན་འདྲ་བོ། ཕ་མ་གིས་དེ་འདྲའི་བསམ་བློ་བཏང་། ཕྲུ་གུ་གིས་དེ་འདྲའི་འདྲ་བོ་ཅིག་གོམས་གཤིས་འཇགས་ན་ད་ག་པར་སླེབས་སོང་། མི་ཚེ་ཁྱོད་ཁག་པོ་ཞེ་དྲག་རེད། ད་དངུལ་གཅིག་པུ་གིས། སོ་སོ་འགྱུར་བ་གཅིག་ག་མ་བཏང་། འཛམ་བུ་གླིང་དེང་སང་ཨུ་གུར་བ་དེ་ཟེར་གྱི་འདུག་བ། དྲག་སྤྱོད་པ་ཟེར་དུས་ཚོད་འདྲ་མི་འདྲ་བྱས་ཏེ་འདི་ཆོས་ཀྱི་ཉམས་ལེན་ཁོ་རང་ཡོད་མ་རེད། ཞག་རྩི་ཁོ་རང་། ཆོས་འདི་སོ་སོ་གིས་བེད་སྤྱོད་བཏང་ཡས་བྱས་མིང་འདི་ཁྱི། ཨེ་ནས་ཆོས་པ་ནང་ལ་ཁང་དེ་ཡོད་རེད་བ། ཆོས་ཚོང་རྒྱབ་ཡོད་རེད་དེང་སང་། སེན་ཊར་གཅིག་བཙུགས་ཡོད། གཉིས་བཙུགས་ཡོད་ཟེར་ཁ་ཤས་ཡག་པོ་ཡོད་ཀྱི་རེད། ད་མང་ཆེ་ཅིག་མི་ཚེ་སྐྱེལ་ས་རེད། དྲང་པོ་བཤད་ན། ཆོས་སུ་ཁྱད་མི་འདུག་བ། ཁོ་རང་བསམ་བློའི་ཁྱད་པར་རེད་བ། ཕ་གི་སྡུག་འདྲེ་འདུག་ཟེར་ཁོ་རང་གི་ཡོད་ཀྱི་རེད་བསམ་ནས་ད་བླ་མ་འདི་གཅིག་བྱས་ཟེར་དུས་དྲག་རུ་བོར་ད། བསམ་བློའི་ནུས་པ་རེད་འདུག་ཚང་མ། འགྲོ་བ་མི་ཟེར་མཁན་འདི་ཆགས་ནས་ས་ཡ་1་ལྷག་ཙམ། ལོ་ས་ཡ་1་ལྷག་ཙམ་ཆགས་ཡོད་རེད་ཟེར་གོ་རེད། མི་ཆགས་ནས། མཁྱེན་སོང་ང་། ད་ག་ནང་བཞིན་གྱི་ཡི་གེ་བྲིས་ཡས་འདི་ཆགས་ནས་ལོ་6000་ལྷག་ཅིག་ཕྱིན་ཡོད་རེད་ཟེར་གོ་རེད། དེ་གོང་ལ་ཡི་གེ་བྲིས་ཡས་ཡོད་མ་རེད། ད་ཞིང་ཁ་རྨོས་རྒྱབ་ཡས་ལ་སོགས་པ་འདི་ཚོ་དེ་གི་ཏོག་ཙམ་སྔོན་ལ་ཆགས་ཡོད་རེད། མི་ཤེས་ཡོན་ཅན་གྱི་བསམ་བློ་བཏང་སྟངས་ནང་ལོགས་ལ། ཨེ་ནས་ག་རེ་ཟེར་དགོས་རེད། ཐག་གཅོད་བྱེད་ཡས་ཀྱི་ལག་ཆ་གལ་ཆེ་ཤོས། ཚན་རིག་ཟེར་མཁན་དེ་བྱུང་ནས་ལོ་300་ལྷག་ཙམ་མ་གཏོགས་ཕྱིན་ཡོད་མ་རེད། 300་ལྷག་ཙམ། སྐར་རོ་གསར་པ་རེད་འདུག་བ། ཡིན་ན་ཡང་འདས་པའི་ལོ་300་ལྷག་ཅིག་ནང་ལོགས་ལ་ཚན་རིག་དེ་བྱུང་ནས། དཔལ་འབྱོར་འཛུགས་སྐྲུན་བྱེད་ཡས་ཀྱི་ཐབས་ལམ་ལ་བེད་སྤྱོད་བཏང་ནས་ལོ་150་ལྷག་ཅིག་ཕྱིན་ཡོད་རེད། དེ་འདྲས་ཀྱི་ཚན་རིག་གི་བྱུང་བའི་གི་དུས་རབས་ཐུང་ཐུང་དེའི་ནང་ལོགས་ལ། ཁོ་རང་གི་ཧང་སང་ཡས་ཀྱི་སྟོབས་ཤུགས་འཛིན་ཐུབ་ཡོད་རེད། གསར་བརྗེ་གི་ངོ་བོ་ཆགས་ཡས་ཀྱི་སྟོབས་ཤུགས་ཅིག་འཛིན་ཐུབ་ཡོད་རེད། དཔེར་ན་ཚན་རིག་གི་གྲུབ་འབྲས་ལ་ཆ་བཞག་པ་ཡིན་ན། མིའི་གི་ཨིན་ཊེ་ལེག་ཅུ་ཨལ་ཨི་ཕེག་ཟེར་དུས་བསམ་བློ་བཏང་ཡས་ཀྱི་ཐོག་ལ་ནུས་པ། བཟོ་ལས་ཀྱི་ཐོག་ལ་བཏོན་པའི་ནུས་པ། སྤྱི་ཚོགས་བསྐྱར་གསོ་བྱེད་ཡས་ཀྱི་ཐོག་ལ་བཏོན་པའི་ནུས་པ། དེ་དང་འབྲེལ་བའི་གི་ཆབ་སྲིད་འགྱུར་བ་བཏང་ཡས་ལ་ནུས་པ། དེ་འདྲའི་མང་པོ་ཅིག་ཐོག་ལ། ཨ་ནི་དབང་ཆ་ཤུགས་ཆེན་པོ་ཞེ་པོ་ཅིག་ལེན་ཐུབ་ཡོད་རེད། བྱེད་དུས་དེ་འདྲས་ཀྱི་ད་ཚན་རིག་གི་ལྟ་གྲུབ་དེ་ནུས་པ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་པ་ད་ལྟ་དཔེ་དེ། སྤྱི་ཚོགས་དང་ཁྱིམ་ཚང་དང་སྒེར་སོ་སོ་གི་ནང་ལོགས་ལ་ཆ་ཚང་ནང་ལོགས་ལ་ཚན་རིག་དང་འཕྲུལ་རིག་གི་དབང་བསྒྱུར་ནས། Helplessly controlled ལབ་ན་འགྲིག་གོ་རེད། མོ་བལ་ཕོན་དེ་ཀྲོང་ཀྲོང་ཟེར་ཅིག་སླེབས་ཡོང་དུས་དབང་ཆ་གང་ཡང་མི་འདུག་ལྟ་བུ་ཁུག་འདུག་དེ་འཕྲུལ་རིག་གི་དབང་སྒྱུར་བྱེད་སྟངས་འདུག་སེ་རེད། འདི་ན་གནས་ཚུལ་འདི་ཚོ་རེད་མ་རེད་ཟེར་ཐག་གཅོད་ནས། དེ་ཡིན་ཤག་བྱས་ནས་ཚེར་མ་བརྩིགས་འདུག་བ། རེད་བ། དེ་ན་ཨིན་ཕོར་མེ་ཤིན་ཅིག་ཡོད་ན་ཚེར་མ་བརྩིགས་འདུག་བ། དེ་ག་ས་ཅིག་ད་ཁྱབ་ཐུབ་ཡས་འདི། ཆོས་ཀྱི་དེ་འདྲ་ཁྱབ་ཐུབ་ཡོད་མ་རེད། ཚན་རིག་དང་ལྷག་པར་དུ་འཕྲུལ་རིག་གི་དེ་འདྲ་ཆགས་ཐུབ་ཡོད་རེད། ད་འཕྲུལ་རིག་ཊེག་ནོ་ལོ་ཇི་ཟེར་ཏེ་འཕྲུལ་རིག་གི་དེ་འདྲ་ཆགས་ཐུབ་ཡོད་དེ་ཡང་། འབྱུང་ཁུངས་དེ་ཚན་རིག་རེད་བ། ཚན་རིག་ལ་བརྟེན་ནས་སྔོན་མ་Industrial Revolutions རེད་བ། བཟོ་ལས་གསར་བརྗེ་ཟེར་ཏེ་བྱུང་ནས། ད་དཀའ་ངལ་མང་པོ་ཞེ་པོ་ཅིག་སེལ་ཡོད་རེད་བ། དེ་ག་ནང་བཞིན་ཚན་རིག་གི་བྱུང་བ་ལ་བརྟེན་ནས། ད་ངས་སྙིང་བསྡུས་ཁ་ཤས་ཅིག་བཤད་ན་སྙིང་རྗེ་བོ་ཡོད་རེད། ཚན་རིག་མ་བྱུང་བའི་གོང་ལ། ད་ལྟ་ཡང་ས་ཆ་མང་པོ་ལ་ཚན་རིག་མ་བྱུང་བའི་གནས་སྟངས་ནང་བཞིན་བསྡད་དེ་ཡོད་རེད། ཚན་རིག་མ་བྱུང་བའི་གོང་ལ་འཛམ་བུ་གླིང་ས་ཆ་མང་པོ་ཅིག་ལ་སྨན་ཡོད་མ་རེད། སྨན་བཅོས་དེ་ཚོ་ཡོད་མ་རེད། ཨེ་ནས་མི་ན་ཚ་སྡུག་ཅག་དེ་འདྲ་ན་ཡོང་དུས་ད་ཐབས་ཤེས་མེད་པ་བྱས། ང་ཚོ་བོད་ལ་ཡིན་ན་འདྲ་བོ་རེད་བ། ད་བླ་མ་དང་སྔགས་པ་རེད་བ་ཅིག་ཆོ་ག་ཕྱག་ལེན་འདྲ་བྱེད་ཅིག་བཀའ་བསྒོ་བྱེད་ཟེར་རོ་དེ་འདྲ་བྱེད་ཀྱི་ཡོད་བ། ངས་སྐྱོན་བརྗོད་བྱེད་ཀྱི་མེད། ད་དངོས་ཡོད་གནས་ཚུལ་ག་རེ་ཡོད་རེད་འདི་ཤེས་དགོས་རེད་མ་གཏོགས། འཛམ་བུ་གླིང་གཞན་དག་ནང་ལ་ཡང་དེ་འདྲས་རེད། ད་དེ་འདྲས་ཀྱི་མི་ཏོག་ཙམ་བསམ་བློ་ཐོག་ལ་ཨེ་ནི་དྲག་ག་ཟེར་ན་རེད། ཆོས་ཤེས་མཁན་ཟེར་ན་རེད། ད་གང་ལྟར་དེ་ཚོ་ལ་ད་སྐྱབས་བཅོལ་ནས་བསྡད་མ་གཏོགས་ཡོད་མ་རེད། ཨེ་ནི་ན་ཚ་སྡུག་ཅག་དེ་འདྲས་བྱུང་དུས་བཅོས་ཡས་ཀྱི་སྨན་དང་དེ་འདྲས་མེད་དུས་ད་ག་རེ་བྱེད་དགོས་རེད་ཟེར་ན། འདི་ན་ཚ་ཡོང་ཡས་དེ་ག་རེ་ཟེར་ན་ཁོའི་ཁོག་པ་ལ་གདོན་འདྲེ་ཞུགས་ཤག་འདི་གདོན་འདྲེ་འདོན་དགོས་རེད་ཟེར། གདོན་འདྲེ་འདོན་ཡས་ཐབས་ཤེས་གཞན་དག་གང་ཡང་ཡོད་མ་རེད། ཉེས་རྡུང་བཏང་དགོས་རེད་ཟེར། མི་ལ་ཉེས་རྡུང་བཏང་གི་ཡོད་རེད། ད་ན་ཚ་རིགས་ཁ་ཤས་ཀྱི་ཧ་ཅང་གི་སྡུག་ཅག་ཡོད་ནས་ཁོ་བརྡུངས་ན་དྲག་མ་རེད་བ། མ་དྲག་པ་ཡིན་དུས་ད་འགའ་ཤས་འགའ་ཤས་དྲག་པ་ཡོང་གི་རེད། དེ་ཁོ་རང་བསམ་བློའི་ཁྱད་པར་རེད་བ། ཕ་གི་གདོན་འདྲེ་འདུག་ཟེར་ཁོ་རང་གི་ཡོད་ཀྱི་རེད་བསམ་ནས་ད་བླ་མ་འདི་གཅིག་བྱས་ཟེར་དུས་དྲག་འགྲོ་གི་རེད་ད། བསམ་བློའི་ནུས་པ་རེད་འདུག་ཚང་མ། བླ་མེད་ཀྱི་ཆེ་ཡས་མེད་གང་ཞིག་བླ་མ་ཟེར་ན་ད་འདི་རེད། ད་རིགས་ཁ་ཤས་ཀྱི་ན་ཚ་སྡུག་ཅག་ཡོད་དུས། ཨ་ནི་དེ་འདྲའི་བརྡུང་ན་དྲག་གི་མི་འདུག་ད་འདི་རྡུང་རྡེག་དཔེ་མ་སྲིད་ཚབས་ཆེན་གྱི་འཛུལ་ཤག་དེ་ཉེས་རྡུང་ཤུགས་ཆེན་པོ་མ་བཏང་ན་འགྲོ་མཁན་དེ་རེད་མི་འདུག་ཟེར་ནས་ཤུགས་ཆེན་པོ་བརྡུངས་ནས་ཤི་བ་ཡོད་རེད། མི་བསད་ཤག་དེ་ཚོ་ཚང་མ་ག་རེ་རེད། རྨོངས་པའི་དབང་གིས། མ་ཤེས་པའི་དབང་གིས། དེ་ཚོ་མཐོང་བསྡད་པ་རེད། ད་མི་མང་པོ་ཞིག་ཚན་རིག་པ་ད་བསམ་བློ་བཏང་གི་དེ་ཚོ་ད་དེ་དུས་ཚན་རིག་པ་བཟོས་ན་མེད་ན་འདུག་མཐོང་བསྡད་ཡོད་རེད། ད་ག་ནང་བཞིན་གྱི་ད་ལྟ་ང་ཚོ་དཔེར་ན་ད་དེང་སང་ཁྱེད་རང་ཚོ་མཇུག་མ་ད་རྒྱ་གར་ནང་ལ་ཡོད་ཀྱི་རེད། ཕྱི་རྒྱལ་འགྲོ་བ་ཡིན་ན་ས་ཆ་ཁ་ཤས་ནང་ལ་སྔོན་མ་ནད་པ་འདི་ཚོ་ཆགས་ནས་དཔེར་ན་ལྷག་པར་དུ་ཀླད་པ་དེ་འདྲ་སྐྱོན་བྱས་ནས་གཤག་བཅོས་བྱེད་ཀྱི་ཐབས་ཤེས་ག་རེ་བྱས་ཤག་འདི་ཚོ་ལྟ་ད། ད་ང་ཚོ་གི་ཕལ་ཆེར་ཧ་ལམ་སྟ་རེ་དང་ཐོ་བ་དེ་འདྲའི་འདྲ་བོ་དེ་འདྲའི་ཀླད་པ་ལ་གཞུས་ནས་ཁ་བཤག་བཏང་ནས་བྱས་རེད་མ་གཏོགས་ཡོད་མ་རེད་ཐབས་ཤེས། དེ་འདྲས་བྱས་ནས་འགོ་བཙུགས་ཡོད་རེད། ཨ་ནི་ཨམ་ཅོག་མ་གོན་མཁན་དེ་ཚོ་ཨམ་ཅོག་གོན་ཡས་དེ་བལྟས་ད་དེང་སང་ང་ཚོ་ཊེ་ལི་ཕོན་འདུག་བ་ཆེན་པོ་ཅིག་དེ་འདྲའི་ནང་བཞིན་དེ་སྐད་ཞུ་དགོས་རེད། ད་ལྟ་ཅ་ལག་ལྟ་ཡས་ཡོད་རེད། ཕ་གི་ཡོད་རེད། ཅ་ལག་ག་རེ་ག་རེ་བེད་སྤྱོད་བཏང་བ། འོ་དེ་འདྲས་བྱས་ནས་ད་དེ་འདྲས་བྱས་ནས་ཨ་ནི་ག་རེ་ཟེར་དགོས་རེད། ག་ལེ་ག་ལེ་ཡར་འགྱུར་བ་ཕྱིན་སྟངས་ཅིག་ད་ཤེས་ཡས་ཡོད་རེད་པ། ད་དུས་ཚོད་ཚང་མ་ང་ཚོ་ཤེས་དགོས། ངས་འདི་བཤད་དགོས་རྒྱུ་མཚན་ག་རེ་ཟེར་ན། ང་ཚོ་མང་པོ་ཞེ་པོ་ཅིག་གིས་དཀའ་ངལ་དང་སྡུག་བསྔལ་དེ་འདྲ་ཡོང་དུས་དེ་སེལ་ཡས་ཀྱི་ཐབས་ལམ་དེ་རྒྱུ་མཚན་དང་དངོས་ཡོད་གནས་ཚུལ་དང་མཐུན་པའི་དཔྱད་པ་མ་བྱས་པ་བྱས། དེ་ལ་བརྟེན་ནས་དོན་དག་མེད་པ་མྱངས་བསྡད་རེད། ད་དོན་དག་མེད་པ་མྱངས་བསྡད་པ། གཞན་དག་ཕར་བཞག་ནས་ནུབ་ཕྱོགས་པའི་ལྟ་གྲུབ་ཀྱི་ད་འབྱུང་ཁུངས་ཀྱི་པཱ་ལགས་ལྟ་བུ་ཨེ་རི་སི་ཊོ་ཊལ། མཁས་པ་ཆེན་པོ་ཞེ་པོ་བརྩི་གི་ཡོད་རེད་བ། ཨེ་རི་སི་ཊོ་ཊལ་ཟེར་དུས་ང་ཚོ་ལུང་དྲངས་ཞེ་པོ་ཅིག་ག་ཞིག་ཡོད་རེད། ཁོ་རང་ལ་ཡིན་ན་ཡང་ཁོ་རང་གི་རིགས་ཁ་ཤས་ཅིག་ཁོ་རང་དཔྱད་པ་ཡག་པོ་བྱེད་ཀྱི་ཡོད་རེད་དེ། རིགས་ཁ་ཤས་ཀྱིས་ཁོ་རང་གི་དཔྱད་པ་མ་བྱས་པ་བྱས་ནས་མི་གཞན་དག་གི་རྩ་ནས་སྐད་ཆ་ག་རེ་གོ་བ་དེ་རང་ཕར་སྐྱེལ་ནས་འགྲོ་བསྡད་པའི་ནོར་འཁྲུལ་བཏང་བ་ཡོད་རེད། དཔེར་ན་ཨེ་རི་སི་ཊོ་ཊལ་གྱིས་ག་རེ་ལབ་ཡོད་རེད་ཟེར་ན། བུ་དང་བུ་མོ་ཟེར་ན་རེད། ཁྱོ་ག་དང་སྐྱེ་དམན་ཟེར་ན་རེད། འདི་གཉིས་བསྡུར་བ་ཡིན་ན་སྐྱེ་དམན་ལ་སོ་ཉུང་ང་ཡོད་རེད་ལབ་རེད། ཕོ་ལ་སོ་མང་ང་ཡོད་རེད། རེད་པས་དེ་འདྲས། རེད་པས། གཅིག་པ་གཅིག་རྐྱང་རེད་བ། བྱས་ཙང་འདི་ག་རེ་ཟེར་ན་ཁོ་འདི་ལབ་ནས་འགྲོ་བསྡད་དེ་ག་རེ་ཟེར་ན་དཔྱད་པ་རྩ་ནས་མ་དཔྱད་པ་བྱེད་ཆོག་ཆོག་རེད་བ། ཁོ་རང་སྐྱེ་དམན་ཆང་ས་ཐེངས་མ་གཉིས་བརྒྱབ་རེད། སྐྱེ་དམན་གཉིས་དེ་ཁ་གདངས་སེ་སོ་གྲངས་ཀ་བརྒྱབ་ན་ད་ག་རེད་བ། ཁ་དྲི་མ་ཞེ་པོ་ཁ་གི་ཡོད་ན་གང་ཞིག་མ་གཏོགས། ཨ་ཟེར་ག་ཅེ། དེ་འདྲས་རེད་བ། དེ་མ་བྱས་ཆེ་མི་གཞན་དག་གིས་འདི་ཟེར་གྱིན་འབྲངས་ནས། ད་ག་ནང་བཞིན་གྱི་ཁོ་རང་གི་གཏམ་བཤད་ཅིག་ནང་ལ། ཨ་ནི་སྐྱེ་དམན་སྤུ་གུ་སྐྱེས་ཡོད་ན་ལམ་སང་བྱང་ཕྱོགས་ནས་རླུང་རྒྱུག་གི་ཡོད་ན། དེ་ཕན་པོ་ཞེ་པོ་རེད་ཟེར་ལབ་ནས། ཨ་ནི་ཁོའི་རྗེས་འཇུག་སྤུ་གུ་སྐྱེ་དམན་སྤུ་གུ་སྐྱེ་འགྲོ་དེ་ཚོ་བྱང་ལ་རྒྱུག་འགྲོ་གི་རེད་ཚང་མ། འོ་དེ་འདྲས་ཟེར་རོ། ད་རྨོངས་དད་ཀྱི་སྐད་ཆ་རྫོགས་ཡས་མེད་པ་བཤད་ཡོད། རྫོགས་ཡས་མེད་པ། ད་ག་ནང་བཞིན་གྱི་ལའི་ཊི་ནིང་ཀོན་ཌག་ཊར་ད་ལྟ་ཐོག་བརྒྱབ་ནས་མི་བསད་སེམས་ཅན་བསད་གང་པོ་གཏོར་ཡས་དེ་ཐོག་བརྒྱབ་ནས་ཡོང་གི་འདུག་བ། དེ་ཡོང་བའི་སྐབས་ལ་ཚན་རིག་པ་དེ་གིས་དེ་བཀག་ཡས་དགོས་མཁོ་བསམ་བློ་བཏང་ནས་ལའི་ཊི་ནིང་ཀོན་ཌག་ཊར་དེ་དང་པོ་བཙུགས་ཡོང་དུས། ཆོས་པ་དེ་ཚོ་ག་རེ་ལབ་ཡོད་རེད། དེང་སང་འཛམ་བུ་གླིང་འདི་ན་ག་རེ་ཡིན་ན་བྱུང་བསྡད་ཡས་དེ་ཚང་མ་དཀོན་མཆོག་གི་བཀའ་ལ་བརྟེན་ནས་ཡོང་གི་ཡོད་རེད། དཀོན་མཆོག་གི་བཀའ་ལ་བརྟེན་ནས་ཐོག་བརྒྱབ་ཡས་ཟེར་མཁན་འདྲ་པོ་དང་ཆར་པ་བབས་ཡས་ཚང་མ་ཚང་མ་དཀོན་མཆོག་གིས་བྱས་པ་རྐྱང་རྐྱང་རེད་ཟེར་བ། Everything is created by God ལབ་ཀྱི་ཡོད་རེད་བ། དེ་ཡིན་དུས་ཐོག་བརྒྱབ་ས་བརྒྱབ་ཡས་དེ་བརྒྱབ་དགོས་ས་ཅིག་ལ་བརྒྱབ་ཀྱི་རེད་མ་གཏོགས་གང་བྱུང་མང་བྱུང་བརྒྱབ་ཀྱི་མ་རེད་ཟེར་དེ་འདྲའི་སྐད་ཆ་ཚབས་ཆེན་བཤད་ཀྱི་ཡོད་རེད། བྱས་ཙང་ཁོའི་ལྕགས་རྒྱུག་དེ་ཡར་བླངས་ཡས་དེ་ཁོ་དཀོན་མཆོག་ལ་ངོ་ལོག་རྒྱག་ཡས་ཀྱི་ལྕགས་རྒྱུག་རེད། དེ་འདྲ་ལབ་རེད། ཡིན་ན་ཁོས་ཀྱི་ལྕགས་རྒྱུག་དེ་བླངས་ནས་བཀག་ཡོད་རེད་ཐོག་བཀག་ནས་སེམས་ཅན་དང་མི་ལ་སོགས་པ་ད་བསད་སྐྱོན་དང་གཏོར་བཤིག་བཏང་ཡ་མང་པོ་ཞེ་པོ་ཅིག་བཀག་ཐུབ་རེད་བ། ད་དེ་ནི་གྷ་ལི་ལི་ཡོ་གི་ལོ་རྒྱུས་དེ་ང་ཚོ་བཤད་ད། ད་ག་ནང་བཞིན་གྱི་དུས་ཚོད་རིང་པོ་ཅིག་ནང་ལོགས་ལ། ཨ་ནི་འཛམ་བུ་གླིང་འདི་ས་ཆ་ང་ཚོ་འཛམ་བུ་གླིང་ས་ཆ་ཅིག་འདུག་བ། འདི་དཀྱིལ་ལ་རེད། འདི་མཐའ་ལ་ཉི་མ་ལ་སོགས་པ་འཁོར་ནས་འགྲོ་གི་ཡོད་རེད་ལབ་རེད། ཚན་རིག་སྒྲུབ་བྱེད་གང་ཡོད་མ་རེད། འཛམ་བུ་གླིང་འདི་དཀྱིལ་ལ་རེད་ལབ་དགོས་རྒྱུ་མཚན་འདི་དཀྱིལ་ལ་སུ་ཡོད་རེད། འཛམ་བུ་གླིང་སྒང་ལ་སུ་ཡོད་རེད། ང་ཚོ་མི་ཡོད་རེད་བ། མི་རྩ་ཆེ་ཤོས་རེད་ཟེར་འདི་ལྐུགས་པའི་སྐད་ཆ་རེད་འདུག་ཚང་མ། བྱས་ཙང་གཞན་དག་ཚང་མ་འདི་མཐའ་ལ་འཁོར་དགོས་རེད་ཟེར་ལབ་བཞག་རེད། ད་མཇུག་མ། ད་ག་རེ་ཟེར་དགོས་རེད། ཇི་ཨོ་སེན་ཊི་རིག་མ་ཡིན་པ་བྱས་ནས་ཧི་ལོ་སེན་ཊི་རིག་ཟེར་དུས་ད་གཏན་ཕེབས་ནས་བརྟག་དཔྱད་བྱེད་ཡོང་དུས་ཉི་མ་དཀྱིལ་ལ་ཡོད། ས་གཞི་འདི་འདི་མཐའ་ལ་བསྐོར་བསྡད་པ་ད་ཁུངས་སྐྱེལ་བྱུང་རོ། འོ་དེ་འདྲ་ད་དུས་ཚོད་ང་ཚོ་དཔེ་མཚོན་ཁྱེད་རང་ཚོ་ཚན་རིག་དར་སྟངས་ཀྱི་ལོ་རྒྱུས་ཀློག་གི་ཡིན་ན་སྙིང་རྗེ་བོ་ཡོད་རེད། གཞི་ནས་ག་རེ་ཟེར་དགོས་རེད། ད་རྨོངས་དད་ཐོག་ནས་ང་ཚོ་མྱང་འདས་མང་པོ་ཅིག་སེལ་ཐུབ་ཡས་ཀྱི་ཐབས་ལམ་རྩད་གཅོད་བྱས་ནས། ད་ཆོས་ཟེར་ལབ་ནས་མིང་འཁྱེར་གྱི་ཡོད་ན་འདྲ། ཚན་རིག་ཟེར་ལབ་ནས་མིང་འཁྱེར་གྱི་ཡོད་ན་འདྲ། རེད་བ། གང་ཅི་རྩད་གཅོད་བྱས་ནས་བྱས་ན་མ་གཏོགས་ཀྱི་ཡོངས་གྲགས་མི་བྱེད་ཅིག་དེ་ག་ཟེར་འགྲོ་བསྡད་ཡས་དེ་མ་ཡིན་པ། དཔེར་ན་ང་ཚོ་གཞན་དག་ཕར་བཞག་ནས་འདི་གནད་འགག་ག་རེ་ཟེར་ན། ང་ཚོ་སྤྱི་ཚོགས་ནང་ལ་བལྟས་ད། ཁོས་གི་གཅིག་གཅིག་གཅིག་ལབ་རེད་ད། སོ་སོ་མ་དགའ་ཟེར་གྱིན་ན་འདི་ལབ་འདུག་ད་ཟེར་ག་ཅེ། ཕར་སྐྱེལ་ནས། ཨ་ནི་དེ་རྗེས་ལ་རྒྱུག་འདུག་བ། ཕྱོགས་ཕྱོགས་ནས་བྱས་ནས་བཅུ་ནས་ཧ་གོ་གི་མ་རེད། བྱས་ཙང་ད་ཚན་རིག་དང་འདི་ཚོ་ལ་བལྟས་ནས་གྲུབ་འབྲས་ག་རེ་དགོས་རེད་ཟེར་ན། སོ་སོ་རང་གིས་དཔྱད་པ་བྱས། སོ་སོ་རང་གི་ཨམ་ཅོག་གིས་གོ་ན། ཨ་ནི་དེ་ལ་བརྒྱ་ཆ་100་ཐམ་པ་ཏག་ཡོད་མ་རེད། དེ་ཡིན་ན་གང་ལ་གང་འཚམ་ད་ཡིད་ཆེས་པ་བྱེད། མིག་གིས་མཐོང་བ་ཡིན་ན་གང་ལ་གང་འཚམ་ཡིད་ཆེས་པ་བྱེད། རེད་བ། སྤྱིར་བཏང་མིག་གིས་མཐོང་བ་ལ་ཡིད་ཆེས་ཞེ་དྲག་ཡོད་མ་རེད། ད་མིག་ཐང་ལོས་རེད་བ། མིག་ཐང་པོ་ཞེ་དྲག་མེད་མཁན་བྱས་ན། ཨམ་ཅོག་དེ་ག་རེད་བ། མི་རླུང་ཡོད་མཁན་བྱས་ན་ཟ་རི་ཟི་རི་ཚང་མ་གོ་ཡོང་གི་འདུག་བ། འོ་འདི་བྱེད་དུས་རེད་དེ། ད་ཡིན་ན་གང་ལ་གང་འཚམ་གྱི་ཁོ་མིག་དང་ཨམ་ཅོག་གང་ལ་གང་འཚམ་ཐང་པོ་ཡོད་ན། ད་དེའི་གི་སོ་སོ་མཐོང་བ་དང་ཐོས་པ་འདི་ཆ་བཞག་དགོས་ན་མ་གཏོགས་གི་མི་ལབ་ཀྱི་རུ་མོར་ཟིག་དང་དཀྲོག་གཏམ་ཟིག་དཀྲོག་གཏམ་རྗེས་ལ་མ་འགྲོ་ཟིག་འདི་རེད། ད་གནད་འགག་ཞེ་པོ་ཆེན་པོ་རེད། གཞན་དག་རྒྱང་རིང་པོ་འགྲོ་གི་མ་རེད། ང་རང་ཚོ་རང་སྤྱི་ཚོགས་ནང་བལྟས་དང་། བློ་བཟང་སེང་གེ་གཅིག་གཅིག་ལབ་རེད། པད་མ་ཚེ་རིང་གཉིས་གཉིས་ལབ་རེད། ཨ་ནི་ཕྱོགས་ཕྱོགས་ནས་འདི་དགའ་ནས་གཅིག་གཅིག་བྱས་རེད་ལབ་ནས། རེད་བ། ཆོ་མེད་པ་ཞེ་པོ་བྱེད་ཀྱི་འདུག་འོ་འདི་ཚོ་ཚང་མ་བྱེད་རྒྱུ་ཡོད་མ་རེད་ཟེར། ལྷག་པར་དུ་ནང་པ་སངས་རྒྱས་པའི་ཆོས་རྗེས་སུ་འབྲང་མཁན་ཅིག་ཡིན་ན། ཨ་ནི་སོ་སོ་རང་གི་དྲང་ཚུགས་བརྟན་པོའི་སྒོ་ནས་དྲང་པོ་བྱེད་ཟེར་དུས་ལས་འགན་དང་པོ་ཅིག་རེད་བ། ཕྱོགས་སུ་ལྷུང་བའི་སེམས་ཀྱིས་ནི། ཞི་བ་ནམ་ཡང་མྱོང་མི་འགྱུར་ལབ་རེད། བློ་ཁོ་རང་ཕྱོགས་སུ་ལྷུང་ཚར་ན་པིས་ཡོང་ངེས་ཁོ་རང་ཡོད་མ་རེད་ལབ་ཀྱི་འདུག་བ། ད་ངས་དེ་རིང་བཤད་དགོས་འདི་ཤོར་སོང་། ཚིག་གཅིག་ཤོར་སོང་ཟེར་ག་ཅིག་འོ་འདུག་སེ་རེད། དེ་ནི་ནུབ་ཕྱོགས་པ་ལ་དང་པོ་ཚན་རིག་ཟེར་དུས་ཟུར་དུ་ཡོད་མ་རེད། Western Philosophy ཡོད་རེད། Western Science ཟུར་དུ་ཡོད་མ་རེད། རིམ་པས་རིམ་པས་ཟུར་དུ་ག་འདྲས་ཆགས་རེད་ཟེར་ན། ཡང་རྣམ་དཔྱོད་ཅན་བསམ་བློ་བཏང་དེ་མང་པོ་ཅིག་འདུག་བསམ་བློ་བཏང་དུས་ད་ཕི་ལོ་སོ་ཕིའི་ནང་ལོགས་ལ། མཐོང་ཡས་ཡོད་མཁན་རིགས་རྒྱུ་མཚན་སྒྲུབ་ཡས་དེ་འདྲས་བཤད་ཀྱི་ཡོད་རེད་དེ། མཐོང་ཡས་མེད་མཁན་མང་པོ་ཞེ་པོ་མེ་ཊ་ཕི་ཟིག་སི་ཟེར་ཏེ། གཟུགས་ཅན་ལས་འདས་པའི་གནས་ཚུལ། ལྷ་ཡོད་རེད། ཀླུ་ཡོད་རེད། དཀོན་མཆོག་ཡོད་རེད། ཁོ་ཡ་གི་དེ་ནས་གཅིག་བྱས་བསྡད་ཤག་ཟེར་རེད་པ། ད་རྫུན་མ་ཡིན་ན་ག་རེ་ཡིན་ན་མིན་ན་འདྲ་མི་འདྲ་བཤད་བསྡད་མང་པོ་ཅིག་ཡོད་རེད་པ། མེ་ཊ་ཕི་ཟིག་སྐད་ཆ་མང་པོ་ཅིག་ཡོད་དུས། ད་བསམ་བློ་ཅན་མང་པོ་ཅིག་གིས་ད་མེ་ཊ་ཕི་ཟིག་སི་དེ། མཐོང་ཡས་མེད་མཁན་སྐད་ཆ་འདི་ང་ཚོ་ཡོད་རེད་ཡོད་མ་རེད་ཟེར་ང་ཚོ་ཇུས་གཏོགས་བྱེད་ཀྱི་མེད། ཤེས་ཀྱི་མེད། ཡིན་ན་འདི་གནས་སྐབས་རིང་ང་ཚོ་ཕན་ཐོགས་ཞེ་དྲག་རང་མི་འདུག་ད་ངས་ཡག་པོ་ཅིག་ཉན་ཡ། ཚིག་དེ་ལ་མེ་ཊ་ཕི་ཟིག་སི་ཟེར་ཞིག་འདུག་བ། དེ་གི་མེ་ཊ་དེ་བཀོག་མེ་ཊ་དེ་ཕར་བཀོག་བཞག་ན་ག་རེ་ལྷག་སོང་། ཨོ་འདུག་བྱུང་རེད། ད་ཕི་ཟིག་སི་ཟེར་དུས་ད་གཟུགས་ཅན་རིག་པ། དངོས་ཁམས་རིག་པ། ད་མཐོང་ཡས་ཐོས་ཡས་ཡོད་མཁན་དེའི་སྐོར་དེ་བཤད་ཡོད་དང་པོ། མེ་ཊ་ཟེར་དུས་འདས་པ། མེ་ཊ་ཕི་ཟིག་སི་ཟེར་ན་གཟུགས་ཅན་ལས་འདས་པ། གཟུགས་ཅན་ལས་འདས་པ། དངོས་ཁམས་ལས་འདས་པ་ཟེར་བ་རེད་པ། ད་མེ་ཊ་དེ་ཕར་བཀོག་དེ་ན་ཁོ་རང་དཀོན་མཆོག་དང་འདྲ་མི་འདྲ་བཤད་དེ་ཁོ་རང་ཚོ་བཤད་བཅུག་ངས་ཡོད་རེད་ཟེར་གི་མེད། ཡོད་མ་རེད་ཟེར་གི་མེད། ང་ཚོ་ལ་དེ་མཐོང་ཡས་མེད་མཁན་བཤད་ན་ཞེ་དྲག་ཆོ་མི་འདུག་མཐོང་ཡས་ཡོད་མཁན་བཤད་དགོས་འདུག་ཕི་ཟིག་སི་ཟེར་མཁན་དེ་ཆགས་རེད། ད་ཕི་ཟིག་སི་ཟེར་མཁན་དེ་ཚན་རིག་ཚང་མས་ཀྱི་ད་ཡབ་ཆེན་ཟེར་རོ། པ་ཕ་ཟེར་རོ། ཚན་རིག་ཕི་ཟིག་སི་ཟེར་དེ་ག་རེ་ཟེར་ན། ཕི་ཟིག་སི་ཟེར་དེ་དངོས་ཁམས་རིག་པ་ཟེར་དེ་གང་དེ་གཟུགས་ཅན་ཟེར་དགོས་རེད། དེ་ནས་མར་རིམ་པས་རིམ་པས་ཡང་ཚན་རིག་སྡེ་ཚན་མང་པོ་བྱས་ནས། ད་ནིའུ་རོ་སའེན་སི་ཟེར་མཁན་འདྲ་བོ། ད་བ་ཡོ་ལོ་ཇི་ཟེར་མཁན་འདྲ་བོ། ད་འདྲ་མི་འདྲ་མང་པོ་བྱུང་། ཀེ་མི་སི་ཊི་རི་འདྲ་མང་པོ་ཅིག་བྱུང་རེད་བ། དེ་ཚོ་ཡང་ཚང་མ་རིམ་པས་གཏུགས་ཡོང་ན། གཟུགས་ཅན་ཆུང་མཐའ་གཅིག་གི་ཐུག་ལ་ཐུག་ནས་སྐད་ཆ་བཤད་ཡོང་དུས་ཕི་ཟིག་སི་ཧ་ལམ་ཁུངས་གཏུགས་བཟོ་འདྲ་བོ་ཅིག་ད་བྱུང་སྟངས་བྱས་ན་དེ་འདྲ་ཆགས་འགྲོ་གི་ཡོད་རེད། འགྲིག་སོང་ང་། བྱས་ཙང་ད་འདི་ཚོ་དེ་བསམ་བློ་བཏང་། ད་ངས་འདི་བཤད་དགོས་རྒྱུ་མཚན་གཅིག་ག་རེ་ཟེར་ན། སྐྱབས་མགོན་རིན་པོ་ཆེ་གིས་ནང་པའི་ཚན་རིག་ནང་པའི་ལྟ་གྲུབ། ནང་ཆོས་ཟེར་དབྱེ་བ་ཕྱེ་ནས། རེད་བ། ནང་པ་མ་ཡིན་ཚོས་ཀྱིས་ནང་པའི་ལྟ་གྲུབ་དང་ནང་པའི་ཚན་རིག་སྦྱངས་ན་འགྲིག་གི་རེད། དེ་ཚང་མར་ཁྱབ་ཀྱི་རེད་ཟེར་ཏེ། ཡང་དབྱེ་བ་ཅིག་ཕྱེ་སོང་། ཁོ་དེ་མེ་ཊ་ཕི་ཟིག་སི་སོགས་དེ་མེ་ཊ་གཡུག་པ་འདྲ་བོ་ཅིག་བྱས་ནས་ནང་ཆོས་དེ་ཕར་བཏོན་ནས། དེ་ཚང་མ་ལ་ཁྱབ་ཡས་ནང་ལ་དེ་དགོས་མ་རེད་ཟེར་རེད་བ། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་དེ་སང་ཉིན་ང་ཚོ་སྐད་ཆ་བཤད་ཡོད་རེད་བ། དེ་ཚོ་ཚང་མ་རྒྱུ་མཚན་འདི་འདི་རེད་འདུག་བ། ཆོས་ཀྱི་ནང་ལ་ཡང་མཐོང་ཡས་མེད་མཁན་སྐད་ཆ་མང་པོ་ཅིག་འདུག་ཨ་ལས་འདི་གཡུག་ཤོག་ཟེར། སྔོན་ལ་མཐོང་ཡས་ཐོས་ཡས་ཡོད་མཁན་འདི་བཤད་ཟེར་དེ་ཚོ་སྐད་ཆ་གནད་འགག་ཆེན་པོ་རེད་འདུག་བ། མཐོང་ཡས་ཐོས་ཡས་མེད་མཁན་དེ་ཚོ་ཡོད་མ་རེད་ཟེར་གོ་མ་རེད། ད་གནས་སྐབས་རིང་ང་ཚོ་ལ་གང་མཁོ་ཡས་དེ་དེ་སྒྲུབ་ཟེར་འདུག་འགྲིག་སོང་ཨ། དེ་ང་ཚོ་ད་རྒྱབ་ལྗོངས་དེ་འདི་ཤེས་ཡས་གལ་ཆེན་པོ་རེད། འོ་འདུག་སེ་བྱས་ནས་ད་ཚན་རིག་ཟེར་མཁན་དེ་འདུག་སེ་བྱུང་ནས། ད་ད་ལྟ་སྐབས་སུ་བབ་པ་ང་ཚོ་ཚན་རིག་དང་ནང་ཆོས་ཀྱི་འགལ་བ་དང་འབྲེལ་བ་ག་རེ་ཡོད་མེད་སྐོར་ལ་སྐད་ཆ་བཤད་ཡོང་དུས། བྱས་ཙང་འདི་ལ་ཚིག་ཁ་ཤས་ཅིག་བཤད་པ་ཡིན་ན། ཚན་རིག་གི་ཚིག་སའེན་སི་ཟེར་དེ། ལེ་ཏིན་གྱི་ཚིག་སའེན་ཤི་ཡ་ཟེར་དེ་ནས་བྱུང་རྒྱུ་རེད། ལེ་ཏིན་གྱི་ཚིག་སའེན་ཤི་ཡ་ཟེར་དུས་ནོ་ལེཇ་ཟེར་དགོས་རེད། ཤེས་ཡོན་ཟེར་དགོས་རེད། བྱས་ཙང་ངས་འདི་རོབ་ཚོད་བྱས་ན་ག་རེ་ཟེར་གྱི་རེད་བསམ་གྱི་འདུག་ན། བསམ་གྱི་འདུག་ཟེར་ན། ང་ཚོས་དཀའ་ངལ་མང་པོ་ཞིག་ད་མཐོང་ཡས་མེད་མཁན་སྐད་ཆ་བཤད་ཀྱི་ཡོད་མ་རེད། ད་སྐད་ཆ་འདི་འགྲིག་ས་སོང་ང་། ང་ཚོ་མཐོང་ཡས་ཡོད་མཁན་གྱི་ནང་ལོགས་ལ་ང་ཚོ་དཀའ་ངལ་མང་པོ་ཡོད་རེད་བ། ལུས་ཀྱི་དཀའ་ངལ། སེམས་ཀྱི་དཀའ་ངལ། འགྲིམ་འགྲུལ་གྱི་དཀའ་ངལ། ཟ་ཡས་འཐུང་ཡས་ཀྱི་དཀའ་ངལ། ད་མང་པོ་ཅིག་ཡོད་རེད་བ། དཀའ་ངལ་རྦད་དེ་རྫོགས་ཡས་མེད་པ་ཅིག་འདུག་བ། མི་སྤྱི་ཚོགས་ནང་ལ། བྱས་ཙང་དཀའ་ངལ་མང་པོ་ཡོད་དེ། འདི་ཚོ་ཚང་མ་ག་རེ་བྱས་ནས་བྱུང་རེད་ཟེར་ན། མ་ཤེས་ནས་བྱུང་རེད་ཟེར་དགོས་རེད། སའེན་ཤི་ཡ་ཟེར་དུས་ནོ་ལེཇ་ཟེར་བ་རེད་བ། ནོ་ལེཇ་མེད་ནས་བྱུང་རེད་ཟེར་བ་རེད། ཤེས་ཡོན་མེད་ནས་བྱུང་རེད་ཟེར་བ་རེད། དཔེར་ན་དཔེ་མཚོན་ཅིག་བཞག་པ་ཡིན་ན། ཁྱེད་རང་ཚོ་ཤེས་ཡོན་མེད་པ་ཡིན་ཙང་གློག་བཟོ་ཤེས་ཀྱི་ཡོད་མ་རེད། གློག་བཟོ་ཤེས་ཀྱི་མེད་དུས་ནག་ཁུང་ནང་བསྡད་དགོས་ཀྱི་འདུག་ག་ཟེར་བ་རེད། ད་ཚན་རིག་གི་ཤེས་ཡོན་དེ་ནི་ཐག་སེ་ཕ་གི་བ་ཊན་དེ་ནས་ནི་གློག་དངོས་གནས་དྲང་གནས་ཕན་ཐོགས་བྱུང་སོང་ང་། ད་ག་ནང་བཞིན་སྨན་གྱི་དུས་ཚོད་ད་བལྟས་ད། དཔེ་དེ་བེག་ཊི་རི་ཡ་འདྲ་མི་འདྲ་ལ་ཁ་གཏད་བཅག་ཡས། བྷའི་ར་སི་འདྲ་མི་འདྲ་ལ་ཁ་གཏད་བཅག་ཡས་དེ་ཚོ་ཚང་མ། ད་ད་ལྟ་ཀོ་རོ་ན་བྷའི་ར་སི་ཟེར་མཁན་དེ་ཁ་གཏད་ཅིག་ད་ད་ལྟ་ཐའི་ལེན་དེ་གན་རེད་པས། དེ་འདྲ་ཅིག་གི་HIV་དང་ཕུ་ལུ་དང་དེ་འདྲ་གི་སྨན་ལ་སྤྲད། དེ་འདྲ་མང་པོ་ཅིག་མཉམ་དུ་འདྲེས་ནས་བཅོས་ཐབས་བྱས་ནས་རྒྱ་མི་ཨ་ཅག་ཅིག་ཡག་པོ་ཞེ་པོ་དྲག་སོང་ཟེར། ད་བཅོས་ཐུབ་འདུག་ཟེར་ཅིག་ད་ལེ་ཊེ་སི་ཊི་ནིའུ་སི་དེ་འདྲ་ཅིག་འདུག་བ། དེ་ག་ས་ཅིག་ང་ཚོ་ཡར་རྒྱས་ཕྱིན་ནས་དཀའ་ངལ་སངས་ཐུབ་ཀྱི་འདུག་བ། རེད་བ། དཀའ་ངལ་དངོས་གནས་བསམ་གྱིས་མི་ཁྱབ་པ་དཀའ་ངལ་སངས་ཡོད་རེད། ད་ང་ཚོ་ལུས་དང་འབྲེལ་བའི་དཀའ་ངལ་མང་པོ་ཅིག་ད་དོན་དག་སྙིང་པོ་དེ་སྡུག་བསྔལ་མྱངས་བསྡད་ཡས་དེ་མ་ཤེས་ནས་ཡོང་གི་འདུག་བྱེད་དུས། འདི་ཤེས་ན་སྡུག་བསྔལ་མང་པོ་ཅིག་སེལ་ཐུབ་ཀྱི་རེད་ཟེར་འདི་འདུག་བ། ཚིག་ཁོ་རང་ལ། ནང་པ་སངས་རྒྱས་ཀྱི་ཆོས་ནང་ལོགས་ལ། སྡུག་བསྔལ་གྱི་རྩ་བ་ག་རེ། མ་རིག་པ་ཟེར་དུས་མ་ཤེས་པ་ཟེར་དགོས་རེད་བ། གཅིག་པ་སླེབས་སོང་བ། ཤེས་ན་དཀའ་ངལ་མང་པོ་སེལ་ཐུབ་ཀྱི་རེད། དེ་གཉིས་འདྲ་བོ་འདྲ་བོ་སླེབས་སོང་ང་། ད་ཁྱད་པར་ག་རེ་ཡོད་ཟེར་ན། ཚན་རིག་པས་ཀྱིས་མ་ཤེས་ན་སྡུག་བསྔལ་ཡོང་གི་རེད་ཟེར་དུས་གཙོ་བོ་སེམས་ཀྱི་སྐད་ཆ་ཞེ་དྲག་བཤད་དགོས་མ་རེད། ལུས་ལ་འབྲེལ་བསྡད་པའི་སྡུག་བསྔལ་འདི་ཚོ་ཟེར་དགོས་རེད། ནང་ཆོས་ཀྱི་མ་འདྲ་བ་དེ་ག་རེ་ཟེར་ན། ནང་ཆོས་ཀྱི་དཀའ་ངལ་དེ་ལུས་ཀྱི་དེ་ཡོད་རེད་དེ། གཙོ་བོ་སེམས་ལ་འབྲེལ་བསྡད་པའི་དཀའ་ངལ་འདི་ཚོ། ཉོན་མོངས་དང་འདི་ཚོ་ལ་འབྲེལ་བསྡད་པའི་དཀའ་ངལ་འདི་ཚོ་བཤད་ཡོང་དུས། དམིགས་ཡུལ་གཅིག་པ་ཡིན་པ་གཅིག་ལ་ཡང་ཁོ། གཅིག་རིག་པ་སྒྲིམ་ས་འདྲ་བོ་དེ་ཏོག་ཙམ་ཁྱད་པར་ཅན། གཅིག་གིས་ལུས་ཀྱི་སྒང་ལ་གཙོ་བོ་བྱས། གཅིག་གིས་སེམས་ཀྱི་སྒང་ལ་གཙོ་བོ་ཆགས་སོང་ང་། ད་ང་ཚོས་མི་ཟེར་མཁན་འདི་ལ་ག་རེ་ཡོད་རེད། མི་ཟེར་མཁན་དེ་ཚང་མ་བདེ་བ་འདུག་འདུག་སྡུག་བསྔལ་མི་འདུག་ཟེར་གྱི་ཡོད་རེད་བ། བདེ་བ་འདུག་འདུག་སྡུག་བསྔལ་མི་འདུག་ཟེར་མཁན་མི་དེ་ལ་ག་རེ་ཡོད་རེད། ལུས་དང་སེམས་གཉིས་ཀ་ཡོད་རེད་བ། ལུས་ཀྱི་སྡུག་བསྔལ་སེལ་དགོས་ཀྱི་འདུག་སེམས་ཀྱི་སྡུག་བསྔལ་སེལ་དགོས་ཀྱི་འདུག་ལུས་ཀྱི་སྡུག་བསྔལ་མང་པོ་ཅིག་སེལ་དགོས་ཀྱི་ཡོད་ན་ཚན་རིག་ཐབས་ལམ་གྱི་ཞེ་དྲག་ཡག་པོ་ཡོད་རེད། ཕན་ཐོགས་ཡོད་རེད། ཡིན་ན་ཡང་ཚན་རིག་པའི་ཐབས་ལམ་དེ་གིས་སེམས་ཀྱི་སྡུག་བསྔལ་སེལ་ཐུབ་ཡོད་རེད་ཟེར་ན་ཡོད་མ་རེད། སེམས་འདོད་ཆགས་ཞེ་སྡང་དེ་ཚོ་གང་ལས་ཤུགས་ཆེ་ཡ་ཅིག་ཕྱི་ལོགས་ཀྱི་ཅ་ལག་དེ་མང་རུ་ཕྱིན། འདྲ་མི་འདྲ་མཐོང་ཡས་ཐོས་ཡས་མང་དུ་ཕྱིན་དུས། དང་པོ་ནས་ཁོ་དེ་ག་རེ་ཟེར་དགོས་རེད་ད། ང་ཚོ་མཛོད་དང་དེ་ཚོ་ནང་ལ་ཡིན་ན་གསལ་པོ་བཤད་ཡོད་རེད། ཁོ། དབང་པོ་ལྔས་ཀྱི་ཡུལ་ལྔ་དེ་ལ་ཆགས་པ་སྐྱེས་ནས། ཨེ་ནི་དཀའ་ངལ་ཞེ་པོ་ཞིག་ཡོང་གི་ཡོད་པ་དེ་ད་ང་ཚོས་བཤད་ཡོད་པ། འོ་ད་དེའི་དབང་པོ་ལྔ་གི་འཇུག་ས་གི་ཡུལ་ལྔ་དེ་ཡོད་པ་ཙམ་མ་ཡིན་པ། ད་དེ་དཔེ་དེ་ཡིན་མདོག་ཁ་པོ་བཟོས་ནས། གཟུགས་ཡིན་མདོག་ཁ་པོ་བཟོས་རེད་བ། གཟུགས་ལ་ཆགས་བསྡད་ཀྱི་ཡོད་རེད་བ། ང་ཚོ་སུ་ཡིན་ན། གཟུགས་ཟེར་དུས་ད་མིའི་གཟུགས་གཅིག་པུ་ཟེར་བ་མ་རེད། ད་ག་རེ་ཡིན་ན་གཟུགས་འདྲ་མི་འདྲ་ལ་ཆགས་བསྡད་ཀྱི་ཡོད་རེད་བ། ཆགས་ས་གི་གཟུགས་དེ་ཡང་ད་དུང་ཨིན་ཇི་སྐད་མ་བཟོས་ནས་རི་ཕའིན་བཟོས་ནས་སྤུས་དག་རུ་བཏང་ནས། ཞེ་པོ་ཡིན་མདོག་ཁ་པོ་བཟོས་ནས། རེད་བ། དཔེར་ན་ང་ཚོ་འདི་བལྟས་ད་ལྟ། འདི་བོ་ལི་ཝུཌ་གི་ཨེག་ཊར་ཨེག་ཊྲེ་སི་འདི་བལྟས་ད། ང་མང་པོ་མཐོང་མྱོང་། དངོས་སུ་མཐོང་མྱོང་། ཕ་གིའི་སི་ཀི་རིན་སྒང་ལ་ལྟ་ཡས་དེ་དང་མི་དངོས་སུ་ཐུག་ཡས་འདྲ་ཡས་ཁོ་རང་མི་འདུག་བ། སི་ཀི་རིན་སྒང་ལ་ཞེ་པོ་རྫིག་མདོག་ཁ་པོ་ཅིག་མི་དངོས་གནས་ཐུག་དུས་ང་རང་ཚོ་འདི་ཁ་ཤས་འདི་ཀུ་ལུ་རྒྱུག་དེ་ཡིན་དེ་ཚོ་འདྲ་བོ་འདྲ་བོ་འདུག་ཁ་ཤས། གང་ཡང་མི་འདུག་དངོས་གནས་མི་འདུག་དེ་རེད་ད། དེ་ཚོ་བཟོས་བཞག་འདུག་བཟོས་དུས་ད་ཕ་གིས་བཟོས་བཞག་འཇོག་དེ་ལ་ང་ཚོ་ཧང་སང་རང་མོ་ཡིན་མདོག་ཁ། གཞན་དག་མ་བྱུང་ན་འདིའི་ས་ནས་ང་སིག་ནེ་ཅར་ཅིག་རག་རོགས་བྱས་ན། ད་མི་སིང་དེ་ད་སྣང་བ་ལ་བརྟེན་ནས་ཐོབ་སྣང་དེ་འདྲ་ཐོབ་ཀྱི་ཡོད་རེད། ངས་སྒྲུང་ཅིག་བཤད་དགོས། སྙན་པོ་ཡོད་རེད་ད་དེ་ཚོ། སྙན་པོ་ཡོད་རེད་དེ་ཡང་འདི་རི་ལེ་ཝེན་སི་ཡོད་རེད་ད། ཁྱེད་རང་ཚོ་འདི་འདྲ་བྱེད་རྒྱུ་ཡོད་མ་རེད་ཟེར་གོ་རེད། ལམ་སང་ཧང་སང་རྒྱུ་ཡོད་མ་རེད་ཟེར་གོ་རེད། ཐེངས་མ་གཅིག་མའི་ཀལ་ཇེག་སན་རྒྱ་གར་ལ་ཡོང་གི་རེད་ལབ་སོང་བ། ད་ལྡི་ལི་འདི་དེ་བ་ལ་འདུག་ལོ་གཞོན་པ་ཁ་ཤས་ཅིག་དཔེ་དགའ་ནས་ཧང་སང་ནས། དེ་འདྲས་ཅིག་ནང་ནས་ཁོ་ཡོང་གི་མ་རེད་ལབ་སོང་བ། དེ་དཔེ་སེམས་ཕམ་བྱས་ནས་ཁ་ཤས་རིག་གི་འདུག་ཕེན། དངོས་གནས་རེད་ད་འདི། ངས་འདི་དེ་ག་ཟེར་དེ་འུར་རྒྱག་ནས་བཤད་མེད་ད། ང་མའི་ཀལ་ཇེག་སན་དངོས་སུ་མཐོང་སོང་། གད་མི་འདུག་ཡ། གདོང་འདི་ཚོ་ནས་ཁོ་པ་ལ་ད་ཁོ་ར་ཞལ་ཁྲ་བའི་དེ་ཡག་པོ་ཡོད་རེད་དངོས་གནས། མ་གཏོགས་གད་མི་འདུག་སྐྱབས་མགོན་རིན་པོ་ཆེ་མཇལ་ཁ་སླེབས་སོང་ཁོ་ཝ་ཤིང་ཊོན་ལ། སྐྱབས་མགོན་རིན་པོ་ཆེ་ནས་ཁོ་སྤུ་གུ་ཆུང་ཆུང་འདྲ་བོ་གནང་གི་འདུག་ཟེར་ནས་བཀའ་སློབ་འདི་ཚོ་གནང་རྗེས། ཁོ་དད་པ་ཆེ་མདོག་ཁ་པོ་ཅིག་སླེབས་སོང་ངོ་མ། ཝ་ཤིང་ཊོན་དེ་དུས་ང་གསུང་སྒྱུར་བ་ང་མཉམ་དུ་ཡོད་རེད། བྱས་ཙང་ངས་དོན་དག་སྙིང་པོ་ག་རེ་ཟེར་གྱི་ཡོད་རེད་ཟེར་ན། འཁྲུལ་ནས་ཕ། ཡུལ་ལྔ་ལ་འཁྲུལ་བསྡད་པ་དེ་ད་ཡུལ་ལྔ་དེ་ད་ལྟ་ང་ཚོ་འཁྲུལ་གྱི་ཡོད་པ་ཧ་གོ་ནས་ད་ཚོང་གི་ཅ་ལག་ལ་བཟོས་ནས་གཟུགས་ཡིད་དུ་འོང་བ་བཟོས། སྒྲ་ཡིད་དུ་འོང་བ་བཟོས། སྒྲ་ད་བལྟས་ད་ཨམ་ཅོག་ཉན། ཨམ་ཅོག་བཞག་ཡས་ཉན་ག་ཚོད་ད། ཚང་མ་ཉན་དགོས་འདུག་ཇ་པ་ནི་སི་མུ་ཟིག་ཅའི་ནི་སི་མུ་ཟིག་གཅིག་གཅིག་གཅིག་མུ་ཟིག་ཟེར་དུས་ད་ག་ཚད་ཉན་ཉན་ད་མི་ཁ་ཤས་ཀྱིས་ད་ལམ་ཁ་འགྲོ་གི་འགྲོ་གི་ཨམ་ཅོག་རྒྱག་ནས་འགྲོ་གི་འདུག་ད་དེ་ཚང་མ་ཡང་གཞས་ཉན་གི་ཡོད་མིན་ད་ཁ་ཤས་ཆོས་ཉན་གི་ཡོད་འགྲོ་རོ། མང་ཆེ་དེ་འདྲ་རེད་བ། སྒྲ། དྲི། རོ། རེག་བྱ། རེད་བ། ད་དྲི་དེ་ད་དྲི་སོ་སོ་དྲི་ཡག་པོ་ཞེ་དྲག་མེད་དུས་ཨ་ནི་དྲི་འདྲ་མི་འདྲ་ཚང་མ་བྱུག་ནས་པ། ད་འདི་ཚོང་ཆེན་པོ་ཞེ་པོ་ཡོད་རེད་ད་ཚོང་། ཨ་ནི་རོ་དེ་ཁ་ལག་དེ་ཡིན་པ་རེད་ད། ཁ་ལག་འདྲ་མི་འདྲ་གཅིག་རེད་གཉིས་རེད་ལབ་ཕར་དཀྲུག་ཚུར་དཀྲུག་བཟོས་ནས་ང་ཚོ་ནི་ལྐུགས་པ་རེད་བ། ཡིན་འགྲོ་བསམ་ཟ་ཨ་ནི་གྲོད་ཁོག་བཤལ་ན། རེད་བ། ཨ་ནི་རེག་བྱ། དངོས་གནས་དྲང་གནས་དོན་དག་མེད་པ་ང་ཚོ། དུས་ཚོད་མ་ཤེས་ནས་ད་མྱང་བསྡད་ཀྱི་འདུག་བ། གསལ་པོ་ཞེ་པོ་རེད་བ་དུས་ཚོད། ད་དུས་ཚོད་ལ་ཕན་དགོས་པ་རེད་ང་ཚོ་བསམ་བློ་བཏང་ནས། བྱས་ཙང་། ལུས་དང་སེམས་གཉིས་ཀ་ལ་བདེ་སྐྱིད་དགོས་ཀྱི་ཡོད་ཙང་ཨ་ནི་ལུས་ཀྱི་བདེ་སྐྱིད་ལ་ད་ཚན་རིག་གི་ཐོག་ནས་བཟོས་བཞག་པ་མང་པོ་ཅིག་བེད་སྤྱོད་བཏང་སྟངས་ཤེས་ན་རེད་ད། བེད་སྤྱོད་བཏང་སྟངས་མ་ཤེས་ན། ཚན་རིག་གི་རྙེད་དོན་ཕར་བཞག་ནས་ནང་པ་སངས་རྒྱས་པའི་ཆོས་ཀྱིས་ཡང་གནོད་ཀྱི་རེད། སོ་སོ་བེད་སྤྱོད་བཏང་སྟངས་མ་ཤེས་ན་ཆོས་དུག་ཏུ་གྱུར་བ་སྨན་དུག་ཏུ་གྱུར་བ་ཟེར་ད་ཡོང་གི་འདུག་བ། ལྷ་བདུད་དུ་གྱུར་བ་ཟེར་གྱི་ཡོད་བ། འདི་ཆགས་ཀྱི་ཡོད་རེད་ད། ཆོས་ཀྱི་མིང་གིས། སོ་སོ་འགྱུར་བ་གཅིག་ག་མ་བཏང་འཛམ་བུ་གླིང་དེང་སང་ཨུ་གུར་བ་དེ་ཟེར་གྱི་འདུག་བ། དྲག་སྤྱོད་པ་ཟེར་དུས་ཚོད་འདྲ་མི་འདྲ་བྱས་ཏེ་འདི་ཆོས་ཀྱི་ཉམས་ལེན་ཁོ་རང་ཡོད་མ་རེད་ཞག་རྩི་ཁོ་རང་། ཆོས་འདི་སོ་སོ་གི་བེད་སྤྱོད་བཏང་ཡས་ཅེས་མིང་འདི་ཁྱི། ཨེ་ནི་ཆོས་པ་ནང་ལ་ཁང་དེ་ཡོད་རེད་བ། ཆོས་ཚོང་རྒྱབ་ཡོད་རེད་དེང་སང་། སེན་ཊར་གཅིག་བཙུགས་ཡོད་གཉིས་བཙུགས་ཡོད་ས་ཁ་ཤས་ཡག་པོ་ཡོད་ཀྱི་རེད་ད་མང་ཆེ་ཅིག་མི་ཚེ་སྐྱེལ་ས་རེད། དྲང་པོ་བཤད་ན། དེ་ཆོས་སུ་ཁས་མི་འདུག་བ། དེ་འདྲ་བྱས་ན། རེད་བ། དེ་བཞིན་དུ་དེ་ང་ཚོ་ཡག་པོ་ཅིག་དངོས་ཡོད་གནས་ཚུལ་ཡིན་པ་ག་རེ་སོ་སོས་དཔྱད་པ་བྱེད་ཐུབ་པའི་ཅིག་ད་ཤེས་ཡས་དེ་དེ་རེད། ད་འདུག་སེ་མར་ཕྱིན་པ་ཡིན་ན། ཚན་རིག་གི་དང་ནང་ཆོས་ཁྱད་པར་ད་ག་རེ་ཡོད་ཟེར་ན་ཚན་རིག་གི་དཔྱད་པ་བྱེད་ས་གཙོ་བོ་འདི། ཕྱི་དངོས་པོའི་གནས་ཚུལ། ད་གཟའ་དང་སྐར་མ་དང་འབྱུང་བ་འདི་ཚོ་ག་འདྲ་ག་འདྲ་ཡོང་གི་འདུག་ཅིག་ཁོར་ཡུག་ག་རེ་ག་རེ་བྱེད་ཀྱི་འདུག་ཟེར་ད་ཕྱི་གི་འདི་དཔྱད་པ་ཞེ་པོ་ཅིག་བྱས་ཏེ་དུས་ཙམ་ནས་ང་ཚོ་བློ་སྐྱེད་མང་པོ་ལེན་ཡོད་རེད། ཨ་ནི་ཕྱི་ལོགས་ཀྱི་རྡུལ་ཕྲན། རྡུལ་ཕྲན་སྐོར་དེ་ཁོང་ཚོས་བཤད་པ་དེ་ཚོ་ནང་ཆོས་ལས་ཞེ་དྲག་ཟབ་ཀྱི་རེད་ད། ང་ཚོ་ལུག་རྡུལ་རི་བོང་རྡུལ་གླང་རྡུལ་ཟེར་གྱི་མ་རྡུལ་གྱི་སྐོར་གང་ལ་གང་འཚམ་ཨོ་ཙི་བཤད་ག་བྱས་རེད་ཡག་པོ་དེ་རེད་དེ། ད་ཚན་རིག་པ་ཡིན་ན་ད་པེ་པར་འདི་ཤོག་གུ་འདི་འདྲས་ཅིག་ཡིན་ན་རེད་བ། འདི་གི་ཐིག་འདིའི་མཐུག་ཚད་ཅིག་འདུག་ག་འདི་ལ་ཨེ་ཊོམ་མི་ལི་ཡན་ལྷག་ཡོད་རེད། དེ་ག་གྲངས་ཀ་རྒྱབ་ཐུབ་ཀྱི་རེད་ད། ས་ཡ་ལྷག་ཡོད་རེད་ད་ཨེ་ཊོམ། དེ་འདྲའི་གྲངས་ཀ་རྒྱབ་ཐུབ་ཀྱི་རེད། བྱེད་དུས་དུས་ཚོད་ང་ཚོ་ཞེ་པོ་སྦྱངས་ཡོད་རེད་ཁོང་ཚོ་ད། བྱེད་དུས་གང་ལྟར་ག་རེ་ཟེར་དགོས་ཟེར་ན་ཕྱི་དངོས་པོའི་ཕྱོགས་ནས་ད་ཤེས་དགོས་རེད་ཁོང་ཚོ། ད་ང་ཚོ་ནང་ཆོས་ཀྱི། ནང་ཆོས་ཀྱི་ཕྱི་དངོས་པོ་དང་ནང་སེམས་ཅན་ད་སྣོད་དང་བཅུད་ཟེར་བ་རེད་བ། ཚན་རིག་པའི་གཙོ་བོ་ཕྱི་སྣོད་ཀྱི་སྐོར་བཤད། ནང་ཆོས་ཀྱི་གཙོ་བོ་བཅུད་སེམས་ཅན་སྐོར་ལ་བཤད་དགོས་རེད། ཕོ་ཀ་སི་དེ། ཕྱི་དངོས་པོ་ལ་བཤད་ཀྱི་ཡོད་རེད། ཕྱི་སྣོད་ལ་བཤད་ཀྱི་ཡོད་རེད། ད་གཙོ་བོ་བཅུད་ཀྱི་སེམས་ཅན་སྐོར་ལ་བཤད་ཀྱི་ཡོད་རེད། ད་བཅུད་ཀྱི་སེམས་ཅན་སྐོར་ལ་བཤད་ཡོང་། ག་རེ་ཟེར་དགོས་རེད། བཤད་ཡས་བྱས། ད་བཅུད་ཀྱི་སེམས་ཅན་སྐོར་ལ་བཤད་ཡོང་དུས་ཡང་ཚན་རིག་དང་ནང་ཆོས་ཀྱི་ག་རེ་ཁྱད་པར་འདུག་ཟེར་ན། ད་དཔེར་ན་མི་བཟོ་འདྲ་ཅིག་ལ་ཆ་བཞག་པ་ཡིན་ན། ཚན་རིག་པ་གིས་གཙོ་བོ་མི་གི་ལུས་ཀྱི་སྐོར་ལ་བཤད་ཀྱི་རེད། ཀླད་པ་ག་འདྲའི་ལས་ཀ་བྱེད་ཀྱི་འདུག་རེད་བ། ནང་ལོགས་ཀྱི་ལས་ཀ་ག་རེ་བྱེད་ཀྱི་འདུག་ད་དེ་ཚོ་ཚང་མ་པགས་པ་རིམ་པ་ག་ཚོད་འདུག་ཟེར་རེད་བ། ད་ག་རེ་འདུག་ཚང་མ་གི་དཔྱད་པ་བྱས་ནས་ཡག་པོ་ཞེ་དྲག་ཤེས་དགོས། ནུ་རོ་སའེན་སི་ནང་ལ་བཤད་ཡོད་རེད་བ། ད་ང་ཚོ་གི་ཕྱི་གི་ལུས་འདི་མ་ཡིན་པ་བྱས་ནང་གི་སེམས་འདི་སྒང་ལ། ད་ནང་གི་སེམས་ཀྱི་སྒང་ལ་སླེབས་ཡོང་དུས་ཚན་རིག་པ་ད་སྤུ་གུ་སྤུ་གུ་རེད། ནུ་རོ་སའེན་སི་བྱུང་ནས་ཕལ་ཆེར་ལོ་20་ལྷག་ཅིག་མ་གཏོགས་འགྲོ་ཡོད་མ་རེད། ཡིན་ན་ཁོ་ཚོ་དཔེ་དེ་མཐུན་རྐྱེན་ཡོད་པ་ཅིག་འཕྲུལ་ཆས་ཡོད་པ་བྱས་ནས་ཡར་རྒྱས་ཞེ་པོ་འགྲོ་གི་ཡོད་རེད་ད། འགྲོ་གི་ཡོད་རེད། ད་ད་ལྟ་བར་དུ་ཁ་ཆེ་ནང་སེམས་ཀྱི་སྐོར་ལ་ད། ནང་ཆོས་ནང་བཞིན་ཚན་རིག་པ་ལ་བཤད་ཐུབ་ཡས་གཅིག་ཀྱང་ཡོད་མ་རེད། ལྷག་པར་དུ་ཉོན་མོངས་ཁ་གཏད་བཅག་ཡས་ཟེར་རུང་དེ་ཚོ་བཤད་ཐུབ་ཡས་ག་གེ་ཡོད་མ་རེད། དམིགས་ཡུལ་ཁོ་རང་འདི་མ་རེད། ཁོ་རང་དེ་རེད། ད་ནང་སེམས་སྐོར་ལ་ད་ཀླད་པ་དང་འབྲེལ་ནས་ད་ཀོག་ནི་ཊིབ་སའེན་སི་ཟེར་དེ་ཚོ་ཐོག་ནས་ད་གང་ལ་གང་འཚམ་བཤད་ཡས་ཀྱི་འགོ་བཙུགས་བཞིན་ཡོད་རེད། ད་ནང་ཆོས་ཀྱི་ནང་གི་སེམས་ཀྱི་ཐད་ལ་ཁོ་ཚོས་ཀྱི་ཕྲ་ལ་ཕྲན་བུ་བཤད་ཀྱི་ཡོད་རེད་དེ། ནང་ཆོས་ཀྱི་ནང་སེམས་ཟེར་དེ་ཚེ་འདི་གཅིག་པུ་མ་ཡིན་པ་ཚེ་ཕྱི་མ་སྐད་ཆ་བཤད་དགོས་རེད་བ། ཚན་རིག་པའི་སྐྱེ་བ་ཕྱི་མ་དེ་སྐད་ཆ་ཁོ་རང་ཡོད་མ་རེད། གང་ཟེར་ན་ཚན་རིག་པའི་བཤད་ཡས་ཚང་མ་ཁོ་རང་གི་གྲངས་ཀ་རྒྱབ་ཐུབ་ཡས། ཚད་རྒྱབ་ཐུབ་ཡས། Something that they can quantify, measure འདི་འདྲ་བྱེད་ཐུབ་མཁན་ཅིག་མ་གཏོགས་བཤད་ཡས་མི་འདུག་ད་དེ་ཚོ་བཤད་གི་མ་རེད། ཡིན་ན་ཚན་རིག་པ་ལ་ཡག་ག་ཅིག་ག་རེ་ཡོད་རེད་ཟེར་ན། མི་ཤེས་ཟེར་གི་རེད་མ་གཏོགས་གི་ཡོད་མ་རེད་ཟེར་གི་མ་རེད། ད་མང་ཆེ་གི་དེ་དྲང་པོ་འདུག་བ། དེ་མི་ཤེས། དེ་ང་ཚོ་གི་དཔྱད་པ་བྱེད་ཡུལ་མ་རེད་ལབ་གི་རེད་མ་གཏོགས་གི་ཡོད་མ་རེད་ཟེར་གི་མ་རེད། ད་དེ་ཡང་ང་ཚོ་བསམ་བསམ་སྐྱོན་བསྡད་ཟེར་ཡོད་རེད་ད། ཡོད་མ་རེད་ཟེར་ག་ཅིག་རེད། ཐག་ཆོད་ནས་ག་གེ་མ་བཤད་གོང་ནས་འདི་འདྲས་ལབ་རྒྱུ་ཡོད་མ་རེད་བ། རེད་བ། དེ་འདྲས་ཅིག་ཁྱད་པར་ཅིག་འདུག་བ། འོ་འདུག་ཟེར་རེད་ད། ཚན་རིག་གི་དར་ཡོང་དུས། Observation against authority འདི་བསམ་བློ་ཅིག Observation against authority ཟེར་དུས་ཚན་རིག་པས་ཀྱིས་ལྟ་ཞིབ་བྱས་ནས། སོ་སོ་ཨོབ་ཛརབ་ཟེར་དུས་ལྟ་ཞིབ་བྱས་ནས་རེད་མ། ཨེ་ནི་རྙེད་དོན་འདི་ཁས་ལེན་གྱི་རེད་མ་གཏོགས་ལྟ་ཞིབ་བྱས་ནས་མ་རྙེད་ན་ཁས་ལེན་གྱི་མ་རེད། བཤད་ཀྱི་མ་རེད། གཡུག་བཞག་རེད། ད་ཆོས་ཀྱི་ཕྱོགས་ལ་ ནང་ཆོས་དེ་ན་ཁྲ་ལ་ཁྲི་པ་དེ་ན་ཡོད་ཀྱི་རེད། ཨོབ་ཛར་ཝེ་ཤན་ནང་ཆོས་དྲག་གི་རེད་མ་གཏོགས་གཞན་ཆོས་ལུགས་གཞན་པ་ཡིན་ན་ཨོ་ཐོ་རི་ཊི་ཟེར་དུས། ཡ་གི་དཀོན་མཆོག་གི་བཀའ་རེད། དཀོན་མཆོག་གི་གསུང་ཡོད་རེད་ཟེར་དེ་བའི་བལ་ཡིན་ན་ག་རེ་དེ་འདྲས་ཅིག་བཤད་བཞག་ནས། མ་གཏོགས་ཀྱི་དེ་ལས་འདས་པ་ང་ཚོ་བཤད་ཐུབ་ཀྱི་མ་རེད། World is wonderful, God is mysterious. རྒྱ་གར་ནང་ལ་ཡིན་ན་ཤུགས་ཆེན་པོ། ད་སློབ་སྦྱོང་ཞེ་དྲག་མེད་མཁན་དེ་ཚོ་सब भगवान है, वही करता है ཟེར། वही करता है ལ་འོ་སུ་ཡིན་ཧ་གོ་ར་གོ་གི་མ་རེད། सब उसी का then है ཟེར་ག་ཅིག་འདུག་ཨ། ཁ་སྙིང་རྗེ་གཅིག་བྱས་ན་ནི་ཡག་པོ་རེད། འདི་ལ་ཡིད་ཆེས་རེ་བྱས་ནི་རེད། ཕན་གྱི་ཡོད་ས་རེད། བསམ་བློ་བཏང་ས་ཅིག་ཡོད་རེད་བ། སོ་སོ་ཅིག་སྤོབས་པ་མེད་པ་དང་སྤོབས་པ་ཡོད་པ་བྱས་ན་སྤོབས་པ་ཡོད་ནི་ཡག་རེད་བ། དེ་སོ་རོ་སྤོབས་པ་རོ་དཀོན་མཆོག་རོ་བྱེད་ཀྱི་ཡོད་བསམ་ནས་འདི་ལ་ཡིད་ཆེས་བྱས་ནས་ཅིག་འགྲོ་བསྡད་དུས་འདི་རེ་བ་མ་བརླག་ཡ་ལ་ཕན་གྱི་ཡོད་ས་རེད་མ་གཏོགས་ཀྱི་གཞན་རྒྱུ་མཚན་གང་གང་མི་འདུག་བ། རེད་བ། འོ་དེ་འདྲས་བྱས་ནས་ད་ཤུགས་ཆེན་པོ་ཞིག་ཨོ་ཐོ་རི་ཊི་ཟེར་དུས་ད་དེ་འདྲས་སྒང་ལ་ཅིག་ཡོད་དཔྱད་པ་མ་བྱས་པ་བྱས་ནས་ཁོས་ཀྱི་བཀའ་རེད་ཟེར་འགྲོ་བསྡད་ཡ་ཅིག་སྐྱོན་ཆེན་པོ་ཞེ་པོ་ཅིག་འདུག་བ། འོ་འདི་ཅིག་རེད། ད་འདི་དོ་སྣང་བྱེད་དགོས་ཅིག་བྱས། གཉིས་པ་དེ། སེམས་ཅན་མ་ཡིན་མཁན་གྱི་དངོས་པོའི་རིགས་དེ་ན་ཤིང་དང་ད་བྲག་འདྲ་བོ་དང་ག་རེ་ཡིན་ན་དེ་ཁོ་རང་ཁོ་རང་རང་འགུལ་གྱིས་ཁོ་རང་ཁོ་རང་འགྲོ་གི་ཡོད་རེད། ཁོ་རང་ནེ་ཅུ་རལ་གཏན་ཁྲིམས་ཀྱི་ལྟར་རང་བཞིན་གྱི་གཏན་ཁྲིམས་ཀྱི་འགྲོ་ལུགས་ཀྱི་ཐོག་ནས་ཁོ་ཚོ་འགྲོ་བསྡད་ཀྱི་ཡོད་རེད་མ་གཏོགས་ཀྱི་དེ་ལ་ཅིག་བྱེད་པ་པོ་ཟེར་འཇིག་རྟེན་བཀོད་པ་པོ་བཟོ་འདྲ་པོ་ཅིག་གིས་བཟོས་བཞག་པ་དེ་འདྲ་ཡོད་མ་རེད། འདི་ཤེས་ཀྱི་ཡོད་རེད། རེད་པ། ད་ཆོས་ལུགས་མང་ཆེ་གིས་འཇིག་རྟེན་བཀོད་པ་པོ་ཅིག་གིས་བཟོས་རེད་ལབ་ཀྱི་རེད་པ། ཚང་མ་དེ་འདྲ་ཡོད་མ་རེད། ཨ་ནི་འཛམ་བུ་གླིང་འདི་ཨ་ནི་སྐྱིད་དང་ཨ་ནི་མི་འདི་ཨ་ནི་ག་རེ་ཟེར་དགོས་རེད། དེ་གི་ད་དགོས་དོན་འདྲ་པོ་གཙོ་བོ་ཡིན་པའི་བཟོ་འདྲ་པོ་དེ་འདྲ་ཤེས་ཀྱི་མ་རེད་ཟེར། ད་སྙིང་བསྡུས་འདྲ་པོ་དེ་འདྲ་ཅིག་བཤད་བྱས་རེད་པ། བྱེད་དུས་ད་ནང་ཆོས་དང་ཚན་རིག་གི་མཐུན་པ་དང་མི་མཐུན་པའི་ཆ་ལ་བཤད་པ་ཡིན་ན། ད་རོབ་ཅིག་ད་ནི་ངས་ཁ་ཤས་ཞུས་ཚར་བ་དེ་རེད། ད་དེ་ལས་ཕར་ཏོག་ཙམ་ཅིག་རྒྱ་ཆེ་རུ་ཟེར་དགོས་རེད། གཏིང་ཟབ་ཏུ་ཏོག་ཙམ་ཕར་འགྲོ་བ་ཡིན་ན། ཚན་རིག་པའི་གི་དཔྱད་པ་བྱེད་ས་ཁོ་རང་ལ་ཚད་གཞལ་ཐུབ་ཡས་གྲངས་ཀ་གཞལ་ཐུབ་ཡས་དེ་འདྲའི་རྐྱང་རྐྱང་ཅིག་མ་གཏོགས་མེད་པ་ཡིན་ཙང་། ཚད་རྒྱབ་ཡས་མེད་མཁན་གྲངས་ཀ་རྒྱབ་ཡས་མེད་མཁན་མང་པོ་ཡོང་གི་རེད་བ། ག་རེ་ཡོད་རེད། དཔེར་ན་མི་གི་རིན་ཐང་ཟེར་ཡས་འདྲ་བོ། མཛེས་ཆོས་བིའུ་ཊི་ཟེར་ཡས་འདྲ་བོ། ཨེས་ཐེ་ཊིག་ཟེར་ཡས་འདྲ་བོ། ཝེ་ལུ་ཟེར་ཡས་འདྲ་བོ། སྐྱེ་བ་སྔ་ཕྱི་ཡིན་ཡིན་པ་བྱས། རིགས་མང་པོ་ཅིག་ཡོད་རེད་བ། མི་གི་ཁྱད་ཆོས། དེ་ཚོ་ཚང་མ་ཁོས་ཚད་གཞལ་ཐུབ་ཡས་ལ་མེད་པ་ཡིན་ཙང་དེ་ཚོ་གཡུག་བཞག་དགོས་རེད་ཁོས། དེ་ངས་གི་ཇུས་གཏོགས་བྱེད་ས་མ་རེད་ཟེར་ལབ་དུས། ད་ཚན་རིག་དངོས་གནས་དྲང་གནས་ཆ་ཚང་བ་ཅིག་ད་ཁྱོན་ནས་ཆགས་ཐུབ་ཀྱི་ཡོད་མ་རེད། མི་གི་རིན་ཐང་ཟེར་དེ་ཚོ་ལྷག་པར་དུ་ཝེ་ལུ་ཟེར་རེད་བ་དང་བཟང་སྤྱོད་ཟེར་རེད་བ། དེ་ཚོ་མང་པོ་ཅིག་ཁོས་གི་ངས་གི་སྡེ་ཚན་ཁོངས་ལ་མ་རེད་ཟེར་ནས་གཡུག་བཞག་དུས། ད་འདི་ནོར་འཁྲུལ་ཆེན་པོ་ཞེ་པོ་ཅིག་བཏང་གི་ཡོད་རེད། ད་ནང་ཆོས་ནང་ལོགས་ཡིན་ན། གཞི་དངོས་པོའི་གནས་ཚུལ། ལམ་བགྲོད་པའི་རིམ་པ། ཨ་ནི་འབྲས་བུ། དེ་གསུམ་བཤད། གཞི་ལམ་འབྲས་གསུམ་རྣམ་གཞག་བཤད་ཡོང་དུས་གཞི་ལམ་འབྲས་གསུམ་རྣམ་གཞག་བཤད་ཁོ་རང་། གཞི་དངོས་པོའི་གནས་ཚུལ་འདི་ལ་གཞིར་བཞག་བྱས་ནས་ཨ་ནི་དེ་དང་མཐུན་པའི་ལམ་ཅིག་ལ་འགྲོ་ནས་དེ་དང་མཐུན་པའི་འབྲས་བུ་ཅིག་ཡོང་གི་རེད་ཟེར་དུས། ཕྱོགས་གཅིག་ནས་གཞི་དངོས་པོའི་གནས་ཚུལ་གཞིར་བཞག་བྱས་ནས་དེ་དང་མཐུན་པར་འགྲོ་དགོས་རེད་ཟེར་ལ་དམིགས་ཡུལ་དེ། དེ་ལ་བརྟེན་ནས་ཨ་ནི་མཐར་ཐུག་གི་བདེ་བ་ཐོབ་ཡས་ཀྱང་སངས་རྒྱས་གོ་འཕང་ལབ་ཀྱི་ཡོད་ན་འདྲ། མིང་ག་རེ་བཏགས་ན་ཁྱད་པར་མི་འདུག་ཐར་པ་ལབ་ཀྱི་ཡོད་ན་འདྲ། གང་ཅི་བདེ་སྐྱིད་ཐོབ་ཡས་ཀྱི་དམིགས་ཡུལ་ཅིག་ཟིན་ནས། རིན་ཐང་ཅིག་ཟིན་ནས་དེ་ཐོབ་ཡས་འགྲོ་གི་ཡོད་དུས། ད་དེ་ཁྱད་པར་ཕྱིན་སོང་ང་། ཚན་རིག་པ་གི་དེ་འདྲའི་དམིགས་ཡུལ་གང་ཡང་ཡོད་མ་རེད། ཁ་ཐུག་ཁ་ཐུག་གི་ཨ་ནི་ག་རེ་ཟེར་དགོས་རེད། ཅིག་ད་སྨན་གྱི་ཡིན་ན་རེད། འཕྲོད་བསྟེན་གྱི་ཡིན་ན་རེད། ཁོར་ཡུག་གི་ཡིན་ན་རེད། ད་དེ་འདྲས་ཀྱི་ཁ་ཐུག་ཁ་ཐུག་གི་ཚེ་འདི་སྒང་གི་བདེ་སྐྱིད་སྒྲུབ་ཡས་ཐབས་ལམ་ཅིག་གི་ཐོག་ནས་མ་གཏོགས་འགྲོ་ཐུབ་ཀྱི་ཡོད་མ་རེད། བཤད་ཐུབ་ཀྱི་ཡོད་མ་རེད། དེ་བྱེད་དུས་ཁོ་ཡང་ཅིག་དམིགས་ཡུལ་དང་ཁྱབ་ཚད་འདྲ་བོ་ཆུང་ཆུང་ཅིག་ཆགས་པ་རེད། གང་ཡིན་ཟེར་ན་ཁོ་རང་གིས་ཅིག་འཕྲུལ་རིག་དང་ག་འདྲ་འདྲ་ཅིག་བཟོས་པ་ཡིན་ན་ཡང་དེ་བཟོ་མཁན་མི་དེ་ཁོ་རང་རིན་ཐང་མེད་མཁན་མི་ཅིག་བྱུང་སོང་ན། ཨེ་ནི་ཚན་རིག་གིས་གསར་གཏོད་བྱས་བཞག་པའི་རིགས་ག་འདྲས་ཅིག་ཡོད་ན། འཕྲུལ་རིག་ག་འདྲས་ཅིག་ཡོད་ན་དེ་ཚང་མ་མི་ལ་གནོད་པ་སྐྱེལ་ཤུགས་ཆེན་པོ་འགྲོ་ཡས་ཀྱི་ཉེན་ཁ་ཞེ་པོ་ཅིག་ཡོད་རེད་བ། རེད་བ། དཔེར་ན་ཆ་བཞག་པ་ཡིན་ན། ཚན་རིག་པ་མང་ཆེ་བ། དེང་སང་ཚན་རིག་པ་མང་ཆེ་བ་ཁོ་ཚོ་གིས་ཉམས་ཞིབ་བྱེད་པ་ལ་དངུལ་དགོས་ཀྱི་ཡོད་རེད་བ། དངུལ་དེ་སུས་སྤྲད་ཀྱི་ཡོད་རེད་ཟེར་ན། གཞུང་དང་མི་ཕྱུག་པོ་ཚོས་སྤྲད་ཀྱི་ཡོད་རེད། གཞུང་དང་མི་ཕྱུག་པོ་ཚོས་ཀྱི་དངུལ་སྤྲད་པའི་སྐབས་ལ་ཁྱོད་རང་ག་རེ་བྱས་ན་བྱས། དེ་དངུལ་དེ་ཁྱོད་རང་འགྲོ་སོང་བཏང་། ཁྱོད་རང་ག་རེ་སྒང་ལ་ཉམས་ཞིབ་བྱས་ན་བྱས་ཟེར་ལབ་མཁན་དཀོན་པོ་རེད་ད། གཞུང་གི་ཡིན་ན་མང་ཆེ་བ་རྒྱལ་ཁབ་གཞན་དག་གི་མགོ་གནོན་ཡས་དོན་དག་ལ་ལག་ཆ་ད་གཞན་དག་ལ་མེད་མཁན་དེ་འདྲ་གསར་དུ་བཟོ་ཡས། དེ་འདྲའི་ཐོག་ལ་འགྲོ་སོང་བཏང་ཡས། འོ་དེ་འདྲ་བྱས་ཡོང་དུས་ད་དེ་ལ་བརྟེན་ནས་ད་རྡུལ་ཕྲན་མཚོན་ཆ་ཟེར་དེ་བཟོས་ནས་དངངས་སྐྲག་ཞེ་པོ་བྱེད་དུ་དགོས། ད་རྡུལ་ཕྲན་མཚོན་ཆ་ག་ཚད་ཡོད་རེད་འཛམ་བུ་གླིང་ནང་ལོགས་ལ། རེད་བ། ད་རྡུལ་ཕྲན་མཚོན་ཆ་འདི་ཚོ་སྔ་མ་དང་མ་འདྲ་བ་ཅིག་དངོས་གནས་ཤུགས་ཆེ་ཤོས་ཡོད་པ་འདི་ཚོ་བེད་སྤྱོད་བཏང་བ་ཡིན་ན་འཛམ་བུ་གླིང་མི་འབོར་ཡོངས་རྫོགས་ཐེངས་དྲུག་བདུན་ཙམ་བསད་ཐུབ་ཡས་ཀྱི་ནུས་པ་ཡོད་རེད་ཟེར་གྱི་འདུག་ད་སྨྱོན་པ་མིན་ན་ག་རེ། ད་ཐེངས་དྲུག་བདུན་ཙམ་བསད་དགོས་མ་རེད་བ། རོ་ལངས་རྒྱབ་ཡོང་གི་ཡོད་ན་གང་ཤེས་མ་གཏོགས། རེད་བ། ཅི་ད་སྨྱོན་པ་ལ་མཐའ་ཟེར་གྱི་ཡོད་མ་རེད་བ། ད་འདི་རེད། ད་ལབ་ན་འགྲིག་གི་མ་རེད་མ་གཏོགས་འཛམ་བུ་གླིང་དབུ་ཁྲིད་མང་ཆེ་སྨྱོན་པ་རེད་འདུག་བ། དེང་སང་གི་དབུ་ཁྲིད་དེ་ཚོ་བལྟས་དང་མདོག་སྐྱ་བལྟས་དང་། བྱས་ནས་ང་ཚོ་གད་མོ་ཤོར་ཡས་དེ་འདྲ་བྱེད་ཀྱི་འདུག་བ་ལས་ཀ། ཨོ་དེ་རེད། དེ་ཚོ་ཚང་མ་ཁོ་མི་ཁོ་རང་གི་འདི་འཕྲུལ་ཆས་དཔེར་ན་སྤུ་གུ་ཆུང་ཆུང་ཅིག་རོ་ཀེད་ཀྱི་སིཊ་སྒང་ལ་བཞག་ཨ་ནི་ཁོ་བཏང་བཅུག་ན་རོ་ཀེད་བརྡབ་ཡས་ཐག་ཆོད་ས་རེད་བ། ཁོ་བཏང་མི་ཤེས་མཁན་ཅིག་འདི་འཁོར་ལོ་ཁོའི་ལག་པ་བཞག་བཞག་ན་ཨོ་དེ་འདྲ་བོ་ཅིག་ཆགས་འདུག་ཡ། དེང་སང་མི་སྨྱོན་པའི་ལག་པ་ལ་ཆགས་ནས། ད་དཔེར་ན་ནོར་ཐི་ཀོ་རི་ཡ་གི་འདི་བལྟས་དང་། ཁོ་སྨྱོན་པ་རེད། ཁོ་ཞེ་དྲག་ཅིག་ག་ཅིག་ནས་ནེམ་གྱི་ཡིན་ད་ལབ་གི་འདུག་ཁོ་ཡང་སེ། འདི་ལབ་པ་ཡིན་ཙང་ཨ་མི་རི་ཀ་འདི་ཚོ་ཞེ་པོ་ཅིག་སྟོབས་ཤུགས་ཡོད་རེད་ཟེར་གི་རེད་དེ། ཡང་མཚམས་མཚམས་བྱེད་དགོས་ཀྱི་བཟོ་བཞག་འདུག་བ། ད་ཨ་མི་རི་ཀ་ཡིན་པ་རེད། ད་ལུང་པ་མང་པོ་ལ་དེ་རེད། ད་པ་ཀི་སི་ཐན་འདི་ཚོ་དེ་འདྲ་རེད། དཔེ་མ་སྲིད་ཀྱི་ཉེན་ཁ་ཚ་པོ་ཆགས་བསྡད་ཡོད་དུས། ད་དེའི་དུས་ཚོད་ཚང་མ་ག་རེ་ཟེར་ན། མི་ལ་མི་གི་ཧིའུ་མན་ད་ཚུལ་ཁྲིམས་ཟེར་ན་རེད། བཟང་སྤྱོད་ཟེར་ན་རེད། དུས་ཚོད་མེད་པའི་རྐྱེན་བྱེད་དུས། ད་དུས་ཚོད་རིགས་འདི་སྐུ་མདུན་གྱི་དགོངས་གཞི། རྒྱལ་བ་རིན་པོ་ཆེའི་དགོངས་གཞི་ད་ག་རང་རེད། ང་ཚོ་དགོན་སྡེ་ཁག་ལ་ཚན་རིག་བསླབ་ཡས་དང་། ཨ་ནི་ཚན་རིག་པ་མཉམ་དུ་ད་སྐྱབས་མགོན་རིན་པོ་ཆེ་ན་Mind Life Conference་ཟེར་དེ་སེམས་དང་སྲོག་གི་ཚོགས་འདུ་ཐེངས་20་ཕལ་ཆེར་30་ཙམ་ཟིན་ཅིག་ད་ཚོགས་ཚར་རེད་བ། དེ་ཚོའི་དམིགས་ཡུལ་དེ་ད་འཛམ་བུ་གླིང་ལ་དེང་སང་སྐད་གྲགས་ཡོད་དེ་ཚན་རིག་མང་པོ་ཅིག་དེ་ཚོ་རིམ་པས་རིམ་པས་རིམ་པས་ཁོ་ཚོ་རྒྱུད་ལ་དེ་རྦད་དེ་བཟང་སྤྱོད་སླེབས་ཐུབ་ཡས་ཀྱི་དགོངས་གཞི་ཤུགས་ཆེན་པོ་ལེན་གྱི་ཡོད་རེད། གང་ཡིན་ཟེར་ན། མི་གི་བྱ་སྤྱོད་ཡིན་ན། ཆོས་ཀྱི་བྱ་གཞག་ཡིན་ན་རེད། ཚན་རིག་གི་བྱ་གཞག་ཡིན་ན་རེད། ཆབ་སྲིད་ཀྱི་བྱ་གཞག་ཡིན་ན། གང་ཅི་མི་གི་བྱ་གཞག་ཅིག་ཡིན་ཚར་བའི་རྗེས་ལ་མི་ལ་ཕན་ཡས་ཅིག་དགོས་རེད་བ། དེ་ཕན་མ་ཕན་ཟེར་ཡས་དེ། མི་ལ་ཕན་འདོད་ཀྱི་ཀུན་སློང་ཡོད་དམ་མ་ཡོད་དེ་ཚོ་ལ་རག་ལས་ཀྱི་རེད་བ། བཟང་སྤྱོད་ཡོད་དམ་མ་ཡོད། བཟང་སྤྱོད་ཡོད་ན་ད་ཚང་མ་ཡག་པོ་ཆགས་ཡས་ཤིག་བཟང་སྤྱོད་མེད་ན་ད་གིན་ངས་ཞུས་པ་ནང་བཞིན་རེད། ཆོས་ཡས་ཨ་ནི་སྡུག་བསྔལ་གྱི་རྒྱུ་ལ་འགྲོ་ཡས་ཅིག་གསལ་པོ་ཞེ་པོ་རེད་བ་ཆགས་བསྡད་ཀྱི་འདུག་ལོ་རྒྱུས་ནང་ལ་ད་ག་རེད་བ། དཔེར་ན་ལོ་རྒྱུས་ནང་ལ་ཡིན་ན་ག་རེ་ཟེར་དགོས་རེད། ཀརལ་མཱརཀ་ཟེར་མཁན་དེ་དམར་ཤོག་གི་ལྟ་གྲུབ་ད་གསར་གཏོད་བྱེད་མཁན་སྐད་གྲགས་ཆེན་པོ་དེ། ཁོས་ཀྱི་Religion is opium ཟེར་ལབ་རེད་བ། ཆོས་ནི་ཉལ་ཐ་རེད། ཁོ་ལབ་དགོས་རྒྱུ་མཚན་ག་རེ་ཟེར་ན། ཁོ་རང་གི་དུས་སྐབས་དེ་ལ་ཁོས་ག་རེ་མཐོང་ཡོད་རེད་ཟེར་ན། ཡེ་ཤུ་གི་པེ་རུ་ཤི་ཡ་ཟེར་ལུང་པ་དེའི་ནང་ལ་ཁོས་ཀྱི་ཡེ་ཤུ་གི་ཆོས་པ་ད་དཔོན་པོ་ཅིག་ཡོད་རེད། ཆོས་དཔོན་ཅིག་དེ་དང་ཆབ་སྲིད་ཀྱི་དཔོན་པོ་དེ་གཉིས་ཁ་མཐུན། ཁོ་རང་གཉིས་ཁ་མཐུན་བྱས། ཨ་ནི་སྐྱིད་ཤང་ཅིག་བསྡད། ཟས་ཡག་རིང་ཡག་ཟས་ཟས། གོས་ཡག་རིང་ཡག་ཟས་གོན། བསྡད་ས་ཁང་པ་སྐྱིད་རིང་སྐྱིད་ཟས་ལ་བསྡད་རོགས། སྐྱིད་ཤང་ཅིག་བསྡད། ཨ་ནི་མི་མང་ལ་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ད་ཁྱོད་ཚོ་དཀའ་ལས་རྒྱབ་ཤོག་ཨ། སྡིག་པ་དག་འགྲོ་གི་རེད། སྐྱེ་བ་རྗེས་མ་ཡག་པོ་སྐྱེ་གི་རེད། དག་པའི་ཞིང་ཁམས་ལ་སྐྱེ་གི། འདི་འདྲ་བོ་ལབ། གཅིག་པ་གཅིག་རྐྱང་ལབ་འདུག་ད། ང་ཚོ་ལ་འདི་ལབ་སྟངས་མ་ཤེས་ན་འདི་གཡག་འདི་ཡོད་རེད་ད། འདོད་ཆུང་ཆོག་ཤེས་བྱེད་དགོས་རེད་ཟེར་མཁན་ཁོ་རང་ཚོའི་ཁང་པ་འཛིང་ཐག་ཆོད་བསྡད་དེ་མང་པོ་འདུག་ཨ། ང་ཚོའི་ནང་ལ། དེ་ཚོ་ཏོག་ཙམ་ཅིག་དྲང་པོ་བཤད་ན། ད་ཏོག་ཙམ་དྲག་ག་ཅིག་མི་མང་པོ་ཐུག་མཁན་ཡོད་དུས་མགོ་ཚིག་རེད་རོ། ཡིན་ན་ཞེ་པོ་ཅིག་རྒྱས་སྤྲོས་བྱས་ནས་འདི་སང་ཉིན་མར་འགྲོ་དུས། ཁོ་རང་ག་རེ་འཛིང་རིང་འཛིང་སའི་ནང་འགྲོ་དགོས་མཁན། ཞིམ་རིང་ཞིམ་ཟས་ཟ་དགོས་མཁན། མི་མང་པ་གིས་ཁེ་ཁེ་མེད་མཁན་ལག་པ་སེར་ཀ་ཁེ་དེ་འདི་ཚོ་ལ་འདོད་ཆུང་ཆོག་ཤེས་བྱེད་དགོས་ཟེར་དུས་ག་རེ་རྣ་བར་འགྲོ། སུའི་རྣ་བར་འགྲོ། དུས་ཚོད་རིགས་འདི་ངོ་ལོག་རྒྱག་ཡིན་སྐད་ཆ་ལབ་གི་ཡོད་རེད། ད་ཁྱེད་རང་ཚོ་ལ་ཏོག་ཙམ་ངོ་ལོག་རྒྱབ་ཐུབ་ཚེ། ཨ་ཙི་ཁ་ཆེ། དེ་འདྲ་གི་སྐད་ཆ་མེད་དེ། གང་ཅི་འདི་ཤེས་གལ་ཆེན་པོ་རེད་ད། རེད་བ། ག་རེ་ཟེར། དགེ་འདུན་ཆོས་འཕེལ་གསུང་གི་ཡོད་བ། ག་རེ་ཟེར། སོ་སོའི་གཞན་དག་གི་དཔོན་པོ་བྱེད་མ་ཐུབ་ན་ཡང་རང་ཉིད་མི་གཞན་དག་གི་གཡོག་ལ་མ་ཚུད་ཡས་དེ། དེ་ནི་མཁས་པའི་དམ་ཚིག་དང་པོ་ཡིན་ཟེར། མཁས་པ་ཆགས་ཡིན་ན་དམ་ཚིག་དང་པོ་དེ་རེད། མི་གཞན་དག་གི་གང་བྱུང་མང་བྱུང་གཡོ་སྒྱུ་སྐོར་ལ་མ་འགྲོ་བྱེད་ཐུབ་ཡས་དེ་མཁས་པའི་དམ་ཚིག་དང་པོ་ཡིན་ཟེར་གྱི་ཡོད་བ། ཚིག་ཡག་པོ་ཞེ་པོ་ཅིག་འདུག་བ། དེ་ནི་མཁས་པའི་དམ་ཚིག་དང་པོ་ཡིན་ཟེར་གྱི་དེ་བྱེད་དེ་གལ་ཆེན་པོ་རེད་ཤག་ཤེས། ང་ཚོ་མི་སུ་ཡིན་ན་རེད། ཁ་ནས་ལབ་ཡས་དང་ལག་ལེན་བསྟར་ཡས་དེ་ཚོ་ཁྱད་པར་ཆེན་པོ་འགྲོ་བསྡད་ཀྱི་ཡོད་རེད་བ། འོ་འདུག་ཟེར་རེད། དེ་ཚོ་ཡིན་ད་ག་རེ་ཟེར་དགོས་རེད། ཁོ་དེ་འདྲ་ཡིན་ཙང་ཨ་ནི་དམར་ཤོག་གི་ནང་ལོགས་ལ་Dialectical Materialism ཟེར་ནས་དམར་པོའི་གི་ཨ་ནི་དངོས་གཙོ་རྩོད་སྒྲུབ་ཀྱི་རིག་པ་ཟེར་དེ་ཚོ་ད་རུང་ཡིན་དེ་ཡིན་རྒྱུ་ཚན་རིག་གི་འགྲོ་སྟངས་ནང་བཞིན་བྱས་ནས་བཤད་ཀྱི་ཡོད་རེད། ཚན་རིག་གི་འགྲོ་སྟངས་ནང་བཞིན་བྱས་ནས་བཤད་ཀྱི་ཡོད་རེད། འོ་འདུག་ཟེར་དུས་གང་ལྟར་དེའི་ཆ་ནས་ཡང་ཁྱད་པར་གཅིག་འགྲོ་གི་འདུག་ཨ། དེ་གཅིག་བྱས། དེ་ནས་ ད་ནང་ཆོས་ཆ་ནས་ཁྱེད་རང་ཚོ་ཤེས་དགོས་ཕོ་ཀ་སི་བྱེད་དགོས་ས་གཙོ་བོ་དེ། ནང་ཆོས་ཚན་རིག་དང་མཐུན་པ་དང་ནང་ཆོས་ཀྱི་སྐྱབས་མགོན་རིན་པོ་ཆེ་གསུངས་པ་ནང་བཞིན། ནང་པའི་ཚན་རིག་ནང་པའི་ལྟ་གྲུབ་ནང་ཆོས་ཟེར་གསུམ་བཤད་ཡོང་དུས། ནང་པའི་ཚན་རིག་དེའི་ནང་ལོགས་ལ་ཁྱེད་རང་ཚོ་སློབ་སྦྱོང་སྦྱང་དགོས་གཙོ་བོ་ག་རེ་རེད་ཟེར་ན། ནང་ཆོས་ཀྱི་ཨ་ནི་ཕྱི་དངོས་པོའི་གི་གནས་ཚུལ་དེ་ཚོ་ག་འདྲས་ག་འདྲས་ཅིག་ལ་འདུག་གི་འདུག་དཔེར་ན་གཟུགས་ཅན་གྱི་སྐོར་ལ་ཡིན་ན་རེད། ཅིག་འབྱུང་བ་བཞིའི་སྐོར་ལ་ཡིན་ན་རེད། ད་ཕྱི་གི་གཟུགས་ཅན་ག་འདྲས་ག་འདྲས་སུ་འདུག་གི་འདུག་དེ་ལ་ནང་ཤེས་པའི་གི་འཛིན་སྟངས་ག་འདྲས་ཅིག་འཛིན་གྱི་འདུག་དེ་ཚོ་རྒྱུ་མཚན་བཀོད་སྟངས་ག་འདྲས་བཀོད་ཀྱི་འདུག་དེ་ཚོ་ཚང་མ་ནང་པའི་གི་ཚན་རིག་ནང་ལ་སླེབས་ཀྱི་ཡོད་རེད། ད་ནང་པའི་ལྟ་གྲུབ་ནང་ལ་མར་སླེབས་ཡོང་དུས་ཨ་ནི་རྟེན་འབྱུང་གི་རིགས་པ་དེ་ཚོ། རྟེན་འབྱུང་གི་རིགས་པ་ཟེར་དུས་རྒྱུ་ཅན་གྱི་རྟེན་འབྱུང་གི་རིགས་པ། ཆ་དང་ཆ་ཅན་གྱི་ལྟོས་གྲུབ་ཀྱི་རིགས་པ། ཨ་ནི་འདོགས་བྱེད་ཀྱི་བློས་ཀྱིས་མ་བཏགས་ཀྱི་ད་ལྟོས་གྲུབ་རིགས་པ་ཟེར་ཏེ་དེ་ཚོ་ཐོག་ནས་བཤད་ནས་ནང་པའི་ལྟ་གྲུབ་དེ་ཚོ་ཡག་པོ་ཅིག་མགོ་ཚོས་པ་བྱས། ཨ་ནི་དེ་ནང་ནས་གལ་ཆེ་ཤོས་དེ་སངས་རྒྱས་བཅོམ་ལྡན་འདས་རང་གི་རྟོན་པ་བཞི་ཟེར་བརྗོད་པ། རྟོན་པ་བཞི་ཁྱེད་རང་ཚོ་ཤེས་ཀྱི་རེད་བ། ངས་འགྲེལ་བཤད་རྒྱག་མི་དགོས་བྱས། འོ་དེ་ཚོ་ད་ལག་ལེན་བསྟར་དགོས་ཀྱི་ཡོད་རེད་ད། གཞན་སངས་རྒྱས་ཀྱི་གསུང་ཡང་དེ་ཡག་པོ་ཞེ་པོ་གསུངས་འདུག་གང་ཟག་ལ་མི་རྟོན་ཆོས་ལ་རྟོན་ཟེར། གང་ཟག་སྐད་གྲགས་ཆེ་ཆུང་ལ་མ་ལྟ་ཁོའི་སྐད་ཆ་བཤད་དེ་ལ་ལྟ་ཟེར་དེ་ཚོ་ཡག་པོ་ཞེ་པོ་འདུག་ཨ་ནི་ཆོས་དེ་ཡང་ཚིག་ལ་མི་རྟོན། དོན་ལ་རྟོན། དོན་དེ་ཡང་། ད་དེ་ཨོ་སི་དྲངས་སོང་ངས་བཀར་གི་རེད་དེ་ཡ་ད་ལྟ། ཆོས་དེ་ཡང་། ངེས་དོན་དེ་ཡང་། ད་ཡིན་ད་ཡིན་ད་ཡིན་ད་ད་སྐད་ཆུང་རུ་ཆུང་རུ་མ་འགྲོ། རྣམ་ཤེས་ག་རེ། རྣམ་ཤེས་ལ་མ་རྟོན། ཁ་ཤས་ཀྱིས་དབང་ཤེས་ལ་རྟོན་ཟེར་མ་རེད་ད། རྣམ་ཤེས་ལ་མི་རྟོན་ཡིད་ཤེས་ལ་རྟོན། འོ་དེ་འགྲེལ་བཤད་རྒྱབ་དང་ང་ལ། འདི་འགྲེལ་བཤད་རྒྱབ་དང་ང་ལ། རྣམ་ཤེས་ལ་མི་རྟོན་ཡིད་ཤེས་ལ་རྟོན་ཟེར་ཏེ། ག་རེ་ཟེར་བ་རེད། དབང་པོ། ད་ལྟ་རྣམ་ཤེས་ལ་མ་རྟོན་ཡིད་ཤེས་ལ་རྟོན་ཟེར་དེ་ཡ་འགྲིག་པོ་ཡིན་རེད། ཡ་གོ་ཡིད་དེ་ཡིན་མ་རེད་ད། རྣམ་ཤེས་ལ་མི་རྟོན་ཡིད་ཤེས་ལ་རྟོན་མ་རེད་པས། ཡ་འགྲིག་པོ་མ་རེད་པས། དེ་དབང་པོ་གཅིག་པུ་ཨ་ཡིན་ན་བསམ་གྱི་འདུག་རྣམ་ཤེས་རགས་པ་ཅིག་ཡོད་རེད་བ། དབང་པོ་དེ་ཚོ་ཡིན་པ་བྱས་དེའི་སྒང་ལ་རྣམ་ཤེས་རགས་པ་གི་དེ་ཚོའི་རྙེད་དོན་དེ་ལ་མ་ལྟོས་བྱས་ནས། དོན་དམ་དཔྱོད་བྱེད་ཀྱི་བློ་གི་རྙེད་དོན། ཡེ་གདོད་མ་ནས་ཡོད་དེ་མཁན་གྱི་ཡེ་ཤེས་ཟེར་གྱི་འདུག་བ། ཤེས་རབ་ཟེར་དེ་ལ་ལྟོས་ཟེར། དེ་འདྲ་འདྲ་ཅིག་མིན་འགྲོ་ད་ཚོ་ཞིབ་ཆ་ཆེ་དགོས་ཡོད་རེད། དེ་ག་ནང་བཞིན་ཨ་ནི་རིགས་པ་བཞི་ཟེར་བརྗོད་པ། དེ་ཡག་པོ་ཅིག་མགོ་ཚོས་པ་བྱས། རིགས་པ་བཞི་དེ་ག་རེ། ལ། ད་འདྲ་མི་འདྲ་ལབ་མ་ཡོང་བ། རིགས་པ་བཞི་དེ་ཆོས་ཉིད་ཀྱི་རིགས་པ། མཁྱེན་གྱི་བས། ཆོས་ཉིད་ཀྱི་རིགས་པ། ལྟོས་པའི་རིགས་པ། བྱ་བ་བྱེད་པའི་རིགས་པ། འཐད་སྒྲུབ་ཀྱི་རིགས་པ། འཐད་པས་སྒྲུབ་པའི་རིགས་པ། དེ་ཚོ་ང་ཚོ་ལྷག་ལྷག་ཤེས་དགོས། གནད་འགག་ཆེན་པོ་རེད། དེ་ཚོ་ད་ནང་ཆོས་ནང་ལ་ང་ཚོ་རྒྱུ་མཚན་སྒང་ལ་འགྲོ་དགོས་ཟེར་བ་རེད་བ། ཆོས་ཉིད་ཀྱི་རིགས་པ་ཟེར་དུས། Law of Nature ཁོ་རང་འགྲོ་སྟངས་སྒང་ལ་འགྲོ་བསྡད་ཡས་ཅིག་ཡོད་རེད་ཟེར། དཔེར་ན། གཅིག་གཟུགས་ཀྱིས་གྲུབ་བསྡད་ཡོད་རེད། གཅིག་རྣམ་ཤེས་ལ་གྲུབ་བསྡད་ཡོད་རེད། འདི་རྣམ་ཤེས་གཅིག་རྣམ་ཤེས་ལ་ག་རེ་བྱས་ནས་གྲུབ་རེད། གཅིག་གཟུགས་ལ་ག་རེ་བྱས་ནས་གྲུབ་རེད་ཟེར་ན། It's the way it is. འདི་Law of Nature རེད། འདི་ལ་འགྲེལ་བཤད་གང་ཡང་རྒྱག་ཡ་ཡོད་མ་རེད། འདི་ལ་ག་རེ་ཟེར་དགོས་རེད། ཆོས་ཉིད་ཀྱི་རིགས་པ་ཟེར་དུས། ཨ་ནི་ག་རེ་ཟེར་དགོས་རེད། དངོས་པོ་སོ་སོའི་གི་རང་གི་རྒྱུན་དེ་མ། གཟུགས་ཡིན་ན་གཟུགས་ཀྱི་རྒྱུན་ལ་མ་སྐྱེས་འགྲོ་དེ། ཤེས་པ་ཡིན་ན་ཤེས་པའི་རྒྱུན་སྐྱེས་ནས་འདུག་སེ་མ་འགྲོ་དེ་ཞིག་འདུག་བ། འོ་དེ་ཁོ་ཆོས་ཉིད་རེད། ཆོས་ཉིད་ཀྱི་རིགས་པ་རེད། ད་དེ་རྗེས་དེ་ལ། ལྟོས་གྲུབ་ཀྱི་རིགས་པ་ཟེར་དུས་ད་རྒྱུ་རྐྱེན་གྱི་ལྟོས་གྲུབ་རིགས་པ། ཆ་དང་ཆ་ཅན་གྱི་ལྟོས་གྲུབ་རིགས་པ། ཨ་ནི་འདོགས་བྱེད་ཀྱི་མིང་གིས་ཕར་ལྟོས་ནས་ཡུལ་ཆགས་ཡས་ཀྱི་ལྟོས་གྲུབ་ཀྱི་རིགས་པ་ཟེར། ད་རིགས་པ་གསུམ་ནམ་རྒྱུན་ང་ཚོ་དབུ་མ་ནང་ལ་བཤད་བསྡད་ཡོད་རེད་བ། འོ་འདི་ལྟོས་གྲུབ་ཀྱི་རིགས་པ། ད་འདི་རྗེས་དེ་ལ། བྱ་བ་བྱེད་པའི་རིགས་པ་ཟེར་དུས། དངོས་པོ་སོ་སོ་སོ་ལ་མི་འདྲ་བའི་འདྲ་བ་བྱ་བ་བྱེད་ཀྱི་འདུག་ག་དཔེར་ན་ས་གི་བྱ་བ་ག་རེ་བྱེད་ཀྱི་རེད། ལ། འོ་ས་ཡི། སྲ་ཞིང་འཐས་པ་ས་ཡི་མཚན་ཉིད་ཟེར་དུས་ས་ཡི་གི་བརྟན་པོ་བྱེད་དང་འཛིན་པ་བྱེད། མེ་གིས། མེ་གིས་སྲེག་པ་བྱེད། སྤྱིར་བཏང་ཡིན་ན་མེ་གིས་སྨིན་པར་བྱེད་པ། ཆུ་ཡིས་བརླན་ཞིང་གཤེར་བ། ད་སོ་སོ་སོ་སྡུད་པར་བྱེད་པ་རེད་བ། སྡུད་པར་བྱེད་པ། ཨེ་ནི། རླུང་གིས་གཡོ་བར་བྱེད་པ། ནམ་མཁའ་གིས་གོ་འབྱེད་པ། གོ་འབྱེད་པ། སི་པེ་སི་འགྲིག་ཡོད་རེད་བ། འོ་དེ་འདྲ་བྱས་ནས་ཁྱད་ཆོས་ཀྱི་མ་འདྲ་མ་འདྲ་མ་འདྲ་རེ་ཡོད་དེ། སོ་སོ་སོ་ཕང་ཤན་མ་འདྲ་ཡོད་དེ་བྱ་བ་བྱེད་པའི་རིགས་པ། ད་འཐད་སྒྲུབ་ཀྱི་རིགས་པ་ཟེར་དུས། གནས་ཚུལ་དེ་ཚོ་ཆ་ཚང་ལ་བརྟེན་ནས་ ཨེ་ནི་སོ་སོས་སྡོམ་བརྒྱབ་ནས་ད་འདི་ལ་བརྟེན་ནས་ད་ལྟ་བྱེད་སྟངས་གནས་སྟངས་འདི་ལ་བརྟེན་ནས་མ་འོངས་པ་ལ་འདི་འདྲ་ཆགས་ས་རེད་ཟེར་རེད་བ། རེད་མ། འདི་འདྲས་འདི་འདྲས་འདི་མི་རྟག་པ་རེད། གང་ཡིན་ཟེར་ན་རྒྱུ་དང་རྐྱེན་ལ་ལྟོས་འདུག་ག་ཟེར་གྱི་རིགས་པ་བཀོད་ནས་འཐད་མི་འཐད་སྒྲུབ་ཡས་འདི་ལ་དེ་སྒྲུབ་ཀྱི་རིགས་པ་ཟེར། རེད་བ། འོ་དེ་འདྲས་ཀྱི་དེ་ད་ནང་ཆོས་ཀྱི་ང་ཚོ་འདི་ཚོ་ཡག་པོ་ཅིག་ཤེས་པ་བྱས་ནས་ཤེས་པ་ཙམ་མ་ཡིན་པར་ལག་ལེན་ཐོག་ལ་ད་སྐྱེལ་ཐུབ་ཡས་ཀྱི་ད་ཐབས་ཤེས་ཅིག་བྱེད་དགོས་ཀྱི་རེད། རེད་བ། བྱས་ཙང་ད་ལྟ་ཚན་རིག་པའི་འདི་ཚོ་ཚན་རིག་གིས་བཤད་བཞག་རྒྱུ་འདི་ཚོ་ང་ཚོ་མང་པོ་དོ་སྣང་བྱས་ནས་ཤེས་ཡས་གལ་ཆེན་པོ་རེད། ཡིན་ན་ང་རང་ཚོ་གི་ནང་པོ་ཤུགས་རྒྱབ་ས་གཙོ་བོ་དེ་ག་རེ་སྒང་ལ་ཤུགས་རྒྱབ་དགོས་རེད། ཚན་རིག་སྒང་ལ་ཤུགས་རྒྱབ་དགོས་རེད། གཉིས་ཆ་ལབ་སོང་ང་། ད་ངས་དྲི་བ་བཏང་གི་རེད་ད། ང་ཚོ་ལ་ལུས་དང་སེམས་གཉིས་ཡོད་རེད་བ། དེ་གཉིས་ནས་གཙོ་བོ་ག་རེ་ལ་དོ་སྣང་བྱེད་དགོས་རེད། ལ། ཨོ་ད་དེ་ཡག་པོ་བཏང་། ངས་འདི་ཚོ་ཚང་མ་གནད་འགག་ཡོད་ད། ལ། འབར་འབུར་ཞེ་དྲག་བཤད་མ་ཡོང་ང་ལ། དེ་གཉིས་ནང་ནས་གཙོ་བོ་ག་རེ་ལ་བྱེད་དགོས་རེད་ཟེར་ལ་ཡིན་ངས། གཉིས་ཀ་ལ་དོ་སྣང་ད་བྱེད་དགོས་རེད་བ། གཙོ་བོ་ག་རེ་ལ་དོ་སྣང་བྱེད་དགོས་རེད། ལུས་ལ་རེད་བས། དེ་ནས་མང་ཆེ་ལུས་ཡིན་པས། མང་ཆེ་སེམས་ཡིན་པས། མང་ཆེ་དེ་དོ་སྣང་བྱེད་ས་དེ་དངོས་གནས་བྱས་ན་སེམས་ལ་བྱེད་དགོས་ཀྱི་རེད། བྱེད་ཀྱི་འདུག་མི་འདུག་ཟེར་གྱི་མེད་ད། བྱེད་དགོས་ཀྱི་རེད་ཟེར་ཏེ་ད་འདི་ཡག་པོ་ཤེས་ཡ་གལ་ཆེན་པོ་རེད་ད། ང་ཚོ་ནང་པ་སངས་རྒྱས་པའི་ཆོས་སྦྱང་མཁན་ཡིན་ན་ང་ཚོ་གི་སྤྱི་ཚོགས་འཛམ་བུ་གླིང་སྤྱི་ལ་ཞབས་འདེགས་ཞུ་དགོས་ཡོད་ན་ཤུགས་ཆེ་ཤོས་དེ་ནང་གི་བསམ་བློ་གི་གནས་ཚུལ་ཤེས་ནས་ལག་ལེན་བསྟར་ནས་ཞབས་འདེགས་ཆེ་ཤོས་དེ་ད་ང་ཚོ་འདི་སྒྲུབ་དགོས་རེད་མ་གཏོགས་ཀྱི་ཚན་རིག་གི་ཞབས་འདེགས་དེ་ང་ཚོ་སྒྲུབ་ཐུབ་ཀྱི་མ་རེད་ད། སྒྲུབ་དགོས་ཀྱི་མ་རེད། ཁོ་རང་ཚོས་སྒྲུབ་བསྡད་ཡོད་རེད། ཁོ་རང་ཚོས་བྱེད་ཐུབ་ཀྱི་ཡོད་རེད། ང་ཚོས་ཚན་རིག་ལ་ཕར་ཞབས་འདེགས་ཞུ་ཡས་འཛམ་བུ་གླིང་སྤྱི་ལ་ཞབས་འདེགས་ཞུ་ཡས་དེ་ནང་གི་བསམ་བློ་གི་ཡོན་ཏན་དང་ཁྱད་ཆོས་འདི་ཚོ་ཆ་ཚང་ཧ་གོ་ནས་དེ་ལག་ལེན་བསྟར་ནས་སོ་སོ་ལ་འགྱུར་བ་ཐོན་པ་བྱས་ནས་ཞབས་ཕྱི་ཞུ་ཡས་འདི་དེ་བྱེད་དགོས་རེད། ད་འདི་བྱེད་པ་ལ་དང་པོ་སེམས་འདི་གཙོ་བོ་ཡིན་དང་ལུས་འདི་གཙོ་བོ་ཡིན་འདི་ཁུངས་སྐྱེལ་ཅིག་ལབ་དགོས་ཀྱི་འདུག་ཨ། འདི་བྱེད་པ་ལ་དང་པོ་སེམས་ཟེར་མཁན་ཅིག་ཡོད་ཁོ་ར་ཡོད་ས་རེད་ཡོད་མ་རེད། འདི་ཤེས་དགོས་ཀྱི་འདུག་ཨ། དཔེ་ཆ་ནང་ལ་ཡོད་རེད། སེམས་དང་སེམས་བྱུང་དང་ཨ་ནི་མངོན་སུམ་དང་རྗེས་དཔག་འདི་དང་འདྲ་མི་འདྲ་ཚན་རིག་གི་སེམས་ཀྱི་སྐོར་མང་པོ་ཞེ་པོ་ཅིག་བཤད་ཡོད་རེད་དེ་བསམ་བློ་ཡག་པོ་བཏང་དུས་སེམས་ཡོད་ས་རེད་ཡོད་ས་མ་རེད། ཡོད་ས་མ་རེད། ཡོད་པ་ག་འདྲས་སེ་སྒྲུབ་ག་འོ་འདི་རེད། འདི་ངས་ལབ་དགོས་རྒྱུ་མཚན་དེ་ག་རེ་ཟེར་ན་ད་ལྟ་ང་ཚན་རིག་དང་ནང་ཆོས་ཀྱི་མཐུན་མ་མཐུན་སྐད་ཆ་བཤད་ཀྱི་ཡོད་རེད་བ། མ་མཐུན་ས་གཅིག་དེའི་སྒང་ལ་རེད། ཚན་རིག་དང་ནང་ཆོས་མ་མཐུན་ས་གཅིག་དེའི་སྒང་ལ་རེད། ཚན་རིག་པས་ག་རེ་ཟེར་གྱི་ཡོད་ཟེར་ན་ཁྱེད་རང་ཚོ་སེམས་སེམས་ཟེར་གཅིག་བཤད་དེ་དེ་ཟུར་དུ་ཁེལ་ཡོད་མ་རེད། ཁྱེད་རང་ཚོ་བསམ་བློ་བཏང་དེ་འདྲ་མི་འདྲ་བྱེད་དེ་ཚང་མ་སུས་བྱེད་ཀྱི་ཡོད་རེད། ཀླད་པ་གིས་བྱེད་ཀྱི་ཡོད་རེད། དེ་མ་འདྲ་ཆེན་པོ་ཆགས་རེད། བྱེད་དུས། ད་སེམས་ཟེར་མཁན་དེ་ཡོད་ས་རེད་ཡོད་ས་མ་རེད། ལ། ད་དེ་ཡོད་ས་མ་རེད་ལབ་ན་ད། དགའ་རོགས་སྐྱོ་བོ་ཆགས་མ་རེད་པས། ནམ་རྒྱུན་ཁ་ནས་རྟག་པར་བཤད་ང་སེམས་སྐྱིད་པོ་མི་འདུག་ཟེར་ལབ་བསྡད་ཀྱི་ཡོད་རེད། མེད་ན་ག་རེ་བྱས་ནས་ལབ་དགོས་རེད། ང་ལུས་སྐྱིད་པོ་མི་འདུག་རྐྱང་རྐྱང་ལབ་བསྡད་ཤག་ང་ཀླད་པ་སྐྱིད་པོ་མི་འདུག་ལབ། ད་སེམས་ཡོད་པའི་སྒྲུབ་བྱེད་ཅིག་བཤད་དགོས་ར། སྒྲུབ་བྱེད་ཡག་ཤོས་ག་རེ་རེད། ལ། སྒྲུབ་བྱེད་ཡག་ཤོས་གཅིག་སྒྲུབ་བྱེད་ཡག་ཤོས་གཅིག་སྒྲུབ་བྱེད་ཡག་ཤོས་གཅིག་སྐྱེ་བ་སྔ་ཕྱི་དྲན་མཁན་མང་པོ་ཡོད་རེད་དེང་སང་། དེ་སྒྲུབ་བྱེད་ཡག་ཤོས་གཅིག་རེད་བསམ་གྱི་འདུག་ངའི་སེམས་པ། སྐྱེ་བ་སྔ་ཕྱི་དྲན་མཁན་འདི་སྐྱེ་བ་སྔ་ཕྱི་དྲན་གྱི་འདུག་མི་འདུག་བརྟག་དཔྱད་བྱེད་མཁན་འདི་ནང་པ་འདྲ་བོ་དང་དེ་འདྲས་ཀྱི་ད་ག་བྱས་ཤོག་ཀྱང་མ་རེད་ད། ཚན་རིག་པ་ཁོ་རང་ཚོ་ཚོགས་པ་ཡོད་རེད། ཁོ་རང་ཚོ་སྐྱེ་བ་སྔ་ཕྱི་ཁས་ལེན་གྱི་མ་རེད། ཡིན་ན་དཔྱད་པ་རང་བྱས་ནས། སྐྱེ་བ་སྔ་ཕྱི་དྲན་མཁན་མི་སྟོང་ཕྲག་མང་པོ་རྙེད་ཡོད་རེད། སྟོང་ཕྲག་མང་པོ། འོ་དེ་ཚོ་ཁྱེད་རང་ཚོས་དོ་སྣང་བྱེད་གལ་ཆེན་པོ་རེད། དེ་ག་རེ་ཟེར་ན་སྐྱེ་བ་སྔ་ཕྱི་ཡོད་པའི་དེ་སྒྲུབ་བྱེད་རེད་མ་གཏོགས་ཀྱི་སྒྲུབ་བྱེད་གཞན་པ་ཀླད་པའི་ཐོག་ནས་གི་བཤད་ཡ་ཡོད། དཔེར་ན་མི་གཅིག་ཤི་འགྲོ་དུས་ལུས་ད་ཀླད་པ་དང་བཅས་པའི་ལུས་ཆ་ཚང་ད་མེ་སྲེག་བཏང་གི་ཡོད་ན་འདྲ་ས་ལ་སྦས་ཀྱི་ཡོད་ན་འདྲ་མེད་པ་བཟོས་ཚར་བ། ད་ལྟ་ཅིག་དྲན་ཡོང་ཡས་དེ། སེམས་ཀྱི་རྒྱུན་གྱིས་འགྲོ་ན་མ་གཏོགས་ཤེས་ཡས་མི་འདུག་བ། ད་སྐྱེ་བ་སྔ་ཕྱི་དྲན་མཁན་འདི་ཚོས་འགའ་ཤས་གསལ་པོ་ཞེ་པོ་ཅིག་དཔེར་ན་བུ་མོ་ལོ་གཞོན་གཞོན་ཅིག་སྐྱེ་བ་སྔ་ཕྱི་དྲན་ནས། སྐྱེ་བ་སྔ་ཕྱི་ག་འདྲས་སེ་དྲན་ཟེར་ན་ང་སྐྱེ་བ་སྔོན་མ་དེ་ལ་མི་གཅིག་གིས་འདིའི་མེ་མདའ་བརྒྱབ་བྱུང་། འདི་ནས་མེ་མདའ་གཞུས་ནས་མེ་མདའ་མདེའུ་འདི་ནས་ཐོན་ནས་ང་ཤི་སོང་། བསད་སོང་། དེ་དྲན་གྱི་འདུག་བ། ད་མོ་རང་གིས་དེ་དྲན་པ་མ་ཟད་སེམས་ཀྱིས་དེ་དྲན་པ་མ་ཟད་ལུས་ལ། འདི་ལ་རྡོག་རྡོག་གཅིག་དེ་ལ་རྡོག་རྡོག་གཅིག་མེ་མདའ་གཞུས་ནས་འགྲོ་ས་ཅིག་ཡོད་རེད་བ། དེ་གཉིས་ཀ་རྟགས་དེ་གཉིས་ཀ་ཡོད་དེ་གི། ད་ལུས་ཀྱི་རྟགས་དང་བཅས་པ་རྩད་གཅོད་བྱེད་ཀྱི་ཡོད་རེད་ད་དེང་སང་། དཔེར་ན་མི་འགའ་ཤས་ལ་རྒྱུ་མཚན་གང་གང་མེད་པ་ལ་འདི་བ་ལ་སྐྲ་མ་བརྒྱན་གྱི་དེ་འདྲས། དཀར་ཐིག་བསྡད་བསྡད་འདུག་འགའ་ཤས། དེ་འདྲའི་བཟོ་འདྲ་བོ་དེ་འདྲའི་ད་རྟགས་ཁྱད་མཚར་བོ་དེ་འདྲའི་དཔེར་ན་ཅིག་བརྡབས་ནས་དེ་འདྲའི་བྱུང་བ་མ་ཡིན་པ་རྟགས་འདི་ཚོ་དཔྱད་པ་བྱས་ནས། གང་ལ་གང་འཚམ་སྐྱེ་བ་སྔོན་མ་འབྲེལ་བ་ཡོད་དེ་ཤེས་ཀྱི་འདུག་བ་ཁོ་ཚོ། ང་ཚོ་སློབ་དཔོན་ཙནྡྲ་གོ་མི་མུ་སྟེགས་པའི་མཉམ་དུ་ནི་རིག་པ་བསྒྲུབས་ནས་ཁ་ནང་མུ་སྟེགས་ཡིན་ན་ཅིག་བཅུག་ནས་དེ་རྟགས་བརྒྱབ་ནས་མཇུག་མ་དེ་ད་ག་རང་བྱུང་བའི་སྐད་ཆ་ཅིག་ཡོད་བ། འོ་དེ་འདྲ་བོ་རེད། དེའི་ཐོག་ལ་ད་ང་ཚོ་ཞིབ་ཚགས་པོ་བསམ་བློ་བཏང་ཡ་གལ་ཆེན་པོ་རེད། ཁོ་ཚོ་གིས་སེམས་ཡོད་མ་རེད། བསམ་བློ་བཏང་ཡ་ཚང་མ་ཀླད་པ་གིས་བྱེད་ཀྱི་ཡོད་རེད། ད་ཡིན་ན་ང་རང་ཚོ་གི་ཁ་ཐུག་ང་ཚོ་ཤེས་དགོས་ག་རེ་རེད་ཟེར་ན། གལ་ཆེ་ཤོས་ཅིག་ག་རེ་ཟེར་ན། ང་ཚོ་མི་དཀྱུས་མའི་གི་མི་ཚེ་ནང་ལ་རེད་ད། མི་དཀྱུས་མའི་གི་མི་ཚེ་ནང་ལོགས་ལ། སེམས་ཟེར་མཁན་དེ་ད་ཡག་པོ་ཅིག་ངོས་ཟིན་ན་ཡག་པོ་རེད། ངོས་ཟིན་མ་ཐུབ་ན་ཡང་སེམས་ཟེར་གྱི་ཡོད་ན་འདྲ། ཀླད་པ་ཟེར་གྱི་ཡོད་ན་འདྲ། ག་རེ་ལབ་ན་ལབ་ཁྱད་པར་མི་འདུག་གང་ལྟར་མིག་བཙུམ་གྱི་ཡོད་ན་འདྲ། ག་རེ་ཅིག་འདུག་བསམ་བློ་ཅིག་བཏང་ཡོང་དུས་འགྱུར་བ་ཅིག་བཏང་ཐུབ་ཀྱི་འདུག་མི་འདུག་སོ་སོ་བསམ་བློ་འདུག་བཏང་ནས་ད་ཀླད་པ་འགྱུར་བ་འགྲོ་གི་ཡོད་ན་འདྲ། སེམས་ཟེར་ཟུར་དུ་ཅིག་འགྱུར་བ་འགྲོ་གི་ཡོད་ན་འདྲ། ཡག་པོ་བྱེད་དགོས་བསམ་ནས་འབད་བརྩོན་བྱས་ན་ཡག་པོ་ཆགས་ཡ་ཡོད་བ། སྡུག་ཅག་གི་རིགས་ལ་འགྲོ་ན་སྡུག་ཅག་ཆགས་ཡ་ཡོད་བ། དེ་འདུག་ག་སོ་སོ་ལག་པ་ལ། འོ་ད་དེ་གལ་ཆེན་པོ་རེད་ངས་བལྟས་ན། དེ་སོ་སོ་ལག་པ་ལ་འདུག་བ། གི་ཀླད་པའི་འགྱུར་བའི་དབང་གིས་ཡིན་ན་འདྲ། སེམས་ཀྱི་འགྱུར་བའི་དབང་དུ་ཡིན་ན་འདྲ། གང་ལྟར་དེ་འདྲས་ཀྱི་བསམ་བློ་བཏང་ནས་འགུལ་སྐྱོད་ཅིག་བཏང་བཞག་པ་དེ་གིས་སོ་སོ་ལ་ལུས་ཡོངས་རྫོགས་ལ་དབང་བསྒྱུར་བྱེད་ཀྱི་འདུག་བ། ང་ཚོ་དཔེ་ཆ་ནང་ལ་ཡིན་ན་སེམས་གཙོ་བོ་ཡིན། ལུས་འདི་ད་ག་རེ་ཟེར་ཕལ་པ་ཡིན། གཡོག་པོ་བཟོ་འདྲ་པོ་ཅིག་བསམ་བློ་བཏང་གི་ཡོད་རེད་བ། དེ་གནད་འགག་ཆེན་པོ་རེད་ད། དཔེར་ན་སོ་སོ་གི་བསམ་བློ་ལྟ་སྟངས་དེ་ཁྱོད་རང་མིང་ག་རེ་བཏགས་ཀྱི་ཡོད་ན་མ་བཏགས་ན། བསམ་བློ་ལྟ་སྟངས་དེ་ཡག་པོ་ཅིག་མེད་ན། དཀའ་ངལ་རྐྱང་རྐྱང་ནང་ལ་ལྷུང་ངེས་ཡིན་པ་ཐག་ཆོད་ཚར་རེད་ད། ད་འདི་ལ་ངེས་པ་རྙེད་དགོས་ཀྱི་རེད་ད། བསམ་བློ་ལྟ་སྟངས་བཏང་སྟངས་དེ་ཡག་པོ་ཟེར་དུས་ད་མི་ལ་གནོད་པ་མ་སྐྱེལ་མཁན། དྲང་པོ་དྲང་བཞག་བྱེད་མཁན་ཅིག་ཡིན་ན་ཁོ་འགྱོད་པ་མེད་པའི་མི་ཚེ་ཡོང་གི་རེད་བ། དེ་འདྲས་མ་ཡིན་པ་བྱས་བྱས་སོ་སོ་ཁེ་བཟང་དང་མགོ་བདེ་དྲན་འཕྲུལ་རྐྱང་རྐྱང་ཞིག་དེང་སང་མི་ཁ་ཤས་ལབ་ལབ་ཀྱི་འདུག་བ། དེང་སང་དེ་དངུལ་རང་རེད་ཟེར་མཁན་འདྲ་བོ། ཕ་མ་གིས་དེ་འདྲས་བསམ་བློ་བཏང་། སྤུ་གུ་གིས་དེ་འདྲས་འདྲ་བོ་ཅིག་གོམས་གཤིས་འཇགས་ན་ད་ག་པར་སླེབས་སོང་། མི་ཚེ་འཁྱོལ་ཁག་པོ་ཞེ་དྲག་རེད་ད། དངུལ་གཅིག་པུ་གིས། རེད་བ། འོ་དེ་འདྲས་བྱེད་དུས་དེའི་གནད་འགག་དེ་ཡག་པོ་ཅིག་ཤེས་པ་བྱས་ནས། གང་ལྟར་ག་རེ་ཡིན་ན་མིན་ན་དེང་སང་དཔེ་དེ་ཚན་རིག་པ་རང་གིས་བརྟག་དཔྱད་བྱས་ནས་ཁྲག་ཤེད་འཕར་ཡས་དེ་ཚོ་ག་འདྲས་འཕར་གྱི་ཡོད་རེད། སེམས་དངངས་སྐྲག་བྱས་སྐྱིད་པོ་མེད་པ་བྱས་ནས་ཁྲག་ཤེད་འཕར་ཡོང་གི་རེད། ཌི་པི་རེ་ཤན་ཟེར་མཁན་དེ་ན་ཚ་ཤུགས་ཆེན་པོ་རེད་ཨ་མི་རི་ཀ་ནང་། བོད་པའི་སྤྱི་ཚོགས་ནང་ལ་ཌི་པི་རེ་ཤན་བྱེད་མཁན་ཏོག་ཙམ་ཉུང་ཉུང་ཡིན་གྱི་རེད་ཕལ་ཆེར། རིགས་ཁ་ཤས་ཅིག་ད་ང་ཚོ་བོད་པའི་ནང་ལ་ཡང་མེད་ཟེར་ག་བྱས་ན་མེད་པ་རེད་མི་འདུག་བ། ངོས་འཛིན་མ་བྱས་ཀྱི་སྤྱི་ཚོགས་ཁོ་རང་མ་འདྲ་ཅན་དུ་ཁ་གྲག་མ་ནུས། དཔེར་ན་ཁ་སང་སྔོན་མ་འདི་བོད་པའི་སྤྱི་ཚོགས་ནང་ལ་རེབ་བྱས་དེ་འདྲས་འདུག་གས་མི་འདུག་ཟེར་ལབ་དུས་བོད་པའི་བུད་མེད་ད་དེང་སང་དོ་སྣང་ཆེ་རུ་ཕྱིན་ནས་ཁ་ཤས་བརྟག་དཔྱད་བྱས་ནས་མང་པོ་རྙེད་འདུག་བ། དེ་ཡང་སྤྱི་ཚོགས་ཁོ་རང་ནང་ལ། ཉི་ཧོང་འདི་བ་ཡིན་ན་འདི་འདྲས་རེད། དཔེ་དེ། སྤྱི་ཚོགས་འདི་དཔེ་དེ། ག་རེ་ཟེར་ད། ཤོ་བྱས་ཟེར་ན་སྒྲིག་ལམ་འདྲ་ཞེ་པོ་ཡོད་དེ་དུས་ཅིག་གྲ་མ་འགྲིག་དེ་ལབ་མ་ནུས་ཅིག་བསྡད་བསྡད་ཁུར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 ་ཨ་ནི་རྩ་ནས་ཁུར་མ་ཐུབ་དེ་སྐྱེ་དམན་དེ་རང་སྲོག་གཅོད་མང་པོ་ཡོད་རེད་ཉི་ཧོང་ལ། འོ་དེ་འདྲས་ཀྱི་ཁྱད་པར་ཡོད་ཀྱི་རེད། དེ་ཡིན་ན་སྤྱི་ཡོངས་བྱས་ན། སྤྱི་ཡོངས་བྱས་ན་བོད་པ་སྤྱི་བཏང་བྱས་ན་ཡག་ཐག་ཆོད་རེད། ཌི་པི་རེ་ཤན་དང་དེ་ན་ཚ་ན་མང་པོ་ཅིག་ཡོད་མ་རེད། ད་ཉུང་དུ་ཞེ་དྲག་ཉུང་བ་ཡོད་རེད། དེ་ཡོད་དེ་ག་རེ་ཟེར་ན། འཕྲོད་བསྟེན་ཡག་དྲགས་པ། སྤྱི་བཏང་གི་འཕྲོད་བསྟེན་ཡག་དྲགས་པ་ཡང་མ་རེད། ལུས་ཀྱི་འཕྲོད་བསྟེན་ཡག་པ་ཞེ་དྲག་མ་རེད་པ། ང་ཚོ་ཞེ་དྲག་ཞེ་དྲག་ཤེས་ཀྱི་ཡོད་མ་རེད། ད་ག་རེ་ཟེར་ན་སེམས་ཀྱི་བསམ་བློ་བཏང་སྟངས་དེ་སྙིང་རྗེ་ཟེར་རེད་བ་ད། རེད་བ། ཅིག་མི་ལ་ཅིག་ཕན་སེམས་བྱས་ཏེ་རང་བཞིན་ལྷན་སྐྱེས་འདུག་བ། དེ་བྱེད་དུས་ག་རེ་ཡིན་ན་ཏོག་ཙམ་སེམས་ལྷོད་ལྷོད་ཅིག་སོ་སོ་གཅིག་པུར་བསམ་བློ་བཏང་ནས་དངངས་སྐྲག་མི་བྱེད་ཡས་དེ་འདུག་བ། དེ་གིས་ཞེ་པོ་ཕན་གྱི་འདུག་བ། འོ་དེ་བྱེད་དུས་དེ་རྩ་ཆེན་པོ་རེད་ད་ཁྱེད་རང་ཚོ། བསམ་བློ་བཏང་ནས་འགྱུར་བ་བཏང་ཡས་དེ། ད་ང་ཚོ་ལ་ཡོད་ན་མེད་ན་ད་དེ་རེད། འོ་དེ་ཡག་པོ་བྱེད་དགོས་ཅིག་རེད་ཤག་བྱེད་དུས་ད་མ་འདྲ་བ་གཅིག་ག་རེ་ཆགས་སོང་། ཚན་རིག་དང་ནང་ཆོས་མ་འདྲ་བ་གཅིག་སེམས་ཟེར་མཁན་དེ་ངོས་འཛིན་བྱེད་སྟངས་དེ། ཚན་རིག་པས་ཀྱི་ཀླད་པ། ཀླད་པ་རང་རེད་ཟེར། ད་གང་ཅི་ཚན་རིག་དེ་དངོས་གཙོ་དངོས་པོ་གཙོ་བོ་རེད་བ། མེ་ཊི་རི་ཡ་ལི་སི་ཊིག་རེད། གཅིག་མ་འདྲ་བ་གཅིག་ག་རེ་བྱུང་སོང་། བཟང་སྤྱོད་དགོས་མ་དགོས་དེ། ཚན་རིག་པ་གིས་དེ་བཟང་སྤྱོད་ཟེར་དེ་ང་ཚོ་ཞེ་དྲག་ཞེ་དྲག་ཇུས་གཏོགས་མེད་ཟེར་གི་རེད་བ། འོ་དེ་རེད། ད་གཅིག་ད་ལྟ་ཚན་རིག་དང་ནང་ཆོས་མཐུན་པའི་མཐུན་ས་གཅིག་ག་བ་ཡོད་རེད་ཟེར་ན། མཐུན་ས་ཟེར་ན་ འགྲོ་སྟངས་ཡག་ག་གཅིག་མཐུན་སྦྱོར་ར་བ་གཅིག་གལ་ཆེ་གཅིག་ག་རེ་ཡོད་ཟེར་ན། ཡང་ལག་ལེན་ཐོག་ནས་བསྟར་མ་ཐུབ་ནས་མ་འདྲ་ཆགས་བསྡད་ཅིག་ཡོད་རེད། ཚན་རིག་པས་ག་རེ་ཟེར་གྱི་ཡོད་རེད་ཟེར་ན། ད་ཅི་ངས་མེ་ཊ་ཕི་སིག་སི་ནས་ཕི་སིག་སི་ལ་ཚུར་འགྲོ་སྟངས་ཅིག་བཤད་རེད། འདི་ག་རེ་ཟེར་གྱི་ཡོད་རེད་ཟེར་ན། ད་གཙོ་བོ་ཡུལ་གང་དང་གང་ཡིན་ན་འདི་ཤེས་ཡས་འདི་ལ་ག་རེ་བེད་སྤྱོད་བཏང་དགོས་རེད་ཟེར་ན། དབང་པོ་ལྔ་དེ། Five senses། དབང་པོ་ལྔས་ཀྱི་ད་བེད་སྤྱོད་བཏང་ནས་ཨེ་ནི་ཡུལ་ཤེས་དེ་ཚོ་ཚང་མ་དེ་བརྒྱུད་ནས་ཤེས་ཀྱི་རེད། ཨེ་ནི་དབང་པོ་ཁོ་རང་རང་གིས་ཤེས་ཐུབ་ཀྱི་མི་འདུག་ན་འཕྲུལ་ཆས་བེད་སྤྱོད་བཏང་། ཊེ་ལི་སི་ཀོབ་དང་ག་རེ་ཡིན་ན་དེ་ཚོ་བེད་སྤྱོད་བཏང་ནས་འདི་ཤེས་པ་བྱས། Direct perception ཟེར་དུས་ཐད་ཀར་དབང་པོ་གིས་ད་ཉམས་སུ་མྱོང་ནས་ཤེས་འདི་ད་གལ་ཆེན་པོ་རེད། ཤེས་བྱ་ཡོན་ཏན་འདི་གལ་ཆེན་པོ་རེད། ང་ཚོ་ནང་ཆོས་ནང་ལ་ཡིན་ན་ཡང་། མཐར་གཏུགས་ན་མངོན་སུམ་ཚད་མས་གྲུབ་པ་ཅིག་དགོས་ཟེར་ལབ་ཀྱི་ཡོད་རེད་བ། ལབ་ཀྱི་ཡོད་རེད་བ། བྱེད་དུས་ནང་ཆོས་ལ་ཡང་དངོས་གནས་བྱས་ན་མངོན་སུམ་ཚད་མ་དེ་དང་པོ་བཞག་དགོས་རེད། མངོན་སུམ་ཚད་མས་ཀྱི་གྲུབ་ཡས་དེ་དང་པོ་བཞག་དགོས་རེད། མངོན་སུམ་ཚད་མས་ཀྱི་གྲུབ་ཡས་དེ་དང་པོ་བཞག་ཟེར་དུས་ད་འདི་ཡང་གནད་འགག་ཆེན་པོ་ཅིག་རེད། ཁྱོད་ཚོ་ཡག་པོ་བསམ་བློ་བཏང་ཨ། ད་ཅི་ངས་དཀྲོག་གཏམ་དང་དེ་འདྲའི་སྤྱི་ཚོགས་ནང་མ་དགའ་བ་བྱེད་ཡས་མང་པོ་ཅིག་སོ་སོ་ཡག་པོ་མ་ཤེས་ནས་ཟེར་ལབ་ཡས་ནང་བཞིན་ལབ་པ་ནང་བཞིན་ད་དོན་དག་གཅིག་པ་རེད། ད་ལྟ་ང་རང་ཚོ་རང་གིས་མཐོང་བསྡད་ཡས་དང་ཐོས་བསྡད་ཡས་དང་ང་རང་ཚོ་གིས་རང་དངོས་སུ་ཉམས་མྱོང་བསྡད་ཡས་འདི་རྩ་ཆེན་པོ་བརྩི་དགོས་རེད། རྩ་ཆེན་པོ་བརྩིས་ནས་གཞན་ལ་འགྲེལ་བཤད་རྒྱབ་པ་ཡིན་ན་སོ་སོ་རང་གིས་དངོས་སུ་མྱོང་བསྡད་མཁན་གྱི་དེ་ཚོ་འགྲེལ་བཤད་རྒྱབ་དགོས་རེད་མ་གཏོགས་དངོས་སུ་མ་མྱོང་འདི་ཞེ་དྲག་ཞེ་དྲག་འགྲེལ་བཤད་རྒྱབ་ན་བྲོ་བ་ཞེ་དྲག་རང་ཡོད་མ་རེད། གཉིས་པ་དེ་སོ་སོ་རང་གིས་ད་སློབ་སྦྱོང་བྱ་བའི་སྐབས་ལ་སོ་སོ་རང་གིས་དངོས་སུ་མྱོང་ཐུབ་པ་བྱེད་དེ་རེད་ད། གཞན་ལ་བཤད་ཙམ་མ་ཡིན་པ་སོ་སོ་གིས་མྱོང་ཐུབ་པ་བྱེད། སོ་སོ་རང་གིས་གཅིག་གཅིག་གཅིག་འདུག་ད་ཟེར་ན་ག་པར་འདུག་ཟེར་ལྟ་ག་འགྲོ་དགོས་རེད་སོ་སོ། དེ་འདྲས་འདུག་ཟེར་ཨ་ལས་འདི་ལྗང་ཁུ་རེད་ཤག་དམར་པོ་རེད་ཤག་ལབ་ནས་འདི་ཉན་དེ་ནི་ཕན་གྱི་མ་རེད་བ། སོ་སོ་རང་ལྟ་ན་ཐག་ཆོད་འགྲོ་གི་རེད་བ། ལྟ་ག་འགྲོ་ཡས་དེ་ཚོ། ཨམ་ཅོག་ཉན་ད་ག་རེ་ཡིན་ན་དེ་སོ་སོ་རང་གིས་བྱེད། Direct experience ད་འདི་རེད་དེ། ནང་ཆོས་ནས་བཤད་འདི་བཤད་ཡོད་རེད་དེ་ང་ཚོ་ལག་ལེན་བསྟར་དུས་འདི་བྱེད་ཀྱི་རེད་པས། ཞེ་དྲག་རང་བྱེད་ཀྱི་མ་རེད་ད། མ་མཐོང་འཇོག་མ་ཐོས་འཇོག་ཅེས་བྱས་ཙང་བོད་ནས་ཡོང་མཁན་གྱི་ངོ་མ་ཡང་རྩོམ་པ་པོ་ཅིག་ཡིན་ས་རེད་འདི། ང་ཚོ་ནང་ཆོས་དེ་ཆོས་ག་རེ་ཡོད་རེད། མེད་འཇོག་རྐྱང་རྐྱང་བཤད་བསྡད་ནས། མེད་འཇོག་དེ་ཡང་མེད་འཇོག་དེ་ཡང་མེད་འཇོག་ཁོ་མེད་འཇོག་ག་རེ་བྱས་ནས་བཤད་དགོས་རེད་ཟེར་ན། ང་ཚོ་དངོས་སུ་མཐོང་ཡས་ཐོས་ཡས་བསྟན་ཡས་མེད་དེ་ངས་ཅིག་ཡོད་རེད་བ་སྐད་ཆ་མང་པོ། དེ་ཆོ་མི་འདུག་ཟེར་བ་ད་ཁོས། རེད་བ། འོ་དེ་ཚོ་གི་མེད་འདི་ཡོད་ན་ཚང་མ་བསྟན་དགོས་ཀྱི་མ་རེད་བ། ཁོ་དེ་འདྲའི་རང་ད་ལབ་ཡས་ཡོད་མ་རེད། ཡོད་ན་ཚང་མ་བསྟན་དགོས་ཀྱི་མ་རེད། ང་ཚོ་གི་ཤེས་ཀྱི་མ་རེད། ཚན་རིག་པ་ཡིན་ན་ཁོ་ཡོད་ཚད་ཚང་མ་ཤེས་ཀྱི་འདུག་ལབ་ཀྱི་ཡོད་མ་རེད། དེ་ཡིན་ན་ང་ཚོ་གལ་ཆེ་ཤོས་དེ་སོ་སོ་མཐོང་ཐུབ་ཡས་ཐོས་ཐུབ་ཡས་དེ་ཡུལ་ལ་སོ་སོ་རང་གིས་མཐོང་ཐུབ་ཡས་ཐོས་ཐུབ་ཡས་དཀའ་ལས་བརྒྱབ་ནས་བྱེད་དགོས་རེད། Direct ད་དེ་ཐུབ་ཀྱི་མེད་ན་གཉིས་པ་དེ་ཨ་ནི། དཔེར་ན་གཞལ་བྱའི་གནས་གསུམ་ཡོད་བ། གཞལ་བྱའི་གནས་གསུམ་ག་རེ། མངོན་གྱུར། མངོན་གྱུར། ཅུང་ཟད་ལྐོག་གྱུར། ཨོ་དེ་རེད། ད་མངོན་གྱུར་གྱི་རིགས་དེ་ཚོ་མང་ཆེ་ང་ཚོ་ལ་དངོས་སུ་འབྲེལ་བ་ཡོད་དེ་ངེས་དེ་མངོན་གྱུར་རིགས་དེ་ཚོ་རེད་བ། བྱེད་དུས་དེ་ལ་དོ་སྣང་ཤུགས་ཆེན་པོ་བྱེད་དགོས་རེད། གཏན་གྱི་བདེ་སྐྱིད་ཐོབ་ཡས་ཀྱི་ཤེས་ཀྱི་མེད་དེ། ད་གང་ལྟར་ག་རེ་ཟེར་དགོས་རེད། དེ་གནས་ཚུལ་ཤེས་ཡས་དོན་དག་ལ། མངོན་གྱུར་གྱི་ཆོས་དེ་ཚོ་ལ་དོ་སྣང་བྱེད་དགོས། དེ་མ་བྱས་ན་དེ་སོ་སོ་ལ་ད་ཕོག་ཐུག་བྱུང་དགོས་རེད་བ། ད་གཉིས་པ་དེ། ཨེ་ནི་དངོས་སུ་མཐོང་མི་ཐུབ་ཀྱི་རིགས་དེ་ཚོ་ལ། ཅུང་ཟད་ལྐོག་གྱུར་དེ་ཚོ་ལ་ཨེ་ནི། རྗེས་དཔག་ཚད་མ། རེད་བ། རྗེས་དཔག་ཚད་མ་བཀོད་ནས། ང་ཚོ་དོན་ལྡན་ལ་ལ་མེད་དང་འདི་ཚོ་དཔེ་སྦྱར་གྱི་ཡོད་པ་གང་ཅི་རིགས་པ་བཏང་དགོས་རེད་ཟེར་གོ་རེད། དེ་ལ་ཡང་ག་རེ་ཟེར་གོ་རེད་ཟེར་ན་དེ་ག་ཟེར་ཡིད་ཆེས་བྱེད་རྒྱུ་ཡོད་མ་རེད། རིགས་པ་བཀོད་དགོས་རེད་ཟེར་གོ་རེད། ཨེ་ནི་ཤིན་ཏུ་ལྐོག་གྱུར་ཟེར་དུས། ཤིན་ཏུ་ལྐོག་གྱུར་ལ་ད་ག་འདྲས་ཧ་གོ་བ་བྱེད་དགོས་རེད། མེ་ཊ་ཕི་ཟིག་སི་དུ་ཟེར་གོ་རེད་ད། མེ་ཊ་ཕི་ཟིག་སི་དུ་ཚོ། ད་ལུང་ལ་བརྟེན་ནས་ཟེར་གོ་རེད། ལུང་ཟེར་དུས། ད་མི་གཅིག་གིས་བཤད་བཞག་རྒྱུ་ཟེར་གོ་རེད། ང་ཚོ་ལུང་ཟེར་དུས་རྩ་ཆེན་པོ་བརྩི་ག་བྱས་བཞག་རེད་མ་གཏོགས་སྤྱིར་བཏང་བྱས་ན་མི་གཞན་དག་བཤད་བཞག་རྒྱུ་ཟེར་གོ་རེད། མི་གཞན་དག་གིས་བཤད་བཞག་རྒྱུ་དེ་ཚོ་ཁས་ལེན་བྱེད་ཟེར་དུས་ད་སོ་སོ་དངོས་སུ་མ་མཐོང་རིགས་པ་བཀོད་མ་ཐུབ་ཡིན་ཙང་ག་རེ་ལབ་ན་ཉན་ཤོག་ཟེར་གོ་རེད་པས། ཨ་ནི་ག་འདྲ་བྱེད་དགོས་རེད། ད་དེ་འདྲས་ཀྱི་དེ་ལུང་ད་སུས་མི་སུ་ཡིན་ན་ད་སངས་རྒྱས་ཡིན་ན་རེད། དེ་མིན་པའི་མི་སུ་ཡིན་ན་ཁོས་བཤད་བཞག་རྒྱུ་དེ་ཁོ་རང་གི་སྐད་ཆ་བཤད་དུས་ཚོད་ལ་ནང་འགལ་འདུག་མི་འདུག་ལྟ་དགོས་རེད་དང་པོ། ཁོ་རང་སྐད་ཆ་བཤད་ནང་ལ་ནང་འགལ་ཡོད་དེ་ངེས་ཅན་ན་ཁོ་སྐད་ཆ་དེ་ལ་ཞེ་དྲག་ཡིད་ཆེས་བྱས་ཡོད་མ་རེད། རེད་བ། ཨ་ནི་ད་ག་ནང་བཞིན་གྱི་ཁོའི་སྐད་ཆ་བཤད་དེ་ལ་ཁོ་ལ་དགོས་པ་རྒྱུ་མཚན་གཞན་དག་འདུག་མི་འདུག་ལྟ་དགོས་རེད། ཁོ་གི་བཤད་དེ་ལ་ཡང་ཆབ་སྲིད་པ་ཡིན་ན་ཁོས་འདྲ་ཆགས་མདོག་ཞེ་པོ་བཤད་ན་ཁོ་དམིགས་ཡུལ་གཞན་དག་རེད་བ། རེད་བ། ཁ་ནས་ཞེ་པོ་ཅིག་དཔེ་དེ། མི་མང་གི་དཀའ་ངལ་སེལ་གྱི་ཡིན་ཞེ་པོ་18ཟེར་ཚེ་གཅིག་ག་མི་འདུག་བ། བཤད་དུས་འདི་བཤད་ཀྱི་འདུག་བ། ཁོ་དམིགས་ཡུལ་འདི་ཁོ་འོས་ཤོག་ཐོབ་ཡས་དོན་དག་རེད་བ། དེ་འདྲས་ཀྱི་དམིགས་ཡུལ་མེད་དེ་ངས། དེ་འདྲས་ཅིག་དགོས་ཀྱི་རེད། རེད་བ། འོ་དེ་ཚོ་རིགས་དེ་ ཁོ་མི་གཞན་དག་ལ་ཡིད་ཆེས། དཔེར་ན་ཆ་བཞག་ན་ཁྱེད་རང་ཚོ་གི་ད་སྐྱེས་ཚེས་ནམ་རྒྱུན་ང་ཚོ་ཡོངས་གྲགས་སྐྱེས་ཚེས་བཞག་བསྡད་དགོས་རེད་བ། ཁྱོད་རང་ག་དུས་སྐྱེས་རེད་ལབ་ན། ཨ་ནི་1959ཟླ་བ་6པའི་ཚེས་3ཟེར་རེད་བ་ཅིག་ལབ་པ་ཡིན་ན། ཨ་ནི་འདི་ཁྱེད་རང་མཐོང་སོང་ངས་ཟེར་ན། མཐོང་ཡོད་མ་རེད་བ། ཨ་ནི་ཁྱོད་སྒྲུང་དྲངས་ནས་རིགས་པ་བཀོད་ནས་སྒྲུབ་ཡིན་པས་ལབ་ན། སྒྲུབ་ཡས་ཡོད་མ་རེད་བ། ཨ་ནི་ག་འདྲས་ཧ་གོ་ཟེར་ལབ་ན་ཨ་མས་ལབ་སོང་ཟེར་ཡ་ཅིག་རེད། ཨ་མ་ལ་དེ་འདྲའི་ཡིད་ཆེས་ག་རེ་ཡོད་རེད་ཟེར་ན། ཨ་མ་བརྩེ་བ་ཡོད་རེད་ཟེར། ང་ལ་མགོ་སྐོར་བཏང་དགོས་རྒྱུ་མཚན་གང་ཡང་ཡོད་མ་རེད་ཟེར། དེ་གཞི་ནས་ལུང་འདི་ཚད་མ་ཁས་ལེན་གྱི་འདུག་བ། རེད་བ། འོ་དེ་ནང་བཞིན་གྱི་ཁོ། སྒྲུབ་སྟངས་ཅིག་གི་དེ་ད་ཚན་རིག་པའི་གི་ད་ལྟ། ཚན་རིག་པ་གིས་ད་དབང་པོ་ལྔའི་གི་ཡུལ་གྱི། དབང་པོ་ལྔའི་གི་ད་ཡུལ་ཚང་མ་རྟོགས་ཐུབ་ཀྱི་རེད་ཟེར་བ་མདོར་བསྡུས་ན། རེད་བ། དབང་པོ་ལྔའི་གི་ང་ཚོ་མིག་དང་རྣ་བ་འདི་ཚོ་གིས་རྟོགས་མི་ཐུབ་ཀྱི་ལམ་སང་རྟོགས་མི་ཐུབ་ཀྱི་རིགས་ཅིག་ཡོད་ན་ཨ་ནི་ཆེད་ཤེས་འདི་ཚོ་བེད་སྤྱོད་བཏང་ནས་ཨ་ནི་རྟོགས་ཐུབ་པ་ཆགས་ཀྱི་ཡོད་རེད་བ། འོ་འདུག་སེ་རེད། ད་ཚན་རིག་ནང་ལ་ཡང་སྔོན་མ་སྔོན་མ་ཡང་མ་མཐུན་ས་རིགས་ཁ་ཤས་ག་རེ་ཡོད་རེད་ཟེར་ན། ཚན་རིག་པ་ནང་ལ་ཡིན་ན་ལྷག་པར་དུ་ཚན་རིག་པ་རྙིང་པ་དེ་ཚོ་ནང་ལ་ཡིན་ན། ཚན་རིག་པ་སྐད་གྲགས་ཆེ་ཡ་དེ་ཚོ་མང་པོ། དཔེར་ན་ད་ལྟ་ཕ་རན་སིས་བེ་ཀོན་ཟེར་ཡ་འདྲ་བོ། གི་ལི་ལིའོ་གི་ལི་ལི་ཟེར་མཁན་འདྲ་བོ། རེ་ནེ་ཌེ་སི་ཀར་ཟེར་མཁན་འདྲ་བོ། དེ་ཚོ་ཚང་མ་ཡེ་ཤུ་རེད་དེ་ཡོད་རེད་དེ་ཚོ། ཁོ་ཚོ་གི་ཡང་ཨེ་ཐིག་སི་ཟེར་བ་ཅིག་ཁོ་ཚོ་ཡོད་རེད་དེ། ཁོ་ཚོ་ཨེ་ཐིག་སི་ག་རེ། དཀོན་མཆོག་ཁས་ལེན་པའི་གི་ཨེ་ཐིག་སི་དེ་ཆགས་བསྡད་ཡོད། ཆགས་བསྡད་དུས་ཡང་། ཁོ་ཚོ་གི་དཔྱད་པ་བྱེད་ས་ཚང་མ། ཡུལ་ངོས་ནས་བདེན་པར་གྲུབ་བསྡད་ཡོད་རེད་ཟེར་བ་རེད། དཔྱད་པ་བྱེད་ས་དངོས་པོ་ག་བ་ཡིན་ན་ཡུལ་ངོས་ནས་ཡོད་རེད། ཡུལ་ངོས་ནས་བདེན་པར་གྲུབ་བསྡད་ཡོད་རེད། དེ་ག་རེ་ཟེར་ན་དཀོན་མཆོག་གིས་བཟོས་བཞག་ཡོད་རེད། ད་འདི་ཤེས་ནས་ལྟ་ཚུལ་འདི་ཁྱེར་ནས་ཤེས་པ་ཡིན་ན། འདི་ཤེས་ནས་ད་དངོས་པོ་ལན་དངོས་པོ་ལ་དཔྱད་པ་བྱེད་དགོས་ག་རེ་རེད་ཟེར་ན། དངོས་པོ་དཔྱད་པ་བྱེད་དགོས་དེ་གཞན་དག་ག་གེ་མ་རེད། ཡ་རབས་སྤྱོད་བཟང་དོན་དག་མ་རེད། ཡ་རབས་སྤྱོད་བཟང་དོན་དག་ལ་ཚན་རིག་དགོས་ཡས་ཡོད་མ་རེད། དཀོན་མཆོག་གསུངས་བཞག་རྒྱུ་ད་ག་རང་འགྲོ་བཞག་ན་འགྲིག་གི་རེད། ད་འོ་ན། གཞི་དངོས་པོའི་གནས་ཚུལ་འདི་ཤེས་པ་ལ་ཕན་ཐོགས་ག་རེ་ཡོད་ཟེར་ན། གཞི་དངོས་པོའི་གནས་ཚུལ་འདི་ཤེས་པ་ལ་བརྟེན་ནས་ཨ་ནི། རང་བྱུང་གི་གཏན་ཁྲིམས་འདི་ང་ཚོ་དབང་བསྒྱུར་བྱེད་ཐུབ་ཀྱི་རེད། དབང་བསྒྱུར་བྱས་ནས་ང་རང་ཚོ་ག་རེ་དགོས་པ་དེ་ཚོ་ཡང་སྒྲུབ་ཡས་དང་མི་དགོས་པ་དེ་ཚོ་གཡུག་ཡས་དེ་འདྲ་བྱེད་ཐུབ་ཀྱི་རེད། འདིའི་དོན་དག་རེད་མ་གཏོགས་གཞན་དག་ཁོ་ཚན་རིག་སྦྱངས་ནས་ཕན་ཐོགས་གང་ཡང་ཡོད་མ་རེད་ཟེར་བྱས་ནས། ཡང་ཁོ་བེ་ལུ་རེ་ཅིག་བཤད་པ་ཡིན་ན་ཡང་བཤད་སྟངས་དེ་རྦད་དེ་མ་འདྲ་ཆགས་བསྡད་འདུག་བ། ད་ནང་ཆོས་དང་ཚན་རིག་ཡིན་ན་ཡང་མཉམ་རུབ། ད་ལྟ་ང་ཚོ་ནང་ཆོས་དང་ཚན་རིག་བཞག་པ་ཡིན་ན་འདི་བཤད་ཡོད་རེད་ད། སྐབས་སུ་བབ་པ་དང་འབྲེལ་བ་ཡོད་དེ་ངས་གཅིག་སྤྱིར་བཏང་དུས་རབས་18 19 དེ་འདྲའི་ནང་ནས་ཡུ་རོབ་ནང་ནས་ད་འགྲིམ་འགྲུལ་བྱེད་མཁན་དང་དེ་འདྲ་འདྲ་མི་འདྲ་ལུང་པ་གཞན་དག་ཕྱིན། གཞི་ནས་ཨེ་ཤི་ཡའི་ལུང་པ་དེ་ཚོ་དང་ནང་པའི་ལུང་པ་དེ་ཚོ་གཞི་ནས་ད་ཨེགས་པོ་ཤར་འདྲ་བོ་ཅིག་རག་ནས། འཛམ་གླིང་གཞན་དང་འབྲེལ་བ་བྱེད་ཨེགས་པོ་ཤར་ཅིག་རག་ཨ་ནི་དུས་རབས་20པའི་ནང་ལོགས་ལ། ཨ་ནི་དམར་པོའི་གི་བཙན་འཛུལ་བྱས་ནས་ལུང་པ་མང་པོ་ད་བོད་ལ་ཐེ་བའི་ལུང་པ་མང་པོ་ཅིག་བཙན་འཛུལ་བྱས། རེད་བ། བཙན་འཛུལ་བྱས་པ་ལ་བརྟེན་ནས་ཨ་ནི་སྐྱབས་བཅོལ་མང་པོ་ཡོང་། དེ་ལ་བརྟེན་ནས་ད་དཔེར་ན་ང་ཚོ་ད་ག་རེད་བ། ཨ་ནི་ཚན་རིག་པ་མཉམ་དུ་འབྲེལ་བ་བྱས་དང་དེ་ཚོ་འགོ་ཚུགས་འདུག་སེ་བྱས་ཡོང་དུས། གཞི་ནས་ཚན་རིག་པ་དེ་ཚོ་མང་པོ་ཅིག་གིས་ད་སྔོན་མ་ཡིན་ན་ཆོས་དང་ཚན་རིག་གཉིས་སྐད་ཆ་བཤད་ཁོ་རང་ཌའི་ལོག་བྱས་ཁོ་རང་བསྡད་མི་འདུག་ཟེར་གོ་རེད། མཐོང་ཆུང་བཏང་དགོས་རེད། ད་ཡེ་ཤུ་རེད་གཙོ་བོ། དེ་ཚོ་ལ་མཐོང་ཆུང་བཏང་ནས་འབྲེལ་བ་ཡོད་མ་རེད། ད་ནང་ཆོས་སླེབས་ནས་ནང་ཆོས་ཀྱིས་ཆོས་དང་ཚན་རིག་བར་གྱི་འབྲེལ་བ་བྱེད་ཀྱི་ཟམ་པ་དེ་ནང་ཆོས་ཆགས་རེད་ད། དེ་ང་ཚོ་ཤེས་དགོས་གཅིག་རེད། དེ་ཆགས་ཡའི་རྒྱུ་མཚན་ག་རེ་ཟེར་ན། ནང་ཆོས་ཀྱི་གཙོ་བོ་གཞི་དངོས་པོའི་གནས་ཚུལ་གཞིར་བཞག་བྱས་ནས་ཆོས་ཀྱི་ཤེས་ཀྱི་ཡོད་རེད། དེ་སྒྲུབ་བྱེད་རིགས་པ་ལ་བརྟེན་ནས་ཤེས་མ་གཏོགས་ཀྱི་དེ་ག་ས་རྨོངས་དད་བྱས་ནས་རེད་བ། སངས་རྒྱས་ཀྱི་གསུང་དེ་གཙོ་བོ་ཁས་ལེན་དགོས་རེད་ཟེར་རྩ་ནས་ཡོད་མ་རེད་བ། ཡོད་མ་རེད་བ། འོ་དེ་ང་ཚོ་ཡང་གནད་འགག་ཆེན་པོ་ཤེས་དགོས་གཅིག་རེད། སངས་རྒྱས་བཅོམ་ལྡན་འདས་ཁོ་རང་གིས་ཡང་ངས་བཤད་བཞག་པ་ཡིན་ཙང་ཁྱོད་རང་ཁས་ལེན་དགོས་རེད་ཟེར་རྩ་ནས་ཡོད་མ་རེད་བ། དགེ་སློང་དག་གམ་མཁས་རྣམས་ཀྱིས་ཟེར་ང་ཚོ་ནམ་རྒྱུན་ཡོངས་གྲགས་དྲངས་བསྡད་དེ་རེད། བརྟག་དཔྱད་བྱེད་དགོས་རེད། རེད་བ། ཤེས་བྱའི་གནས་གསུམ་ལ་དཔྱད་པ་གསུམ་གྱིས་བརྟག་དཔྱད་བྱས་ནས་འགྲོ་དགོས་རེད་ཟེར་ཏེ་བཤད་བསྡད་དུས། ད་འདི་འབྲེལ་བ་བྱེད་ས་ཅིག་ཆགས་ཀྱི་ཡོད་རེད། འབྲེལ་བ་བྱེད་ས་ཅིག་ཆགས་པ་ཡིན་ཙང་ད་ད་ལྟ་སྐྱབས་མགོན་རིན་པོ་ཆེ་དབུ་ཁྲིད་པའི་ང་ཚོ་ཚན་རིག་པ་དེ་ཚོ་མཉམ་དུ་འབྲེལ་བ་བྱས་ནས། ད་དེ་རང་ནང་བཞིན་ང་ཚོ་དགོན་སྡེ་ཁག་ནང་ལ་ད་ཚན་རིག་བསླབ་ནས་འདི་བྱས་ཡོང་དུས། དཔེ་དེ་ཚན་རིག་པ་དེ་ཚོ་མང་པོ་ཞེ་པོ་ཅིག་ཚན་རིག་པ་དེ་ཚོ་ཡག་ག་ཅིག་ག་རེ་ཟེར་ན་མང་ཆེ་བ་ཅིག་དཔེ་གུ་ཡངས་པོ་འདུག་བ། སྐད་ཆ་ཉན་གྱི་འདུག་བ། འདི་ཁྱོད་ཚོ་ཤེས་དགོས་ཡ་ཅིག་རེད་ད། ང་ཚོ་དང་པོ་དགེ་འདུན་པ་དེ་ཚོ་ཚན་རིག་ཟབ་སྦྱོང་སྤྲད་ནས་བྱས་ཡོང་དུས། བོད་ཀྱི་དཔེ་མཛོད་ཁང་ལྟ་བུ་ཡིན་ན་1999ནས་དགེ་འདུན་པ་ལ་ཚན་རིག་བསླབ་ཡས་དེ་འགོ་བཙུགས་རེད། ད་ལོ་20འགྲོ་གི་ཡོད་རེད། འདུག་བྱས་ཡོང་དུས། དགེ་འདུན་པ་སྤྱི་དང་ལྷག་པར་དུ་དཔེ་ཆ་ཨོ་ཙི་ཡག་པོ་ཡིན་ན་ཕ་གིའི་ཚན་རིག་པ་གཅིག་ལབ་པ་དང་ལམ་སང་ཕར་དགག་པ་རྒྱག་ཡས་རང་བསམ་བློ་བཏང་གི་འདུག་བ། དེ་ང་ཚོ་གོམས་གཤིས་དེ་འདྲ་ཞིག་འདུག་བ། ཁོས་རྩ་ནས་ག་རེ་ལབ་ཀྱི་འདུག་དེ་གནད་འགག་ག་རེ་འདུག་ཟེར། ཤེས་མ་སོང་ན་འདི་ག་འདྲ་ཡག་པོ་ཅིག་ཤེས་ད་ཟེར་རེད་བ། ང་ཚོའི་ནང་ཆོས་དེ་ཏོག་ཙམ་མཐུན་མ་སོང་། བཤད་སྟངས་དེ་འདྲས་རེད་ཤག་ཟེར་རེད་བ། དེ་བཤད་སྟངས་ཡོད་རེད་བ། དེ་འདྲས་མ་བྱས་བྱས་ལམ་སང་དེ་འདྲ་མ་རེད་མདོག་མདོག་བྱས་ནས་དགག་པ་བརྒྱབ་རྒྱུ་ནི་ཚང་མ་ངས་ཤེས་ཀྱི་ཡོད་མདོག་མདོག་འོ་དེ་བྱེད་རྒྱུ་ཡོད་མ་རེད། ད་ང་ཚོ་འདི་འགྱུར་བ་གཏང་དགོས་འདུག་དེ་འདྲས་བྱས་པ་ཡིན་ན་དེ་ལ་ཨིན་ཇི་གི་ཌོག་མ་ཊི་ཟིམ་ཟེར་གི་རེད། ཌོག་མ་ཊི་ཟིམ་ཟེར་ན་ལྟ་གྲུབ་འཐེན་འཛིན། ལྟ་གྲུབ་འཐེན་འཛིན་བྱས་ན། དམར་ཤོག་གི་དུས་ཚོད་ཀྱི་ལྟ་གྲུབ་འཐེན་འཛིན་བྱས་ནས། དཔེར་ན་དམར་ཤོག་དང་དཔེར་ན་ད་ལྟ་ང་ཚོ་ད་རྒྱ་མི་གིས་དམར་ཤོག་ང་ཚོ་དབང་བསྒྱུར་བྱས་རེད་བ། དབང་བསྒྱུར་བྱས་ནས་དངོས་གནས་བྱས་ན་ང་ཚོ་དབང་བསྒྱུར་བྱས་ནས་ནང་ཆོས་ལ་མ་དགའ་བྱས་གཏོར་བཤིག་བྱེད་དགོས་རྒྱུ་མཚན་དངོས་གནས་བྱས་ན་ཡོད་མ་རེད། ཁོ་ཚོའི་དཔལ་འབྱོར་གྱི་ལམ་ལུགས་འདི་ཚོ་ལ་ནི་ང་ཚོ་དགག་པ་རྒྱབ་ཀྱི་ཡོད་མ་རེད། ལྟ་གྲུབ་ལ་ནི་ང་ཚོ་དགག་པ་རྒྱབ་ཀྱི་ཡོད་མ་རེད། དམར་ཤོག་ཡིན་ན་དམར་ཤོག་ལྟ་གྲུབ་སྤྱི་ཚོགས་ལ་ད་དངོས་གནས་དམར་ཤོག་ལྟ་གྲུབ་དངོས་གནས་དེ་མང་ཚོགས་ལ་གཅིག་པ་གཅིག་རྐྱང་བཟོ་དགོས་འདུག་ཟེར་རེད་བ། དབྱེ་འབྱེད་བྱེད་རྒྱུ་མི་འདུག་ཟེར་དུས་ཚང་མ་ནང་པས་ངོས་ལེན་བྱེད་ཀྱི་ཡོད་རེད་བ། གལ་ཡོད་མ་རེད། རེད་བ། ད་ཡིན་ན་ཁོ་དབང་ཆ་ཁོ་རང་གི་ལྟ་གྲུབ་འདི་འཐེན་འཛིན་བྱེད། ཨེ་ནི་རྦད་དེ་དབང་ཆ་རང་བེད་སྤྱོད་བཏང་ནས། ཨེ་ནི་ཚང་མ་མར་ནག་བསུབ་བཏང་ཡས་དང་བསད་ཡས་དང་གཏུབ་ཡས་མེད་པ་བཟོ་ཡས་འདི་བྱེད་ཡས་རེད་བ་ད། འོ་དེ་འདྲས་ཀྱི་ལྟ་གྲུབ་འཐེན་འཛིན་བྱས་ན་ཉེན་ཁ་ཞེ་པོ་ཡོད་རེད། ལྟ་གྲུབ་འཐེན་འཛིན་མ་བྱས་ཟེར་དུས་སོ་སོ་ལ་དམ་བཅའ་མེད་པ་བྱེད་དགོས་རེད་ཟེར་དགོས་མ། དམ་བཅའ་དེ་ཡོད་རེད་བ། གྲུབ་མཐའ་ཡོད་རེད་བ། ང་ཚོ་གྲུབ་མཐའ་ཁོ་རང་ཨ་ནི་ལུང་རིགས་གང་རུང་ལ་བརྟེན་ནས་ག་རེ་ཟེར། ལུང་རིགས་གང་རུང་ལ་བརྟེན་ནས་ཐག་བཅད་ཅིང་རང་གི་བློ་ངོར་གྲུབ་པའི་ཚུལ་དེ་ལས་གཞན་དུ་དོར་བ་མེད་པས་ན་གྲུབ་མཐའ་ཟེར་ལབ་རེད་བ། ལུང་དང་རིགས་པ་ག་རེ་བརྟེན་ནས་ད་འདི་རེད་ཤག་བསམ་ནས་ཨ་ནི་ཁོ་ཁས་ལེན་བྱས་ནས་ད་འདི་དོར་གི་མེད་ཟེར་དེ་གྲུབ་མཐའ་དེ་འདྲ་དེ་དགོས་རེད་བ། ཡིན་ན་དེ་ལ་བརྟེན་ནས་དེ་གཅིག་པུ་ཡག་ག་རེད། གཞན་དག་ཆོ་ཡོད་མ་རེད་ཟེར་དེ་རྩ་ནས་ལབ་རྒྱུ་ཡོད་མ་རེད། བྱེད་དུས་ད་ནང་ཆོས་དང་ཚན་རིག་བར་དུ་འབྲེལ་བ་ཡག་པོ་དགོས་ཀྱི་ཡོད་ན་ང་ཚོ་གིས་we should be willingness, there should be willingness to listen to what they say. རེད་བ། ཨ་ནི་གསར་བ་མང་པོ་ཤེས་ཡོད་རེད། འོ་འདི་གཅིག་དགོས་ཀྱི་རེད། ཨ་ནི་ཡག་ག་ཅིག་ག་རེ་ཟེར་ན་ད་རིམ་པས་རིམ་པས་སྔོན་མ་ཡིན་ན། ག་རེ་ཟེར་དགོས་རེད། ད་སེམས་དང་ཚན་རིག་ལ་འབྲེལ་བ་བྱེད་ཡས་གང་ཡོད་མ་རེད། ཆོས་དང་ཚན་རིག་དང་འབྲེལ་བ་བྱེད་ཡས་གང་ཡོད་མ་རེད་ཟེར་ཏེ། ཚན་རིག་གི་དེ་རིག་པ་སྒྲིམ་ས་འདྲ་བོ་དེ་ཕྱི་དངོས་པོ་རྐྱང་རྐྱང་ཅིག་ལ། ག་རེ་དུས་ཚོད་ཟིན་སོང་མ་སོང་། ཟིན་ཚར་སོང་ངས། ཨོ་ཟིན་ཚར་ན་ང་བསྡད་དགོས་ཡ་གང་མི་འདུག་ཤག་ཤག་ཡིན། རེད་བ། འོ་འདུག་བྱས་ནས་ད་དོན་དག་གཙོ་བོ་དེ་ག་རེ་ཟེར་དགོས་རེད། ཚན་རིག་སྤྱི་དང་ལྷག་པར་དུ་ད་ལྟ་ནིའུ་རོ་སའེན་སི་དབང་རྩ་ཚན་རིག་བཟོ་རོགས་ཡིན་ན་ད་འགྱུར་བ་ཆེན་པོ་འགྲོ་དུས། ད་ནང་གི་བསམ་བློ་དང་འབྲེལ་བ་ཆེན་པོ། ད་ག་ནང་བཞིན་ཀོན་ཊམ་ཕི་ཟིག་སི་ཟེར་གྱི་འདུག་ཚོ་བྱས་ཡོང་དུས་ད་འགྱུར་བ་ཕྱིན་ནས། རེད་བ། འགྱུར་བ་ཕྱིན་ནས་ད་སྔོན་མ་ཡིན་ན། One should be objective ལབ་ཀྱི་ཡོད་རེད། བྱེད་དུས་ཡུལ་ལ་ག་རེ་ཡོད་པ་འདི་ཁས་ལེན་དགོས་རེད་མ་གཏོགས་ཀྱི་བསམ་བློ་གི་འདྲ་མི་འདྲ་སྐད་ཆ་བཤད་ཡས་ཡོད་མ་རེད་ཟེར། ཞེ་པོ་ཅིག་ཨོབ་ཇེག་ཊིབ་ཡིན་པའི་སྐད་ཆ་རེད་དེ། ད་གཞི་ནས་ཧའི་ཟེན་བག་ཟེར་མཁན་དེ་གི་ Heisenberg's principle of uncertainty ཟེར་འདི་ཚོ་བཤད་ཡོང་དུས། དེ་ནས་ད་དེ་འདྲའི་སྐད་ཆ་བཤད་འཁོར་ཐུབ་ས་མ་རེད། ཡུལ་ལ་ག་རེ་ཡོད་མེད་དེ་ཤེས་དགོས་རེད་བ་ཟེར། ཤུགས་ཀྱིས་མ་ཤེས་པ་ག་འདྲས་ཧ་གོ་གི་རེད། ཤེས་དུས་ཤེས་མཁན་མི་དེ་གིས་ག་རེ་ཤེས་ཡོད་པ་དེ་དེ་ན་སླེབས་ཚར་སོང་ང་། ཁོས་ལྟ་སྟངས་ག་རེ་ཡོད་མེད་དེ་འབྲེལ་བ་ཆགས་ཚར་སོང་ང་། ད་ག་རང་གི་འགྱུར་བ་ཕྱིན་ཚར་རེད། བྱས་ཙང་ཡུལ་དང་ཡུལ་ཅན་གཉིས་ཕན་ཚུན་ལྟོས་གྲུབ་མ་ཡིན་པ་བྱས་ནས་འགྲོ་ཐུབ་ཡས་ཁོ་རང་མི་འདུག་ཟེར། ད་དེ་གང་སླེབས་ཡོང་གི་རེད། ང་ཚོ་ནང་ཆོས་ཡིན་ན་སྔོན་མ་ནས་ཡུལ་དང་ཡུལ་ཅན་ལྟོས་གྲུབ་ཤེས་ཀྱི་ཡོད་རེད་བ། རེད་བ། ཕ་གི་ཡག་དང་སྡུག་རེད་བ། བཟང་དང་ངན་ཟེར་དུས་ཚང་མ་བསམ་བློ་བཏང་སྟངས་ཐོག་ནས་སླེབས་ཀྱི་ཡོད་རེད་ཟེར་ང་ཚོ་ལབ་ཀྱི་ཡོད་རེད་བ། འོ་འདི་ཚོ་བྱེད་དུས་ད་ཉེ་རུ་ཉེ་རུ་མང་པོ་སླེབས་ཡོང་གི་ཡོད་རེད། གང་ལྟར་མཐའ་སྡོམ་དེ་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་གཙོ་བོ་དེ་ག་རེ་ཟེར་ན། གང་ཚེ་འགྲོ་བ་མིའི་ནང་ལོགས་ལ་སྡུག་བསྔལ་ཞེ་པོ་འདུག་ག། ད་སྡུག་བསྔལ་དེ་ཚོ་མེད་པ་བཟོ་ཡས་ལ་ད་བྱམས་སྙིང་རྗེ་དང་བཟང་སྤྱོད་མེད་ན་རྩ་ནས་ཡོང་ཡས་མི་འདུག། བྱས་ཙང་ཚན་རིག་པ་ཚོའི་ནང་ལོགས་ལ་ཡང་ཀུན་སློང་བཟང་པོ་འཁྱེར་ཐུབ་ཡས་ཅིག་དང་བཟང་སྤྱོད་ཡོད་ཡས་ཅིག་སླེབས་ཐུབ་དགོས་ཀྱི་འདུག་ཟེར། ད་གཅིག་དེ་རེད། གཉིས་ནས་ང་རང་ཚོ་ནང་པ་ལ་ཆ་བཞག་པ་ཡིན་ན་ཡང་། གཅིག་བོད་པའི་དགོན་སྡེ་ཁག་ནང་ལ་ཚན་རིག་བསླབ་དགོས་ཡས་དེ་རྒྱུ་མཚན་ག་རེ་ཟེར་ན། ང་ཚོ་ནང་ཆོས་གཅིག་པུ་གི་ཆ་ཚང་འགྲིག་བསྡད་ཡོད་ན། ལུང་པ་ཤོར་གི་མ་རེད་བ། As simple as that. ལུང་པ་ཤོར་གི་མ་རེད་བ། དཔལ་འབྱོར་ལ་དཀའ་ངལ་མང་པོ་འཕྲད་ཡོད་རེད་བ། སྔོན་དུ་བོད་ལ་ཡིན་ན་བོད་འདོད་ཆུང་ཆོག་ཤེས་བྱས་ནས་འདུག་ད། སྐྱིད་པོ་ཡིན་ཟེར་བསྡད་དེ་ནས་མ་གཏོགས་ཀྱི་དཔལ་འབྱོར་ཡར་རྒྱས་གཅིག་ཀྱང་ཡོད་མ་རེད་བ། སྙིང་རྗེ། སྨན་བཅོས་འཕྲོད་བསྟེན་ཚོགས་པ་གཅིག་ཀྱང་ཡོད་མ་རེད། དོན་དག་མེད་པ་མི་མང་པོ་ཤི་གི་ཡོད་ཀྱི་རེད་བ། ང་ཚོ་དུས་དུས་སེན་སས་འདྲ་བོ་རྩིས་གཅིག་གྲངས་ཐོ་བཀོད་ཡས་རེད་བ། གང་ཡོད་མ་རེད་མ་གཏོགས་ཡོད་མ་རེད་བ། དུས་ཚོད་རིགས་དེ་ཁོ་མ་འདང་བ་དེ་ཧ་གོ་དགོས་རེད་བ། དེ་འདྲ་ཡིན་ཙང་ཁོ་རྒྱ་གར་སླེབས་ནས་དང་པོ་ཁོ་རང་སློབ་གྲྭ་ཁག་ནང་ལ་ཚན་རིག་བསླབ་ཡས་བཟོས་ཡོད་རེད། ད་རིམ་པས་རིམ་པས་ད་ལྟ་ཅིག་དགོན་སྡེ་ཁག་ནང་ལ་ཡང་ད་ཚན་རིག་སྦྱང་ཡས་བཟོས་ནས། གྲོས་ཆོད་རང་བཞག་ནས་དགོན་སྡེ་ཁག་ནང་ཚན་རིག་བསླབ་ཡས། ད་དགོན་སྡེ་ཁག་ཆེན་པོ་མང་པོ་ནང་ལ་གྲྭ་པ་སྟོང་ཕྲག་མང་པོ་ད་གང་ལ་གང་འཚམ་ཚན་རིག་ལྟ་ཡས་དེ་འདྲ་ད་ཕྱི་རྒྱལ་ལ་ཕར་བཏང་ནས་སྦྱང་ཡས་རེད་བ། དེ་འདྲ་བྱེད་ཀྱི་འདུག་བ། འོ་དེ་ཚོ་གཉིས་ཀ་ད་གལ་ཆེན་པོ་ཡིན་པ་དེ་ང་ཚོ་ཤེས་དགོས་ཀྱི་འདུག་བ། འོ་དེ་འདྲ་འདྲ་ཞིག་རེད། ཐུགས་རྗེ་ཆེ། རྒན་ལགས་བཀྲ་ཤིས་བདེ་ལེགས། ང་དྲི་བ་གཅིག་ཡོད་ར་གི་ལ། ནི་ང་རང་འདི་ནམ་རྒྱུན་ཁ་ཆེ་སྤྱི་ཚོགས་ནང་ལ་བསྡད་ཡོང་དུས་ཙ་ནས། ཨ་ནི་ཁོང་ཚོ་མཉམ་དུ་སྐད་ཆ་བཤད་ཡོང་དུས་ཙ་ནི་ད་ང་ཚོ་ལ་དེ་ལས་རྒྱུ་འབྲས་སང་ད་སྟོང་ཉིད་ཀྱི་དེ་འདྲའི་རྣམ་གཞག་དེ་ཚོ་ད་ཁོང་ཚོ་ཕ་རི་སྤང་རྒྱན་འགྲོ་སོ་དགོས། ང་རང་ཁ་སོ་ད་ཌིས་ཀ་སི་བྱེད་དུས་ཙ་ནི། ཏོག་བཤད་སྟངས་མ་ཤེས་པ་ཡིན་ད་ག་འདྲས་ནས་དཔེ་ཁག་པོ་ཞིག་ཆགས་འདུག་ར་ལ། ལས་རྒྱུ་འབྲས་དང་སྐྱེ་བ་ཕྱི་མ་ལ་དང་ཁོང་ཚོས་རྟགས་ད་དུང་ང་ཚོ་ཕར་ཀོན་ཝར་ཊི་བྱེད་ཡ་གི་ཆེད་དུ་ལ་ཨ་ནི་ག་རེ་ཡིན་པ་ཡིན་ནའི་ཚང་མ་གི་ཨ་ལ་གི་འོག་ལ་བསྡུ་འགྲོ་གི་རེད། ཁྱོད་ཚོ་ཨ་ལ་གི་ཁ་མ་ཉན་གྱི་ཡིན་ཙང་ཁྱོད་ཚོ་ཞེ་སྡང་རེད་ལབ་ཡ་ཅིག་ཁོང་ཚོས་འདི་ཅིག་ལབ་ས་གི་ལ། ཨ་ནི་གཅིག་པ་གཅིག་རྐྱང་ཧིན་དུ་ཡང་ད་ག་རང་ཟེར་ཡོང་གི་ད་གི་ལ། भगवान के नीचे, लेकिन आप लोग ཁ་ས་ཁ་མ་ཉན་ཁྱོད་ཚོ་ཡང་གཞན་པ་ལ་འགྲོ་དགོས་རེད། ད་འདི་ཚོ་ལ་དམྱལ་བ་ནང་འགྲོ་དགོས་རེད། ང་ཚོ་ཕར་འགྲོ་གི་རེད་ཟེར། ཨ་ནི་འདིའི་ཆེད་དུ་ད་ང་ཚོ་གི་ཕར་སྒྲུབ་དུས་ཙ་ནས་ཨ་ནི་རིག་པའི་ལམ་ནས་ད་ང་ཚོ་གི་གཞུང་ནང་ནས་དྲངས་བཞག་རྒྱུ་དང་དེ་འདྲ་གི་ཅིག་མར་དྲངས་པ་ཡིན་ན་ནི་ཁོང་ཚོ་ནི་མང་ཁས་ལེན་གི་མ་རག་ག་ལ། སོང་ཙང་ཨ་ནི་ཁོང་ཚོ་ལ་ཨ་ནི་ལས་རྒྱུ་འབྲས་འདི་ཚོ་ལས་རྒྱུ་འབྲས་དང་ཨ་ནི་སྐྱེ་བ་ཕྱི་མ་ཡོད་པ་སྒྲུབ་པ་དང་འདི་འདྲའི་ཅིག་གཞུང་དང་མ་ཡིན་པ་ཅིག་སོ་སོའི་རིག་པའི་ངོས་ནས་ད་ཁོང་ཚོ་ཁས་ལེན་ཐུབ་ཡ་ཅིག་དང་ཁས་ལེན་ཐུབ་ཡ་གི་ངོས་ནས་ག་འདྲས་ཞིག་ལས་སླ་བོ་ཅིག་ངང་ནས་ཅིག་གསུང་རོགས་གནང་དགོས་ཅིག་ད་དེ་འདི་འདྲས་རེད་ད། སྤྱིར་བཏང་མི་གཞན་པ་ཚང་མས་ཀྱི་ནང་ཆོས་ཁས་ལེན་པ་བྱེད་དགོས་ཡ་དེ་ང་ཚོ་ལས་འགན་མ་རེད། བྱེད་ཐུབ་ཀྱི་མ་རེད། དེ་འདྲ་བྱེད་ཐུབ་ཡ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཁོ་རང་གིས་སྔ་མ་ནས་བཟོས་ཚར་དགོས་ཀྱི་རེད་བ། བཟོ་ཐུབ་མི་འདུག་བ། ཡེ་ཤུ་གིས་བཟོ་ཐུབ་མི་འདུག་བ། ཚང་མ་ཡེ་ཤུ་ལ་བསྒྱུར་ཐུབ་མི་འདུག་བ། དེ་ང་ཚོ་དེ་ལས་འགན་གཙོ་བོ་དེ་མ་རེད། ཡིན་ན་ཡང་། ཕར་ཕྱོགས་དེ་དོ་སྣང་ཡོད་ན་བཤད་ཆོག་གི་རེད་བ། དོ་སྣང་མེད་ན་ཨུ་ཚུགས་བརྒྱབ་ནས་བཤད་ན་ད་ལྟ་སྡུག་ཏུ་འགྲོ་གི་རེད། བཤད་ཁོ་རང་ཡོད་མ་རེད། ཁོ་རང་ཡག་པོ་ཡིན་ཟེར་ན་དཔེ་ཡག་པོ་རེད་ཟེར་ལབ། ང་ལ་སྔོན་མ་འདི་རེད། མ་ཌ་ར་སི་ལ་ཆོས་ལུགས་ཀྱི་དེ་འདྲའི་ཚོགས་འདུ་གཅིག་ལ་ཕྱིན་ནས་རྒྱ་གར་གྱི་རྨོ་ལགས་ཅིག་ཐུག་སོང་། ཡེ་ཤུ་ལ་དད་པ་ཞེ་པོ་འདུག་ང་མཐོང་བ་དང་ལམ་སང་། Are you Buddhist? ཟེར་ག་ཅིག་འདུག་ཡིན་ཟེར་ལབ་ཡིན། སངས་རྒྱས་བཅོམ་ལྡན་འདས་ཁྱེད་རང་རྟག་པར་ཞོགས་ཀས་རྟག་པར་མཇལ་གྱི་འདུག་གས་ཟེར། མཇལ་གྱི་མི་འདུག་ཟེར་ལབ་ཡིན། ཨ་ལས་སྙིང་རྗེ་ཟེར། ང་རྟག་པར་ཡེ་ཤུ་མཇལ་གྱི་འདུག་ཟེར། ད་འདི་སྐད་ཆ་བཤད་སྟངས་རེད། ད་འདི་ཚོ་མཇལ་གྱི་འདུག་ཟེར་དེ་བསམ་བློ་ནང་འདུག་སེ་སྒོམ་མཇལ་བ་སྣང་བ་འཆར་རྒྱུ་འདི་ང་ཚོ་ལ་ཡོང་གི་རེད་བ། འདི་དངོས་གནས་མ་རེད་བ། དངོས་གནས་བྱས་ན། མཇལ་གྱི་འདུག་ཟེར། འོ་དཔེ་ཡག་པོ་རེད་ལ། ཁྱོད་རང་རྟག་པར་མཇལ་ནས་སྐྱིད་པོ་ཡོད་ན་ཁེ་བཟང་རེད། ང་མ་མཇལ་ན་སྐྱིད་པོ་འདུག་ཟེར་ལབ་ཡིན། སྐྱིད་པོ་འདུག་ཟེར་ལབ་ཡིན། དེ་ཁོ་མཇལ་གྱི་འདུག་ཟེར་ན་ཧང་སང་ཡ་ཁེ་འདི་ཨིན་ཊུ་ཨི་ཤན་ཟེར་གྱི་འདུག་བ། འོ་དེ་འདྲས་ལ་འཁྲུལ་ནས་ལབ་བསྡད་དགོས་རེད། འོ་དུས་ཚོད་རིགས་དེ་ཁོ་ཆོས་ཞེ་དྲག་ཡོད་མ་རེད། ད་ཡིན་ན་ཡང་ཁ་ཤས་ཀྱི་དངོས་གནས་སྦྱང་འདོད་ཡོད་མཁན་དེ་འདྲས་ཡིན་ན་འགྲེལ་བཤད་བརྒྱབ་ནས། དཔེར་ན་ང་ད་ལྟ་ལྡི་ལི་དང་སྡེ་བ་འགྲོ་དུས་ཐི་རི་ཝེ་ལ་འདི་འདྲས་འགྲོ་དུས་ཁོང་ཚོ་བག་ཝན་དང་འདི་འདྲས་རྐྱང་རྐྱང་ལབ་ཀྱི་འདུག་ངས་ཀྱག་ཀྱག་བྱས་ནས་བག་ཝན་ཡོད་ན་ཁྱོད་འདི་འདྲས་སྐྱོ་བོ་ག་རེ་ཆགས་སོང་འདྲ་མི་འདྲ་ལབ་རེད། ཨ་ནི་ག་ལེ་ག་ལེ་འགྲེལ་བཤད་བརྒྱབ་རེད། ཐེངས་མ་གཅིག་འདི་འདྲས་ཐི་རི་ཝེ་ལར་བཏང་མཁན་ཞིག་འདུག་ཁོ་ངས་འགྲེལ་བཤད་བརྒྱབ་ནས་ཁོ་ཁ་ཆེ་རེད་ཤག་ཁོ་ཞེ་པོ་དགའ་ནས་ཁྱོད་འགྲེལ་བཤད་དེ་འདྲས་ཡག་པོ་རྒྱག་ཡི་འདུག་ཟེར། དཔེ་ཡག་པོ་འདུག་ཟེར། ཕར་སླེབས་འདི་ངའི་བསྡད་ས་འདི་སླེབས་ཚར་ནས་ད་ཏོག་ཙམ་འདི་པར་བསྡད་ནས་ཇ་གཅིག་མཉམ་དུ་འཐུང་གས་ཏོག་ཙམ་འགྲེལ་བཤད་རྒྱབ་རོགས་བྱེད་ལབ་འདུག་ཁོ་འགྲེལ་བཤད་རྒྱབ་ཐུབ་ན། དཔེར་ན་ཁ་ཆེ་ར་བྱས་ན་ཁྱོད་རང་འདི་འདྲས་ལབ་ཡ་ཡོད་ར། ཁོ་རང་དེ་སྐད་ཆ་འགྲོ་ས་ཅིག་ཡིན་ན་རེད་ད། ས་བོན་མ་བཏབ་ནས་ཞིང་ཁ་སྐྱེ་ཡོང་གི་རེད་བ། དེ་ཁྱོད་རང་ས་བོན་མ་བཏབ་འདི་འདྲ་བྱེད་དགོས་མི་འདུག་དཀོན་མཆོག་གིས་བཟོ་ཡོང་གི་རེད་བ། ཁྱོད་ག་རེ་བྱས་ནས་བཏབ་གི་ཡོད་ལབ་ད་ཁོ་ལ། ལན་ཡོད་ཀྱི་མ་རེད་དེ་ཚོ་ལ། སོ་སོ་ཞིང་ཁ་ལ་ཕར་ཕྱིན་ནས་ས་བརྐོ། ས་བོན་བཏབ་བྱེད་དགོས་འདུག་མ་གཏོགས་ཨ་ལ་ཟེར་སྒུག་བསྡད་ན་ག་པར་སྐྱེ་ཡོང་འདུག་སྐྱེ་གི་མི་འདུག་བ། དེ་ཚོ་ད་ཞེ་དྲག་ཞེ་དྲག་ད་ཕན་ཐོགས་ཡོད་མ་རེད་ཟེར་གོ་མ་རེད། ང་ཚོ་ཁོ་བསམ་བློ་ཁོ་ཡོད་མེད་སྐད་ཆ་མ་རེད་བ། སོ་སོ་བསམ་བློ་ལ་བཏང་ནས་ཁོ་ཕན་གི་རེད་བསམ་ན་ཕན་ཡོང་གི་འདུག་བ། གནོད་གི་རེད་བསམ་ན་གནོད་ཡོང་གི་འདུག་བ། འོ་དེ་འདྲས་རེད། ད་ངས་བསམ་པ་འདི་ངས་སྲིད་ཇུས་སྡུག་ཅག་ཅིག་ལབ་དགོས་ངས་ཁྱེད་རང་། སྲིད་ཇུས་སྡུག་ཅག་ཅིག་ལབ་དགོས་རེད་བ། སྤྱིར་བཏང་འཇིག་རྟེན་གྱི་འགྲོ་སྟངས་ལ་བརྟེན་ནས་ངས་སྲིད་ཇུས་སྡུག་ཅག་ཅིག་ལབ་དགོས། སྲིད་ཇུས་སྡུག་ཅག་དེ་ག་རེ་ཟེར་ན། མིའི་སྙིང་ལ་འགྲོ་དགོས་ཡོད་ན་ཁ་ལ་ཡོད་རེད། འགྲོ་ས་དེ་ལམ་ཁ་དེ། ཁོ་ཚོ་ལ་རྔན་པ་འདྲ་བོ་སྤྲད། ད་ང་ཚོ་དཔལ་འབྱོར་ཕྱུག་པོ་དང་ཁྱེད་རང་དཔལ་འབྱོར་ཡར་རྒྱས་བཏང་དགོས་རེད་ད། དཔེར་ན་ཁྱེད་རང་ལ་དྭགས་རེད་པས། ལ་དྭགས་ཡིན་ན་ལ་དྭགས་ད་ལྟ་ཡུ་ནི་ཡན་ཊེ་རི་ཊོ་རི་ཐོབ་ནས་གང་ལ་གང་འཚམ་འོ་ཟེར་ཡོད་རེད། ད་ད་དུང་ཤུགས་རྒྱབ་ནས་དཔལ་འབྱོར་འཛུགས་སྐྲུན་ཡར་རྒྱས་བཏང་ནས་ཨེ་ནི་རོགས་པ་བྱས་ད། ཨེ་ནི་ཚུར་སླེབས་ཡོང་གི་རེད། དེ་ང་ཚོས་ཁྱེད་རང་དྲི་བ་བཏང་བ་དགའ་པོ་ཞེ་པོ་བྱུང་། དྲི་བ་གཞན་དག་བཏང་མཁན་མི་འདུག་ངས་དེ་བཤད་ན་འགྲིག་ས་རེད། ང་འབྲས་ལྗོངས་ལ་འགྲོ་དུས་གནས་ཚུལ་ཅིག་གོ་སོང་། འབྲས་ལྗོངས་པ་གཅིག་ཁོ་རང་སྐྱེ་དམན་དེ་ཞེ་པོ་ཅིག་ན། ཨེ་ནི་ག་རེ་ཞབས་བརྟན་བྱེད་དགོས་ས་རེད་ཟེར་ནས་ད་གྲྭ་པ་དེ་འདྲ་ལ་མོ་རྒྱབ་བཅུག་ཨེ་གྲྭ་པ་དེ་ཚོ་ཞབས་རིམ་མང་པོ་ཞིག་བབས་ཀྱི་འདུག་བ། ཨེ་ཞབས་རིམ་དེ་ཚོ་བྱས་ན་ཚ་ཁྱོན་ནས་མ་དྲག་བྱས་ཡང་མོ་རྒྱབ་ཡང་ཞབས་རིམ་བྱས་ཡང་མོ་རྒྱབ་ཞབས་རིམ་བྱས་ནས་དཔེ་དེ་པེ་ཤག་མང་ཆེ་རྫོགས། ནི་དེ་བྱས་ནས་སྐྱེ་དམན་དེ་ཤི། བྱས་ནས་དེ་འདྲས་ཀྱི་ཁོ་དཔེ་དཀའ་ངལ་ཁག་པོ་དཔལ་འབྱོར་མེད་པ་ཆགས། སྐྱེ་དམན་གྲོངས་དེ་འདྲས་བྱས་ན་དཀའ་ངལ་ཆེན་པོ་ཁག་དེ་བྱས་ལ་ཡེ་ཤུ་ཅིག་ཁྲིད་ནས། ཁྱོད་རང་སྙིང་རྗེ་དཀའ་ངལ་ཞེ་པོ་ཅིག་འདུག་ཟེར་ནས་དཔལ་འབྱོར་གྱི་རོགས་རམ་བྱས་ནས་མཐུན་རྐྱེན་བྱས་ནས་ཞེ་པོ་རོགས་པ་བྱས་འདུག་བ། དེ་ལ་བརྟེན་ནས་ཁོ་ཡེ་ཤུ་ལ་འགྱུར། ད་འགྱུར་བ་མ་ཟད་དེང་སང་ཁྱབ་བསྒྲགས་བྱས་ནས། ནང་ཆོས་ཀྱིས་ང་བོང་གུ་སིར་སིར་བཏང་སོང་ཟེར། ཡེ་ཤུ་གིས་ང་ཕན་ཐོགས་སོང་ཟེར། ད་ང་ཡེ་ཤུ་ཡིན། ཁྱེད་རང་ཚོ་ཡེ་ཤུ་བྱས་ན་ཡག་པོ་འདུག་ཟེར་དེ་འདྲས་ལབ་ནས་འགྱུར་མཁན་ཡོད་རེད་ཟེར། ད་འདི་ང་ཚོ་གཟབ་གཟབ་མ་བྱས་ན། ང་ཚོ་སྐད་ཆ་རྐྱང་རྐྱང་བཤད་ནས་བསྡད་ཀྱི་འདུག་བ། གཅིག་གཅིག་ལ་རོགས་པ་མ་བྱས་བྱས་ནས། སོག་ཡུལ་ནང་ལ་དེ་འདྲས་མང་པོ་རེད། གཅིག་ནད་པ་བྱུང་ན་ཁོ་ཚོ་ཕར་ཚུར་ཁ་ཤས་དེ་པེ་ཤག་ཡོད་པའི་བཀའ་དྲིན་གྱིས་ཕྱི་རྒྱལ་ལ་ཁྲིད་ནས་སྨན་བཅོས་བྱས་དྲག་དེ་འདྲས་ཡོད་ན་ཡེ་ཤུ་ཆག་ཆག་པ་འགྲོ། ང་ཚོ་ཡང་ཞབས་བརྟན་བྱེད། ཕ་གི་ན་སྡོད་སྒང་ལ་ཡང་ཞབས་བརྟན། ད་ངས་དེ་གི་གྲྭ་ཆས་འདི་གྱོན་ནས་སྐད་ཆ་བཤད་སྟངས་ཡག་པོ་རང་ཡོད་མ་རེད་ད། ཁྱེད་རང་བསམ་བློ་ཡག་པོ་བཏང་ན། རྒྱུ་མཚན་བཤད་ན་སྤྱིར་བཏང་གི་ཆོས་དད་བྱེད་སྟངས་དེ་ཏོག་ཙམ་མ་འདྲ་ཆགས་འགྲོ་གི་རེད། དེ་འདྲ་ཆགས་ཀྱི་ཡོད་ས་རེད་ང་། གཞིས་ཆགས་ང་མིག་མཐོང་ལག་ཟིན་རེད། གུང་སེང་སྐབས་དེ་ལ་མི་ན་ནས་ཅིག་ཤི་བ་འདྲ་བོ་ན་བ་བྱུང་བའི་སྐབས་ལ། དེའི་སྒང་ལ་ཞབས་བརྟན་ཅིག་བབས་བཞག་དུས། དངོས་གནས་མི་དཔེ་དེ་སྐྱོ་བོ་ཅིག་བུ་ལོན་བཟོས་བཞག་འདུག་བ། ད་དེ་དྲང་པོ་བཤད་ན་དེ་ངས་མོ་མ་བརྒྱབ་ཟེར་གི་མེད་དེ། ད་འདི་ལབ་ན་ང་སྡུག་བསྔལ་ཉེན་ཁ་ཡོད་རེད། མོ་བརྒྱབ་ནས་ཚོད་ཅིག་བྱས་ནས་བྱམས་སྙིང་རྗེ་འདྲ་ཅིག་ཡོད་ནས་མ་མཐའ་ལ་ཡང་ནི་ཁོ་ཅིག་ག་རེ་བབས་ཀྱི་ཡོད་མེད་གང་ཞིག་ཁྲིད་ང་འདི་འདུག་བྱས་ནས། ད་ཁོ་མ་མཐའ་ལ་ཡང་མོ་རྒྱབ་མཁན་འདི་གི་རེད་བ། མོ་རྒྱབ་མཁན་འདི་གི་ཁོ་ཕན་སེམས་ཅིག་བྱས་ནས་ཁོ་ཐུབ་ཚོད་ལ་ལྟ་གི་ལྟ་གི་བྱས་ནས་ལབ་ཡས་ཡོད་རེད་བ། དེ་འདྲ་འདྲ་ཅིག་ལབ་ན་ཕན་གི་རེད་བ། ཡང་བསམ་བློ་ཁྱད་པར་རེད་བ། དེ་ཕན་སྲིད་གི་རེད་བ། དེ་འདྲ་མེད་པ་ཅིག་ཞབས་བརྟན་གཅིག་བབས་བཞག་གི་རེད། སྒྲོལ་མ་འབུམ་ཐེར། བཛྲ་གུ་རུ་འབུམ་ཐེར། གཅིག་གཅིག་གཅིག་འབུམ་ཐེར། འབུམ་ཐེར་རྐྱང་རྐྱང་བབས་ཏེ་དཔེ་དེ་ད་དེ་ལ་དེ་གྲྭ་པ་མང་པོ་སྐད་བཏང་དགོས་རེད། ཉི་མ་མང་པོ། དུས་ཚོད་རིགས་དེ་ང་ཚོ་བྱེད་རྒྱུ་ཡོད་མ་རེད། ད་དྲང་པོ་བཤད་ན། ད་དེ་ད་དེང་སང་ཡང་དེ་འདྲ་བྱེད་ཀྱི་འདུག་བ། མི་ཤི་བའི་སྐབས་ལ། ད་དེ་འདྲ་གི་ཚོགས་འདྲ་མིན་ཞིག་འདུག་བ། ད་འགྲན་བསྡུར་རེད་དེང་སང་། སྔོན་མ་ཡིན་ན་ཚོགས་ཟེར་ཚོགས་ཆུང་ཆུང་ཅིག་མ་གཏོགས་འགྲིག་གི་མ་རེད། ད་དེང་སང་བཱ་སི་མ་ཏི་དེ་འདྲའི་འབོག་རེ་གང་འཁྱེར་ནས་ཡོང་གི་འདུག་བ། ད་ཁོས་ཚོགས་རྒྱས་པོ་ཞེ་པོ་བཏང་སོང་ཟེར། དེ་ཚོ་རྒྱ་གར་ནང་ལ་ཡིན་ན་ཌོ་རི་ཟེར་དེ་གཅིག་པ་རེད། དེ་ཚོ་ང་ཚོས་སྐུ་མདུན་གྱིས་བཀའ་གནང་ཡོད་རེད། ངས་དེ་ག་ས་ཡང་ལབ་ཀྱི་མེད་ད། སྐུ་མདུན་བཀའ་དེ་ཚོ་ང་ཚོས་ཁྱེད་རང་ཚོ་ལྷག་པར་དུ་ལོ་གཞོན་པ་ཚོས་བྱེད་རྒྱུ་ཡོད་མ་རེད་ད། ད་ནང་གི་སོ་སོའི་ཕ་མ་དེ་ཚོ་ཡིན་ན་ཁོ་ད་ཁྱེད་རང་ཆོས་དད་མི་འདུག་བསམ་གྱི་ཉེན་ཁ་ཡོད་རེད། དེ་བཀག་ཐུབ་ཀྱི་མི་འདུག་ན་མཇུག་མ་ཁྱེད་རང་ཚོ་གི་ལག་ལེན་བསྟར་ས་ཅིག་སླེབས་དུས་རིག་པ་བེད་སྤྱོད་དང་། མི་ཤི་འགྲོ་མཁན་དེ་སྐོར་ལ་ཁོ་ག་པར་འགྲོ་མི་འགྲོ་དེ་གཙོ་བོ་ཁོ་རང་མི་ཚེ་ལ་ག་རེ་བྱས་ཡོད་མེད་རེད་མ་གཏོགས་ཀྱི། ཁ་ཐུག་དེ་ལ་ཞལ་འདོན་རེ་ཁ་ཤས་སྐྱོར་ནས་དེ་ནི་བྷི་རའི་བེཊ་འདྲ་བོ་རེད་འདུག་བ། དེ་ནི་སྡུག་རིང་ངན་ཟེར་བྱས་ནི་ཤེལ་དཀར་ལྷ་མོ་ཞལ་འདོན་སྐྱོར་བཞག་ན་འགྲིག་ན་དེ་ལས་སླ་བོ་རེད་འདུག་བ། དེ་འདྲ་བྱས་ཡོད་མ་རེད་བ། ད་ཁོ་མ་བྱས་ཟེར་གོ་མ་རེད། ཕན་གྱི་ཡོད་རེད། དེ་ཡིན་ན་ཅིག་ཚོད་འདྲ་ཅིག་བརྩིས་ནས་བྱས་མ་ཐུབ་ན་དེ་རེད་འདུག་བ། དེ་འདྲ་བྱེད་དུས་ད་སི་ཀིམ་ནང་དེ་བ་ལ་སྐད་གྲགས་ཡོད་རེད། ད་མི་ཤི་དུས་ཡེ་ཤུ་ལ་འགྲོ་གི་འདུག་ནང་པ་འགྲོ་རྒྱུ་མི་འདུག་ཟེར་གྱི། ད་ནང་པ་འགྲོ་རྒྱུ་མི་འདུག་ཟེར་ཏེ་སྤྱིར་བཏང་ནང་ཆོས་སྡུག་དྲགས་ནི་མ་རེད་དེ། ནང་པ་ཡིན་གྱི་ནང་པའི་གི་ཅིག་ད་སེར་གཟུགས་དེ་འདྲ་ཡོད་རེད་བ། གྲྭ་པ་ཡིན་བླ་མ་ཡིན་ཟེར་ཏེ་ཆོས་གང་ཡང་མ་ཤེས་ཏེ་གྲོང་ཆོག་རྒྱུག་དེ་ཡིན་དེ་རེད་འདུག་དུས་ཚོད་འདྲ་མི་འདྲ་ལབ་བཟོས་ནས། ཆང་ས་རྒྱབ་དུས་གཅིག་གཅིག་བྱེད་དགོས་རེད། གཉིས་གཉིས་བྱེད་དགོས་རེད་ཟེར་འདྲ་མི་འདྲ་བཟོས་བཞག་འདུག་བ། གཞུང་དང་ཁེ་གེ་མ་མཐུན་པ་དེ་འདྲ། ཨ་ནི་མི་ཤི་དུས་ཡོད་པས་དེ་ད་ཁ་ལག་རྒྱས་པོ་བཏང་དགོས་རེད་ཟེར་ལབ་ཤག་ཁ་ལག་རྒྱས་པོ་ཞེ་པོ་བཏང་དགོས་འདུག་ཤ་སྣ་ཁ་འདྲ་མི་འདྲ་དེ་འདྲ་བཏང་ནས་དཔེ་དེ་ཅིག་དངོས་གནས་དྲང་གནས་སྤུ་གུ་ཅིག་སྐྱེས་པ་འདྲ་བོ་ཅིག་སྐྱེས་སྐར་བརྩིས་པ་ནང་བཞིན་དེ་དེ་འདྲ་བཟོས་འདུག་དེ་འདྲ་བྱས་ནས་དུས་ཚོད་རིགས་དེ་ང་རྩ་ནས་ཡག་པོ་མ་རེད། ད་དུས་ཚོད་མང་ཆེ་ག་རེ་ཟེར་ན་སོ་སོ་རྣམ་དཔྱོད་བེད་སྤྱོད་མ་བཏང་ནི་མི་ལ་ཕན་སེམས་མེད་པ་བཏང་རེད་བ། ཕན་སེམས་ཡོད་ན་དེ་འདྲ་བྱེད་ཀྱི་མ་རེད་བ། ཕར་ལ་རོགས་པ་མ་བྱས་ན་ཚུར་བཀོག་ཡས་བསམ་བློ་བཏང་གི་མ་རེད་བ། འོ་དུས་ཚོད་རིགས་དེ་བྱེད་དུས་ངས་དོན་དག་ག་རེ་ཟེར་དགོས་རེད་ཟེར་ན། ཆོས་ནོར་ཐར་པ་འདོད་པ་བསྟན་འཛིན་རྒྱལ་ཟེར་ཕུན་ཚོགས་སྡེ་བཞི་ཟེར་ཅིག་ཤེས་ཀྱི་ཡོད་བ། འོ་དེ་ནང་ལས་ང་ཚོ་ད་ཚེ་འདི་ལ་བདེ་སྐྱིད་ལྡན་པ་འདོད་པ་ཁེངས་པ་ཅིག་དགོས་ཀྱི་ཡོད་ན་ནོར་དགོས་ཀྱི་ཡོད་རེད། ཆོས་ནོར་ཐར་པ་འདོད་པ་བསྟན་འཛིན་རྒྱལ། ཆོས་ལ་བརྟེན་ནས་གཏན་གྱི་བདེ་སྐྱིད་ཐར་པ་ཐོབ་ཀྱི་རེད། ནོར་ལ་བརྟེན་ནས་འདོད་པ་ཟེར་དུས་སེ་ཊིས་ཕེག་ཤན་དེ་བདེ་སྐྱིད་ཚེ་འདི་གི་བདེ་སྐྱིད་ཡོང་གི་རེད་ཟེར་གྱི་འདུག་བ། འོ་འདི་རེད་ཤག་དེ་བྱས་ཙང་དཔལ་འབྱོར་ཡར་རྒྱས་བཏང་དགོས་འདུག་དཔལ་འབྱོར་ཡར་རྒྱས་བཏང་ནས་སོ་སོ་ཧྲ་ཏག་ཏག་བྱུང་ན་སྐད་ཆ་ཡང་ཉན་གྱི་རེད་ནི། སོ་སོ་ལ་འཁོར་གྱི་རེད་ནི། དེ་མེད་དུས་ད་ཁྱོད་རང་ག་ལ་སྤྲད་ཤག་ཟེར། ཁྱོད་རང་འདི་གི་སངས་རྒྱས་ཀྱིས་ལབ་ལབ་ནས་ཁྱོད་ག་རེ་སྤྲད་ཤག་སྐྱོ་བ་ལ་ཟེར་གི་འདི་ལབ་ཡས་འདི་ལབ་ཡས། ད་འདི་ལབ་ན་ད་ཡང་རྒྱག་རེས་ཤོར་རེས་སྐད་ཆ་རེད། ཁ་ཅིག་ཁོ་རང་ཚོ་མང་ཆེ་སྐྱོ་བོ་ཞེ་པོ་ཡོད་རེད། སྤུ་གུ་མང་ཆེ་ཡོད་རེད། ད་འདི་ལབ་ན་ཆོས་ཟེར་ཡོད་མ་རེད་པ། འོ་དེ་བྱེད་དུས་གང་ཅི་ནང་ཆོས་དེ་ལ་བརྟེན་ནས་ཚེ་འདི་དང་ད་ཕྱི་མ་དེ་ལམ་སང་ལབ་ཡོད་མ་རེད། ཚེ་འདི་ལ་བརྟེན་ནས་འཆམ་མཐུན་དང་བདེ་སྐྱིད་ཡག་པོ་ཞེ་པོ་འདུག་ག་ཟེར། ད་འདི་བསྟན་པ་བཟོ་ཐུབ་ན་མི་རང་བཞིན་གྱིས་ཡིད་འཕྲོག་ཡོང་གི་རེད། ད་ རྣམ་དཔྱོད་མེད་མཁན་ཚོ་ཡིད་འཕྲོག་མ་རེད། ཁས་ཡོང་མ་རེད། རྣམ་དཔྱོད་ཡོད་མཁན་ཚོ་ཡིད་འཕྲོག་ཡོང་གི་རེད། འོ་དེ་འདྲ་རེད་ཅིག་ཐབས་ལམ་འདྲ་མི་འདྲ་བྱེད་དགོས་ཡོད་ས་རེད། ཁོ་བཤད་རྐྱང་རྐྱང་གི་ཁག་པོ་རེད་ད། མི་མང་ཆེ་ཅིག་ལ་བཤད་ནས་ཡོང་གི་མ་རེད། རོགས་པ་བྱས་ན་རྒྱུག་གི་རེད་སྙམ་ཡོང་ད། འདི་སྒྲུང་ཡོད་རེད། འདི་མཛེ་ནད་ན་ས་ནག་ཡིན་ཅིག་ཨ་ཅག་ཅིག་ཨ་ནི་ཡེ་ཤུ་དེ་ཚོ་སྨན་ཁང་བཙུགས་འདུག་བ། ང་ཚོ་ནང་པའི་སྨན་ཁང་བཙུགས་རྒྱུ་ཞེ་པོ་ཞེ་པོ་ད་དེང་སང་ཏོག་ཙམ་དྲག་རུ་འགྲོ་རེད་མ་གཏོགས་སྔོན་མ་ཞེ་དྲག་མེད་བ། དེ་ཚོ་དགོས་ཀྱི་འདུག་བ། བྱས་ཙང་མཛེ་ནད་སྨན་བཅོས་བྱེད་ཡོང་དུས་ཨ་ཅག་འདི་ལབ་རེད་ཟེར། ད་ང་འདི་ཆོས་ལུགས་འདི་སུ་ཡིན་མིན་ངས་ཧ་གོ་མེད་ཟེར། གང་ཅི་སུ་ཡིན་ན་འདི་ཡག་པོ་ཞེ་པོ་རེད་ཤག་ང་ནི་དེ་རང་ཡིན་ལབ་རེད་ཟེར་ཡོད་རེད། ཁོ་དངོས་སུ་འདི་སྨན་བཅོས་བྱས་ནས་རོགས་པ་བྱེད་དགོས་རེད་བ། གང་བྱམས་ཕ་མ་ཟེར་ཡོད་བ། ང་ཚོ་སུས་བྱམས་པོ་བྱས་ན་འདི་སོ་སོ་ཕ་མ་འདི་འདི་ནང་བཞིན་རེད་བ། འོ་འདི་ང་ཚོ་བྱེད་དགོས་ཡོད་ས་རེད། ད་ལག་ལེན་བསྟར་དགོས་ཡོད་ས་རེད། ལག་ལེན་མ་བསྟར་ཅིག་བཤད་རྐྱང་རྐྱང་བཤད་བཤད་བཤད་བསྡད་ན། སངས་རྒྱས་བཅོམ་ལྡན་འདས་ལ་སྒྲུང་ཅིག་ཡོད་བ་ད། དེ་སྒྲུང་དེ་ངས་དེ་རིང་དགོང་དག་བཤད་དགོས་བསམ་སོང་། ད་འདི་ལ་ཤོར་ས་རེད་ཕལ་ཆེར། ད་ཤོར་ན་ཁྱད་ཡོད་མ་རེད་བ། སྒྲུང་འདི་ད་ལྟ་ངས་བཤད་བཞག་པ་རེད་བ། མ་ལུག་ཡ་ཟེར་མཁན་ཅིག་ཡོད་རེད། གྲྭ་པ་ཅིག་སྔོན་མ་སངས་རྒྱས་ཞལ་བཞུགས་པའི་སྐབས་ལ། ཁོ་རང་གཅིག་པུ་སྤྱིལ་བུའི་ནང་ལ་ག་རེ་ཟེར་རེད། སྤྱིལ་བུའི་ནང་ལ་སྒོམ་བརྒྱབ་བསྡད་པའི་སྐབས་ལ། ད་སངས་རྒྱས་བཅོམ་ལྡན་འདས་འདི་བཀའ་དྲིན་ཆེན་པོ་ཡིན། ང་གསུང་ཆོས་མང་པོ་གནང་བྱུང་། ད་ཡིན་ན་ཁོང་གིས་འཛམ་བུ་གླིང་འདི་ཐོག་མ་ག་དུས་བྱུང་རེད། ཐ་མ་ག་དུས་མེད་པ་ཆགས་རེད་ཟེར་རེད་བ། ཤི་ནས་མེད་པ་ཆགས་འགྲོ་གི་རེད་འགྲོ་གི་རེད་མ་རེད་ཟེར་རེད་བ། ད་དྲི་བ་མང་པོ་ཅིག་ང་ཚོ་ལུང་མ་བསྟན་ལྟ་བ་14་ཟེར་ཞོར་བ། འོ་དེ་ཚོ་རིགས་མང་པོ་ཅིག་ལན་བརྒྱབ་མ་སོང་། དེ་ལན་བརྒྱབ་མ་ཐུབ་ད་ང་བློ་བདེ་བོ་ཁྱོན་ནས་མི་འདུག་དེ་དྲི་དགོས་འདུག་ཨ་ནི་དེ་ཁོང་གིས་ལན་ཡག་པོ་ཅིག་བརྒྱབ་སོང་ན་ཨ་ནི་ཁོང་གི་བཀའ་ནང་བཞིན་བྱས་ནས་ང་སྦྱོང་བརྡར་བྱེད་ཀྱི་ཡིན། དེ་མེད་ན་ང་སྦྱོང་བརྡར་བྱེད་ཀྱི་མེད། བཞག་བཞག་གི་ཡིན་ཟེར་ལབ་ནས། ཨ་ནི་དགོང་དག་དེ་བ་ཅིག་ལ་ཁོ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་འགྲོ་ནས་འདི་དྲིས་འདུག་བ། དེ་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས། ངས་དང་པོ་ནས་ཁྱེད་རང་ངའི་འོག་ལ་བསྡད་ནས་ཡིན་གཅིག་མིན་གཅིག་སློབ་སྦྱོང་སྦྱང་དགོས་རེད་ཟེར་ལབ་བྱུང་ངས། ལབ་མ་བྱུང་ལབ་འདུག་འོ་དེ་རེད། ཨ་ནི་ཁྱོད་ངའི་རྩར་ཡོང་ནས་ཁྱོད་རང་གི་དྲི་བ་དོགས་པ་ག་རེ་ཡོད་ན་དེ་ཚོ་ཚང་མ་ངས་གསལ་པོ་གསལ་ཐིང་ཐིང་ཐག་བཅད་ནས་ལབ་ཀྱི་ཡིན་ཟེར་ལབ་སོང་ངས། ལབ་མ་སོང་ལབ་འདུག་འོ་དེ་རེད། བྱས་ཙང་ལུང་མ་བསྟན་གྱི་ལྟ་བ་14་ལ་སོགས་པ་འདི་ཚོ་ལམ་སང་ཐག་གཅོད་ཡས་ཀྱི་སྐད་ཆ་མ་རེད། བྱས་ཙང་ངས་ཐག་བཅད་མི་འདུག་ཨ། བཅད་མེད། ཤེས་ཀྱི་མེད་འདི་སྐོར་ལ། དཔེ་སྙིང་རྗེ་བོ་འདུག་བ། ད་ངས་ཐག་ག་རེ་བཅད་ཐུབ་ཀྱི་རེད་ཟེར་ན། རེད་བ། བདེ་བ་དང་སྡུག་བསྔལ་སྐོར་དེ། ངས་ཐག་བཅད་ཐུབ་ཀྱི་རེད། ངས་དུས་ཚོད་བདེན་བཞི་ཟེར་མཁན་དུས་ཚོད་ཤེས་འདུག་བ། དེ་ཁྱོད་དང་དངོས་སུ་འབྲེལ་བ་ཡོད་མཁན་ཅིག་རེད། ཅེས་ངས་དཔེ་མཚོན་ཅིག་ཞུ་དགོས་ཟེར། ད་ཁྱེད་ཚོ་ཤེས་འདི་ཤེས་ཀྱི་རེད། ངས་བསྐྱར་ཟློས་བྱས་བཞག་ན། ཁྱོད་རང་འདུག་སེ་བསྡད་དུས་ཐག་རིང་པོ་བྱས་ནས་མི་གཅིག་གིས་མདའ་གཞུས་ནས། མདའ་དེ་ཁྱེད་རང་ཕོག་ཨ་ནི་ཁྲག་ཐོན་དེ་ཡོད་ན། ཁྲག་ཐོན་བྱས་དེ་མདའ་དེ་ཟུག་དེ་ཡོད་རེད། ཁྲག་ཐོན་བྱས་དེ་ཡོད་ན་ན་ཚ་ཞེ་པོ་བཏང་དེ་ཡོད་ན། ཨ་ནི་སྤུན་ཀྱག་གཉེན་ཉེ་ཚན་དེ་ཚོས་ད་དེ་ཁྲག་དེ་དཔེ་སྨན་བཅོས་བྱས་ཟེར། མདའ་དེ་ཕར་བཏོན་ཟེར་ལབ་ན། ཨ་ནི་ཁྱོད་རང་གིས། ང་མདའ་སྟོན་གི་མེད། ད་ལྟ་ན་དེ་ཞེ་པོ་ན་གི་འདུག་དེ་མདའ་སྟོན་གི་མེད། གང་ཟེར་ན་མདའ་རྒྱབ་མཁན་སུ་ཡིན་མིན་དེ་ངོ་ཤེས་མ་སོང་། ཁོ་མདའ་རྒྱབ་མཁན་དེ་མི་དེ་ཁ་ལ་ཨ་རག་ཡོད་ན་མེད་ན། ཁོ་གཟུགས་པོ་ཆེ་ཆུང་ག་ཚད་ཡོད་ན། ཁོ་དཔུང་པ་སྦོམ་ལོས་ག་ཚད་ཡོད་ན། ཨ་ནི་མདའ་དེ་གཞུ་དེ་གི་རྒྱུ་ཆ་ཤིང་འདི་ཟེར་མཁན་དེ་ཡིན་ན། འདི་ཟེར་མཁན་དེ་ཡིན་ན། ཤིང་འདྲ་མི་འདྲ་ཡོད་རེད་བ། དེ་ག་རེ་ཡིན་མིན། ཨ་ནི་གཞུ་དེ་རྒྱུ་ཆ་ག་རེ་ཡིན་མིན་རེད་བ། ཨ་ནི་མདའ་དེ་ནམ་མཁའ་ནས་ཡར་ཡོང་དུས་སི་པིཌ་ག་ཚད་ཡོང་གི་ཡོད་མེད་ཏག་ཏག་ད་དེ་འདྲའི་ཞེ་པོ་ཅིག་དེ་སྐོར་ལ་ཞེ་པོ་ཤེས་ཡོད་རེད་བ། གླེན་རྟགས་ཁོ་རང་། དེ་ཚོ་ཚང་མ་ངས་མ་ཤེས་བར་དུ་སྨན་བཅོས་བྱེད་ཀྱི་མེད་ལབ་ཀྱི་ཡིན་པས་ཟེར་ཁྱོད། དེ་ལབ་ན། Long before you get those answers, you will be a dead person. དྲི་བ་འདི་ལན་དེ་ཚོ་མ་ཐེབས་ཀྱི་སྔ་ས་ནས་ཁྱོད་རང་ཤི་ཚར་གྱི་རེད། མདའ་དེ་དུག་ཡོད་ཀྱོག་མདའ་རེད། ཁྱོད་ཤི་ཚར་གྱི་རེད། དེ་ལས་ཁྱོད་རང་ལམ་སང་དེ་མདའ་དེ་ཕར་བཏོན་སྨན་བཅོས་བྱས་ན་ཡག་གི་མ་རེད་པས་ཟེར་དུས་དེ་ལས་རེད་ལབ་འདུག་བ། ཨོ་དེ་རེད་ཟེར། ངས་འདི་ཤེས་ཀྱི་ཡོད་ཟེར་ལབ། སྔོན་ལ་ཁྱོད་རང་རང་ལ་ཕན་གནོད་དངོས་སུ་འབྲེལ་བསྡད་མཁན་གྱི་བདེ་བ་སྡུག་བསྔལ་སྐོར་དེ་དེའི་སྐོར་ལ་ངས་ཤེས་ཀྱི་ཡོད་ཟེར། འཛམ་བུ་གླིང་ལ་སྡུག་བསྔལ་མང་པོ་འདུག་བ། དེ་སེལ་ཡའི་ཐབས་ལམ་དེ་ཤེས་ཀྱི་ཡོད་མ་གཏོགས་ཀྱི་དེ་ག་ཟེར་ཐག་ཆོད་ཡ་མེད་མཁན་གྱི་སྐད་ཆ་མང་པོ་བཤད་ཡ་དེ་ང་དགའ་བོ་མེད་ཟེར། ཧང་སང་ཡ་རེད་དོ། ད་ཆོས་ལུགས་མ་བསྟེན་པའི་བཟང་སྤྱོད་ཀུན་བཏུས་གསུང་མཁན་ཉེ་པོ་སླེབས་སོང་བ་དེ། འོ་དེ་འདྲས་རེད། དེ་ཚོ་བསམ་གྱིས་མི་ཁྱབ་པའི་གི་འདི་རེད་འདུག་ང་ཚོ་གིས་འདི་འདྲས་གནང་དགོས་འདུག་མ་གཏོགས་ཀྱི་སྟོང་བསམ་ཁོ་རང་བྱས་ནས་གཅིག་རེད་གཉིས་མ་རེད་རྩོད་པ་རྐྱང་རྐྱང་རྒྱབ་བསྡད་རེད་བ། ཨ་ནི་ལག་ལེན་ཐོག་ལ་གཅིག་གི་མེད་པ་བྱས། སྒྲུང་གཅིག་ཡོད་རེད་ཡང་། དེ་རྗེས་ལ་བཞག་དགོས། ཨ་ནི་དུས་ཚོད་རྫོགས་རེད། མི་ཚང་ཕྱུག་པོ་གཅིག་ལ་སྒོ་ཕྱུགས་སེམས་ཅན་མང་པོ་ཡོད་ས་རེད་བ། ཨ་ནི་སྒོ་ཕྱུགས་སེམས་ཅན་ལྟ་མཁན་དེ་གིས་ད་རྟག་པར་རེ་ཞིག་ཞོགས་ཀས་སེམས་ཅན་དེ་ཚོ་གྲངས་ཀ་བརྒྱབ་བྱས་ནས་རི་ལ་ཡར་བཏང་། རྩྭ་ལ་བཏང་། ཨ་ནི་དགོང་དག་མར་ཡོང་དུས་ཡང་གྲངས་ཀ་བརྒྱབ་བྱེད་ཀྱི་ཡོད་ས་རེད་བ། མི་གཞན་དག་རྒྱུས་མེད་མཁན་གྱིས་ཁོའི་རྩ་ལ་ཡོང་བྱས་ནས། ཁྱོད་ཕྱུག་པོ་ཞེ་པོ་རེད་འདུག་བ། སྒོ་ཕྱུགས་སེམས་ཅན་སྟོབས་ན་འདི་ཁྱོད་རང་དཔེ་གྲངས་ཀ་བརྒྱབ་ནས་ཞོགས་ཀས་ཡར་བཏང་དགོང་དག་མར་བཏང་ཕྱུག་པོ་ཞེ་པོ་འདུག་བ་རེད་འདུག་བ་ཟེར་ལབ་དུས། ཁོས་གི་འདི་ཚང་མ་ངེད་ཀྱི་སྦྱིན་བདག་གི་རེད། ང་ལ་ནི་གཅིག་ཀྱང་མེད་ལབ་རེད་ཟེར། འོ་དེ་ནང་བཞིན་ཆགས་ཡའི་ཉེན་ཁ་ཡོད་རེད་ཟེར། ང་ཚོ་གྲངས་ཀ་བརྒྱབ་བྱམས་པ་སྙིང་རྗེ་བཟོད་པ་ཕར་ཕྱིན་དྲུག་རེད་བ། ས་བཅུ་ལམ་ལྔ་གྲངས་ཀ་བརྒྱབ་ཚང་མ་ཁྱེད་རང་ལ་ཡོད་པས། ང་ལ་ནི་གཅིག་ཀྱང་མེད། ཀུ་ཅོ་འདི་ལྟ་ང་ཚོ་ཟེར་བ་ནི་འདི་རེད་ད། གྲངས་ཀ་བརྒྱབ་གཅིག་ཀྱང་མེད་འཇོག་གྲངས། ད་ཁྱེད་རང་ཚོས་འདི་ནང་བཞིན་མ་བྱེད། གང་ཏོག་ཙམ་ཡོད་ཅོག་ཅིག་བྱེད་ཐུབ་ན། ལམ་སང་ཆ་ཚང་སྐྱེ་ཡས་དེ་ཁག་པོ་རེད་དེ། ཏོག་ཙམ་ཅིག་གི་ཞི་ཞིང་དུལ་བ་ཅིག་དང་ཏོག་ཙམ་ཅིག་གི་མི་ལ་བྱམས་སྙིང་རྗེ་དང་བརྩེ་སེམས་ཡོད་དེ་ངས་ཅིག་ཉི་མ་གཅིག་ལ་པར་ཕེག་ཏུ་ཆགས་མ་རེད་བ། དེ་འགོ་འདུག་ད་ཡིན་གཅིག་མིན་གཅིག་ཏོག་ཙམ་ཅིག་གི་མི་བཟང་པོ་འདུག་ག་ཡག་པོ་འདུག་ག་ཟེར་ཏེ་ཕན་སེམས་འདུག་ག་ཟེར་ཏེ་མི་ལ་འཆམ་མཐུན་བྱེད་ཀྱི་འདུག་ག་མི་རྒྱག་རེས་རྒྱག་ཡས་སྐད་ཆ་བཤད་ཀྱི་མི་འདུག་ག་ཚིག་རྩུབ་སྐད་ཆ་བཤད་ཀྱི་མི་འདུག་ག་ང་རྒྱལ་ཆེན་པོ་མི་འདུག་ག་ཟེར་འདི་རེད། དཔེ་ཆ་ཤེས་མ་ཤེས་ཟེར་དེ་ཡང་དངོས་གནས་བྱས་ན་དཔེ་ཆ་ཤེས་མ་ཤེས་ཟེར་དེ་རང་གི་རྒྱུད་དུལ་འདུག་མེད་འདི་ལ་བལྟ་དགོས་ཀྱི་འདུག་བ། རང་གི་རྒྱུད་ཡག་པོ་དུལ་འདུག་ན་དཔེ་ཆ་ཤེས་པའི་རྟགས་རེད་ཟེར་བ། རང་གི་རྒྱུད་དུལ་མི་འདུག་ན་དཔེ་ཆ་མ་ཤེས་པའི་རྟགས་རེད། ད་དེ་ཡང་ཧམ་པ་ཆེན་པོ་གཅིག་ཤེས་དགོས་རེད་ད། ང་ཚོ་དཔེར་ན། ད་སློབ་པ་སློབ་གཉེར་བྱེད་ས་མང་པོ་ནང་ལ་དཔེ་ཆ་མཁས་པ་ཞེ་པོ་དེ་འདྲ་ཡོད་རེད་དེ་ང་རྒྱལ་ཞེ་པོ་ཆེན་པོ་དེ་འདྲ། འདུག་མི་འདུག་ངས་ད་ག་ཤེས་ཀྱི་འདུག་ཚིག་གཉིས་འགྲོ་ས་མེད་པ་རླུང་ལངས་ཡོང་གི་འདུག་ད་འདི་གང་ཞིག་འདི་ག་རེ་ཡིན་ན་ངས་ཧ་གོ་མི་འདུག་དེ་ལ་ཡང་དགོས་པ་ཅིག་ཡོད་ཀྱི་རེད་བ། མ་གཏོགས་འདི་ཚོ་རིགས་དེ་ང་ཚོས་ཁག་པོ་རེད་དེ། གཟབ་གཟབ་མ་བྱས་ན་ཉེན་ཁ་ཆེན་པོ་རེད་ཤག་འོ་འདི་ཅིག་ངས་བཤད་འདོད་བྱུང་སོང་། བྱས་ཙང་སོ་སོ་རང་ལ་ཉམས་ལེན་ཡོད་པ་ཅིག་དང་ལག་ལེན་འཁེལ་ཐུབ་པ་ཅིག་བྱེད་དགོས་རེད་བ། ད་སྒྲུང་གཅིག་ཐོན་གྱི་འདུག་གཡུག་ཤག་ལེ། ཐུགས་རྗེ་ཆེ།